མགོན་པོ་ལགས་གཞོན་ནུ་ཚོགས་གཙོ་བཞག་བྱས་ཟླ་བ་གཅིག་དང་ཕྱེད་ཀ་མ་ཟིན་ཟེར་བ། ང་འདིར་བཞག་དྲན་པ་བརྟན་ཤོས་དེ་ང་ཚོ་འདི་ལ་གཅིག་ཕྱིན་ཡིན་པ། ལ་དྭགས་བྱང་ཐང་ལ་དེ་ས་མཚམས་ལ་ང་ཚོ་ས་གནས་གཞོན་ནུ་གི་དེ། རེད། དེ་དུས་ང་ཚོ་འདི་ཡོད་པ། ལྷ་ས་ནས་ཀི་ལོ་མི་ཊར་ག་ཚོད་རེད་ཅིག་ཡོད་རེད་ཟེར་དེ་པར་ཅིག་བརྒྱབ་ཡིན་པ། བྱང་ཐང་གི་ད་ལྟ་དེ་སུམ་མདོ་སླེབས་དུས་ཙམ་པ་ལ་མི་མང་དེ་ཚོ་གིས་ཅིག་སྤང་སྒང་ལ་ང་ཚོ་ཡིན་པ་ཡ་གྲུམ་གྲུམ་སེ་སྟེང་ཚང་མ་ཕྱིན་ནས་མི་ཚོགས་འདུ་ཤོག་ལ་ཚོགས། རེད། ཁོ་ཚོ་བྱང་ཐང་སུམ་མདོ་སླེབས་དུས་ཕར་ཚུར་ཚོགས་འདུ་ཤོག་ཟེར་བྱས་དྲ་རྒྱ་མེད་པ་ཡིན་དུས་ཁོ་ཚོ་ཤུ་སྒྲིག་ཡིན་དོ། ད་ལྟ་དེ་སློབ་སྦྱོང་གི་བརྒྱུད་རིམ་གྲུབ་པ་དང་ཨ་ནི་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ལ། ད་ཚོགས་གཙོ་ལོ་ན་ཆུང་ཤོས་དེ་ང་ལོ་25་ཡིན་པའི་སྐབས་ལ། གཅིག་ནས་གཞོན་སྐྱེས་རེད། ད་དེ་འདྲའི་དུས་ཚོད་ལ་གཞོན་སྐྱེས་ཚོ་གི་འགན་འཁྱེར་དགོས་དེ་གནད་འགག་ཆེན་པོ་ར། གཉིས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་ས་མཚམས་རེད། དམིགས་བསལ་གྱི་ལ་དྭགས་དང་འདི་ཁུལ་ནས་ང་རང་ཚོ་འཐུས་མི་དགོས་དེ་དམིགས་བསལ་གནད་འགག་ཆེན་པོ་འདུག་དེ་འདྲའི་དུས་ཚོད་ལ། གསུམ་ནས་ངས་འདི་ནམ་རྒྱུན་ང་རང་གི་ད་འདི་ད་ཚང་མའི་ལྟ་སྟངས་གཅིག་པ་ཡིན་པ་ཁྱབ་ཀྱི་མ་ར། ང་རང་གི་ལྟ་སྟངས་འདི་གཞོན་ནུའི་སྒྲིག་འཛུགས་ནས་སྤྱི་པའི་འཐུས་མི་འགན་བཞེས་མཁན་དེ་འདྲ་ཡོད་པ་ཡིན་ཟེར་ན་ཁོ་རང་བཞིན་གྱི་གཞོན་ནུའི་གི་སྒྲིག་འཛུགས་ནང་ལོགས་ལ་ཆོལ་ཁ་དབྱེ་འབྱེད་བྱས་ད་ཆོས་བརྒྱུད་དང་འདིའི་རིགས་འདི་གཞོན་ནུའི་གི་སྒྲིག་འཛུགས་ནང་ལོགས་ལ་ཁོ་རང་མེད་པ་ཡིན་དུས་རང་བཞིན་གྱི་སྤྱི་པའི་འགན་གཙོ་བོ་བྱས་བྱས་ར། ཨ་ནི་འཐབ་རྩོད་སྒང་ལ་དེ་ཅིག་དགོངས་པ་བཞེས་དེ་ཤུགས་ཆེ་ཡོང་གི་འདུག་འདི་ང་རང་གི་ནམ་རྒྱུན་དོ་སྣང་འདྲ་བྱུང་དུས་འདི་གི་ཡང་དམིགས་བསལ་གནད་འགག་ཆེན་པོ་འདྲ་ཅིག་དབུས་གཙང་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ནས་སྤྱི་འཐུས་ལངས་ཡིན་ལབ་དེ་གངས་ཅན་བོད་དོན་འཐབ་རྩོད་ཐོག་ལ་བོད་པའི་གཞོན་སྐྱེས་གཅིག་གིས་མུ་མཐུད་ཞིག་ནས་ནུས་པ་འདོན་དགོས་བསམ་པའི་གི་རྒྱལ་བ་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་དེ་ཚ་ཚ་འུར་འུར་བྱས་ཀྱི་གནས་ཐུབ་པའི་ཆེད་ལ་སོ་སོའི་ངོས་ནས་ཀྱི་ནུས་པ་གང་ཡོད་པ་དེ་སྟོན་དགོས་བསམ་པའི་ཐོག་ནས་ཀྱི་ད་གང་ཅི་དེ་འདྲའི་ཐག་ཆོད་ཞིག་ནས་ལངས་པ་ཞིག་ཆགས་ཀྱི་ཡོད་ཞུ་ཡིན་ལགས། མགོན་པོ་ལགས་ཐོག་མར་ཐུག་པའི་སྐབས་སུ་ཁྱེད་རང་ལ་ཀ་པར་གཉིས་འདུག་ཨ་ནི་ལོ་གོ། དེ་ད་ག་ལེ་རེད། ང་ཚོ་རྡོ་མོ་བཱའིལ་འགྲོ་ལག་ཅིག་ར་དེ་འདྲས་ཅིག་དང་གཞན་པ་ཅིག་ར་ཨ་ནི་གཅིག་ནི་ཁ་པར་འགྲོ་ཞིག་ད་ག་དེ་འདྲས་དམིགས་བསལ་དོ་སྣང་ལས་ཅིག་ར། ཀ་པར་གཞོན་ནུའི་ལས་ཀ་བྱས་ཚང་མ་བྱས་ཀྱི་ནས་ག་དེ་འདི་བྱས་རེད་བ་ལ། ང་དེ་དུས་མཐོ་སློབ་འདི་ལོ་གསུམ་འདི་ཚར་བ་རེད། ག་དེ་ཚར་རེད། ད་དེ་ང་ཚོ་གུང་སེང་འདིའི་སྐབས་ལ་ཤེས་རིག་ལས་ཁུངས་འདི་ཡིན་པ་ལ། བསམ་ཚུལ་དེ་ཡག་པོ་ཤོད་ཤོད་ལ་གོ་སྐབས་འདིའི་སྐབས་རེད་རེད་རེད། དེ་དུས་ང་སྦེང་ལོར་ས་གནས་ཀྱི་གཞོན་ནུ་འགན་འཁྱེར་བསྡད་ཡོད་རེད། ང་ཚོ་དེ་དུས་བོད་གཅིག་ཟེར་བྱས་དེ་དུས་གཅིག་ལ་ས། ལས་འགུལ་ཁྱེད་རང་གིས་འདི་བྱས་ཡོད་པ་རེད། ཡག་པོ་ཡོད་རེད། དེ་དུས་འདི་ག་རེ་ལས་འགུལ་ལོ་རེད་ཟེར་བྱས་ང་ཚོ་དེ་དུས་གཅིག་ལ་བྱས་ལས་འགུལ་སྤེལ། གཞོན་སྐྱེས་གཟེངས་རྟགས་ཟེར་བྱས་ཡང་གཅིག་ནང་ལ་གཅིག་དང་མཉམ་དུ། ང་ཚོ་དེ་རེད། དེ་ཕྱི་མ་ལ་ཐོབ་པ་ལ། རང་དབང་ལུང་པའི་གི་བཙོན་ཁང་གཅིག་གི་ནང་ལོགས་ལ་དེ་འདྲ་ཞིག་མྱངས་ཡོང་དུས་ཙམ་པ་ལ་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོ་དྲན་པ་ཡིན། ལྷག་པར་དུ་ཡང་བཙོན་ཁང་ནང་ཡོད་པའི་རྒྱལ་གཅེས་ཚོ་བསམ་བློ་འཁོར་བ་ཡིན། དེ་ཡིན་ཙང་ང་ཚོ་དཀའ་ལས་མ་བྱུང་ཟེར། དཀོན་མཆོག་ཞུ་ཡིན་སྤོབས་པ་དཔེ་སྐྱེས་སོང་བཤད་པ་མིན་ན། སྐུ་ཚབ་སེ་འབྲས་ཀྱི་ཕྱི་ལོགས་ལ་ཨོ། བོད་པའི་གཞོན་སྐྱེས་ལོ་19་ནས་22་བར་གྱི་གཞོན་སྐྱེས་གཅིག་གིས་ཚོགས་པ་ཆེན་པོ་གཅིག་ནས་འདི་འདྲ་ཞིག་གནང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོས་ག་ཅིག་བྱེད་ཐུབ་མ་ཟེར། ད་ངེད་ཀྱི་ཨ་ཧ་མོ་མེན་ཊི་འདི་ཨ་ཧ་ག་ཅིག་ང་རང་ཚོ་བོད་པའི་འཐབ་རྩོད་བོད་པའི་གཞོན་སྐྱེས་ཚང་མ་ལོག་གི་བསམ་བློ་འཁྱེར་སོ་དེ་འདྲ་ཞིག་ཡོད་པ་ཡིན་ན་བོད་མི་ཚང་མས་ཀྱི་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚང་མས་ཀྱི་སེམས་ནང་ལོགས་ལ་ཚོར་བ་དེ་འདྲ་ཞིག་ཡོད་པ་ཡིན་ན་རྒྱ་ནག་ག་ཚོད་སྟོབས་ཆེན་པོ་ཡིན་པ་ཡིན་ན་དྲང་པོ་བཤད་པ་ཡིན་ན། ང་ཚོའི་མིའི་ལུང་པ་ལ་ག་ཚོད་ལྷག་པ་ཡིན་པ་ཡིན་ནའི་ཀྱི་བོད་དོན་འཐབ་རྩོད་དེ་མ་ཤི་བ་བྱས་བྱས་ནས་མུ་མཐུད་ནས་གསོན་པོ་བསྡད་ཐུབ་ཀྱི་རེད་བསམ་པའི་གི་འདིའི་སྐབས་ལ་སེམས་གཏིང་ནས་སྤོབས་པ་ཞིག་རེད་དྲང་པོ་བཤད་པ་ཡིན་ན། ད་ཟམ་པ་འདྲ་བོ་ཞིག་རེད་ཤག་ཞུ་ཡས་བརྗོད་ར། མི་རབས་རྒན་པ་ཚོ་དང་གཞོན་པའི་བར་དུ་ལ་ཟམ་པ་ར། ང་རང་ཚོའི་གི་འཐབ་རྩོད་དང་རྒྱལ་སྤྱིའི་སྡིངས་ཆ་བར་དུ་ལ་ཟམ་པ། ད་རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ལ་བཅར་བྱས་བྱས་ཚོགས་འདུ་མཉམ་ཞུགས་བྱས་རེད། དེ་འདྲ་མང་པོ་ཞིག་གནང་ཡོད་ར། ད་ལྟ་མགོན་པོ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ང་རང་ཚོ་མང་པོ་ཅིག་སེམས་ཤུགས་ཡོད་རེད། བྱས་ནའི་ལས་ས་གནས་རང་གི་གནས་སྟངས་དང་དེ་ཚོ་ཡང་མགོ་ཚོས་མ་ཚོས་ཡང་དཀའ་ངལ་བྱུང་གི་ཡོད་ར། དེ་འདྲའི་གི་ཐོག་ནས་མགོན་པོ་ལགས་ཡིན་པ་ཡིན་ཟེར་ན་གཞོན་ནུ་ཚོགས་གཙོ་གནང་བའི་སྐབས་སུ་ས་གནས་རང་ལ་མ་ས་གནས་ཁག་ལ་བཅར་བྱས་བྱས་ཡང་མི་མང་ཐུག་ཡས་དང་དེ་འདྲའི་གི་གོ་སྐབས་མང་པོ་བྱུང་ཡོད་སོང་ཙང་། ས་གནས་ཁག་སོ་སོ་དང་ཡང་དབུས་བར་དུ་ལ་ཟམ་པ་ད་དེ་འདྲའི་གི་ཐོག་ནས་གནད་འགག་ཆེན་པོ་རེད་ཤག་ཅིག་འཛིན་སྐྱོང་དང་འཐབ་རྩོད་ཀྱི་ཐོག་ནས་ཟམ་པ་རེད་བ། དེ་འདྲའི་གི་ཐོག་ནས་ཧ་ལས་པ་གལ་ཆེན་པོ་རེད་ཤག་སྐད་དེ་གོ་ཡོད་ས་མ་རེད་བ། ཁག་ཅིག་གིས་དེ་རིང་ཁ་སང་ཐོག་ནས་ང་ལ་ལྟ་མཁན་མང་པོ་ཡོང་ས་རེད། འདིའི་ཐོག་ནས་ཀྱི་ངས་གང་དྲན་ཚད་དེ་བཤད་པ་ཡིན་པས་མང་པོ་ཅིག་རྒྱབ་སྐྱོར་ཡོང་སྲིད་ལ་བསམ་པ་ཡིན་པས་འདི་ནོར་བ་ལ་དྲང་པོ་ཞུས་པ་ཡིན་ན། དམངས་གཙོའི་ནང་ལོགས་ལ་སྨྲ་བརྗོད་རང་དབང་ཡོད་པ་ནང་བཞིན་དམངས་གཙོའི་ནང་ལོགས་ལ་འགན་འཁྱེར་ཡས་མེད་ནས་ཀྱི་འདི་བཤད་དགོས་དེ་གལ་ཆེན་པོ་རེད། གང་ཟག་སྒེར་གྱི་སྨྲ་བརྗོད་རང་དབང་འདིའི་ཐོག་ནས་ཀྱི་སྤྱི་ཡོངས་ཀྱི་འཐབ་རྩོད་དེ་སྤྱི་ཚོགས་ནང་ལོགས་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་པས་ན་ནོར་བ་ཅིག་རེད། དེ་ཚོ་འདི་ཚོ་ཡང་མཁས་པའི་ཐོག་ནས་ཀྱི་ང་ཚོ་ཡིད་གཟབ་གནང་དགོས་དེ་གནད་འགག་ཆེན་པོ་རེད་ཤག་ཞེས་ཞུ་ཡིན། རྣམ་པ་ཚོའི་ཐོག་ནས་ཀྱི་ལྷག་པར་དུ་ད་གང་ཅི་འོས་ཤོག་གི་སྒྲོམ་གཞི་འགྲོ་སྟངས་ཀྱི་ཐོག་ནས་ཀྱི་གང་ཅི་དབུས་གཙང་རྒྱ་ཆེའི་མི་མང་གི་ཐོག་ནས་ཀྱི་ང་དབུས་གཙང་འོས་མི་ལ་འོས་བབ་གཟིགས་ཀྱི་ཡོད་པ་ཡིན་པས་ཡིན་ན་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱི་ཐུགས་ཐག་གཅོད་པའི་སྐབས་ལ་ཨ་ནི། དབུས་གཙང་འོས་མི་མགོན་པོ་དོན་གྲུབ་ཀྱི་ཐོག་ནས་ཀྱི་བསམ་བློ་འཁྱེར་སོ་ག་རེ་བཞག་ད་ལྟའི་བར་དུ་སྤྱི་པའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ག་རེ་བྱས་བཞག་མ་འོངས་པ་བྱེད་འཆར་གྱི་ཐོག་ལ་ནི་ག་རེ་ཡོང་ས་རེད། འདི་ཚང་མ་ལོ་རྣམ་པ་ཚོའི་ཐོག་ནས་དོ་སྣང་གནང་ཐུགས་ཞིབ་གནང་དེ་འདྲའི་ཐོག་ནས་ཀྱི་བརྟག་དཔྱད་གནང་གྲོས་དྲིས་གནང་དེ་འདྲའི་ཐོག་ནས་འོས་བབ་གཟིགས་ཀྱི་ཡོད་པ་ཡིན་ན་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ད་གང་ཅི་དབུས་གཙང་སྤྱི་འཐུས་ད་རེས་དེ་ལངས་པ་རེད། ཐོབ་དང་མ་ཐོབ་དེ་འོས་ཤོག་ཐོག་ནས་ཀྱི་གནས་སྟངས་གཅིག་རེད། ཡིན་པས་ནས་ང་མགོན་པོ་དོན་གྲུབ་མུ་མཐུད་བྱས་ནས་བོད་པའི་གི་འཐབ་རྩོད་པ་ཅིག་ངོ་བོ་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་གནང་ཡ། ང་ཚོ་འཐབ་རྩོད་ཀྱི་འགན་འཁྲི་འདི་ང་ཚོ་ཚང་མ་ལ་ཡོད་བསྡད་པ་ཅིག་རེད། མང་ཚོགས་ག་དུས་ཡིན་པས་ནས་ཀྱི་གང་ཅི་སུ་མཇལ་བའི་སྐབས་ཡིན་ནས་ཀྱི་ཞུས་དེ་ཡིན། བཙན་བྱོལ་ནང་ལ་ང་ཚོ་ཚང་མ་ལ་སྐྱེས་པ་ཙམ་གྱིས་ང་ཚོ་འཐབ་རྩོད་པ་རེད། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་འཐབ་རྩོད་ཀྱི་འགན་འཁྲི་འདི་ག་དུས་ཡིན་ནས་ངས་འདོར་གྱི་མ་རེད། དེ་ཡིན་དུས་ཙམ་པ་ནུས་པ་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོའི་ངོས་ནས་ཀྱི་ག་རེ་བྱེད་ཐུབ་པ་དེ། སོ་སོའི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ག་བ་ལ་ནུས་པ་ཐོན་པ་ཡིན་པས་ནས་ཀྱི་འདི་བྱེད་ཡ་ལ་ཆོད་སེམས་བརྟན་པོ་ཡོད། དེ་ཡིན་ཙམ་པ་དེ་འདྲའི་ཐོག་ནས་ཀྱི་སོ་སོའི་ངོས་ནས་ནུས་པ་ཐོན་པའི་ཐོག་ནས་ཀྱི་རྣམ་དཔྱོད་རྩལ་གྱི་བེད་སྤྱོད་བྱས་བྱས་ནས་ཨ་ནི་ཅིག་བོད་པའི་འཐབ་རྩོད་ད་ནང་བཞིན་རང་གཞུང་དབུས་བོད་སྒྲིག་འཛུགས་དེ་འདྲའི་ཐོག་ལ་ག་དུས་ནུས་པ་ཐོན་པ་ཡིན་པས་ནས་ཀྱི་ལས་དོན་ག་འདྲ་ཅིག་གནང་དགོས་ཡོད་པས་ནས་ཀྱི་དེ་མུ་མཐུད་གནང་ཡ་ཡིན་པ་དེ་ངའི་རྩ་བའི་དམ་བཅའ་ཡིན་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་བརྗོད་ཡུན་རིང་། བདེ་བོ། ཡུན་རིང་། ག་ཡོད། ག་ཡོད་དེ་འདྲ། ཨེམ་ཊི་ཡོད། བྲེལ་བ་ཞེ་པོ་ཆགས་ཡིན་ཟེར་བ། ང་སྨན་ཁང་འགྲོ་ཁྱེད་ཚོ་དགུ་བཅུ་སོང་ཁྱེད་ཚོ་ ཁ་སང་དགོང་དག་ཚར་ཡ་རེད་ཡ། ཁ་སང་མ་ཚར་བ་བྱས་ཉི་མ་ཉིན་གང་རྒྱུགས་དེ། ད་ལས། ལས་རིམ་ག་འདྲ་འགྲོ་འདུག་ཡག་ཐག་ཆོད་འགྲོ་འདུག་ད་མི་བས་ནས། ཟླ་བ་གཅིག་པྲོ་གྲམ་ཚང་མ་སི་ཀེ་ཇུལ་ནང་ལ་བས་དེ་རེད་དོ་མི་ཊའིཊ། སི་ཀེ་ཇུལ་ཊའིཊ་རེད་འདུག་མི་ཀུན་ཅེས་སོ། ད་མགོན་པོ་ལགས་གཞོན་ནུ་ཚོགས་གཙོ་བཞག་བྱས། ཟླ་བ་གཅིག་དང་། ཟླ་བ་གཅིག་དང་ཕྱེད་ཀ་མ་ཟིན་ཟེར་བ། ད་དེ་རིང་རེད། ཟླ་བ་གཅིག་དང་ལྷག་ལྷག་ཆགས་པ་རེད། རྒྱུན་རིང་པོ་ཐུག་མ་སོང་ད་ང་ཚོ་དྲ་རྒྱའི་བརྒྱུད་ནས་མ་གཞི། རེད། ད་2023། ང་ཚོ་འདིར་བ། ལ་དྭགས་འགན་འཛིན་ལྷན་ཚོགས། འདི་མཐའ་མ་རེད་ཐུག་ཡས་དེ་ར། རེད། འགན་འཛིན་ལྷན་ཚོགས་ང་ཚོ་ཐུག་རང་གི་སྦྱིན་བདག་བྱས། འདི་ལ་རེད། རེད། 2023། ང་འདིར་ཤར་དྲན་པ་བརྟན་ཤོས་དེ་ང་ཚོ་འདི་ལ་གཅིག་ཕྱིན་ཡིན་པ། ལ་དྭགས་བྱང་ཐང་ལ་དེ་ས་མཚམས་ལ་ང་ཚོ་ས་གནས་གཞོན་ནུ་གི་དེ། རེད། འདི་གནད་འགག་ཆེན་པོ་རེད་ད། དཔེ་ནི་གནད་འགག་ཆེན་པོ་རེད། 2019གི་སྤྱི་ཟླ་ང་ཚོ་འདི་ནང་ལ་དགུ་པ་ནང་ལ། རེད་རེད། དེ་དུས་ང་བྱང་ཐང་ལ་འགྲོ་བ་དང་པོ་རེད། ཐེངས་དང་པོ། ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་ཅིག་དེ་དུས་ང་ཚོ་འདི་ཡོད་པ། ལྷ་ས་ནས་ཀི་ལོ་མི་ཊར་ག་ཚོད་རེད་ཅིག་ཡོད་རེད་ཟེར་དེ་པར་ཅིག་བརྒྱབ་ཡིན་པ། ཁོ་དེ་པར་བརྒྱབ་ནས་གངས་དེ་ཡང་མ་ནས་ཡོད་ས་ཅིག་ལ་ང་ཚོ་བོད་རྒྱལ་དར་འཁྱེར་ཅིག་ནས། རེད་རེད་རེད། དེ་བྱང་ཐང་གི་ད་ལྟ་དེ་སུམ་མདོ་སླེབས་དུས་ཙམ་པ་ལ་མི་མང་དེ་ཚོ་གིས་ཅིག་སྤང་སྒང་ལ་ང་ཚོ་ཡིན་པ་ཡ་གྲུམ་གྲུམ་ཙེ་སྟེང་ཚང་མ་ཕྱིན་ཅིག་ནས་མི་ཚོགས་འདུ་ཤོག་ལ་ཚོགས་རེད། ཁོ་ཚོ་བྱང་ཐང་སུམ་མདོ་སླེབས་དུས་ཕར་ཚུར་ཚོགས་འདུ་ཤོག་ཟེར་བྱས་དྲ་རྒྱ་མེད་པ་ཡིན་དུས་ཁོ་ཚོ་ཤུ་ཊིང་ཡིན་འདུག་ཨ་ནི་ཁོ་རང་ཁོ་ཚོར་བ་དམིགས་བསལ་ཞེ་པོ་ཞིག་སླེབས་སྙིང་རྗེ། ཁོ་རང་ཚོ་ཅིག་ཐུག་པ་འདྲ་བོ་ཅིག་ལས་བཀོད་ཡ་མེད་ནས་བཀོད་ཅིག་བྱས་གནང་རེད་བ། ཨ་ནི་ཧན་ལེ་དེ་ཚོ་ལ་ཡག་ཐག་ཆོད་གནང་ཟེར་བ། དེ་དུས་ང་རང་ཚོར་བ་དམིགས་བསལ་ཞེ་པོ་ཞིག་སླེབས། ད་རྒྱུན་རིང་པོ་ཕ་ཡུལ་མཐོང་ཡོད་མ་རེད། ཨ་ནི་བྱང་ཐང་ལ་ཅིག་འགྲོ་ཡ་རག་དུས་དམིགས་བསལ་གྱི་ཚོར་བ་ཞེ་པོ་ཞིག་སླེབས་བྱུང་ར། གཡག་དེ་ཚོ་མཐོང་། ང་ཚོ་རྨོ་ལགས་ཅིག་གིས་འདི་གནང་ས། འོ་མ་དང་དེ་འདྲས་གནང་ས། རེད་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 རེད། བྱས་ནས་ལས་གཞུག་གུ་ང་2023གཡས་གཡོན་ཅིག་ལ་ང་ཚོ་རོགས་པ་ཁ་ཤས་ཁོ་ཚོ་ལ་དྭགས་ལ་འཁྱམ་འཁྱམ་འགྲོ་གི་ཡིན་གསུང་གི་འདུག་ཨ་ནི་ངས་ད་པན་གོང་ཚོ་ད་དེ་ཚོ་ཆོ་ཡོད་མ་རེད། འགྲོ་ན་དངོས་གནས་ཚོར་བ་ལེན་ཡིན་ན་བྱང་ཐང་ལ་ཅིག་འགྲོ་དགོས་རེད་ལབ་ག་བྱས་ཡིན་པ། ང་ཚོ་འགྲོ་རེད། འདི་ལ་བྱང་ཐང་ཧན་ལེ་ལ་འགྲོ་རེད། ཧན་ལེ་ལ་འབྲོག་པ་འཚོལ་ག་འགྲོ་དགོས་ཁེལ་ས། འབྲོག་པ་ཅིག་མི་འདུག་དེ་འདྲ་བ་ཉུང་བ་ཕྱིན་ནས། མང་ཆེ་ལམ་བཟོ་རྒྱུག་མཁན་ཆགས་འདུག་ཨ། འགྲོ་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 འགྲོ། ལམ་བཟོ་རྒྱུག་མཁན་ཆགས་བྱས་བྱས་ཨ་ནི། ད་ཁོ་རང་ཚོའི་འབྲོག་པའི་དེ་འཚོ་བ་དེ་ཧ་ལམ་བརླག་རོ་བརླག་རོ་རེད་ཤག་དེ་དུས་གཅིག་རང་གཅིག་བྱས་བྱུང་སོང་། ཁོ་རང་གིས་དེ་གསུང་གི་ད་ལོ་གཉིས་ཅིག་ཨ་ནི་དེ་གཞུག་གུ་སྤུ་གུ་ཚོ་སློབ་གྲྭ་ཐོན་བྱས་ན་ཨ་ནི་སྤུ་གུ་ཚོ་ནི་ད་ཡ་ཅིག་འབྲོག་པའི་མི་ཚེ་དེ་སྐྱེལ་ཁག་པོ་རེད། ད་ཕལ་ཆེར་ལོ་གཉིས་ནང་ལོགས་ལ་འབྲོག་པའི་འཚོ་བ་དེ་མཇུག་སྒྲིལ་གི་རེད་གསུང་གི་འདུག་རེད་རེད་རེད། རེད་ལ། ད་འབྲོག་པའི་འཚོ་བ་གི་གནས་སྟངས་འདི་གི་སྙིང་རྗེ་མཐུན་རྐྱེན་གྱི་ཐོག་ནས་སྐྱེལ་དགོས་མཁན་ཆེན་པོ་རེད་བ་ལ། ད་ཡིན་དུས་མི་སྙིང་རྗེ་ད་ང་ཚོ་གདོང་བར་བ་འདིའི་སྐབས་དུ། ང་ཚོ་ལྷག་བསམ་རྣམ་དག་བྱས་བྱས་ནས་དཔེ་ལ་བྱས་ན་ཧན་ལེ་འདྲ་བོ་འདིའི་སྐབས་དུ་ཡིན་པ་ཡིན་ན། དཔེ་དེ་ས་ཐག་རིང་པོ་དེ་ནས་མོ་ཊ་བཏང་བྱས་ནས་མི་སླེབས་སོང་སྙིང་རྗེ། ད་རང་ད་རང་། འབྲོག་པ་དེ་འདྲའི་མཚན་ནས་ང་ཚོ་ཚོགས་འདུ་ཚོགས་ཚང་མ་འདི་གྲུབ་པ་དང་ཁོ་ཚོ་ལོག་འགྲོ་གི་ཡིན་ལབ་མཁན་དེ་འདྲ་མང་པོ་ཡོད་པ་སྙིང་རྗེ། རེད། དེང་སང་ཉི་མ་རེད། དེང་སང་དེ་འདྲ་ས་མཚམས་ཀྱི་ང་རང་ཚོ་ས་གནས་གཞོན་ནུ་ག་འདྲས་དེ་སྒྲིག་འཛུགས་དེ་ག་འདྲས་ཡོད་ན། ད་ཁ་སང་ནས་ཤེས་བཞིན་ད་ལྟ་ཁོ་ཚོ་ལ་དྭགས་ས་གནས་གཞོན་ནུ་གལ་སྲིད་ང་ཚོ་ད་སྒྲིག་འཇགས་བྱས་བཞིན་ཁ་སང་སླེབས་ཚར་བ་རེད། དེ་བྱུང་མེད་པས་ན་བྱང་ཐང་རང་ཁོང་རྣམ་པ་ཚོ་མི་གོ་བསྡུར་གནང་ཅིག་གནང་གི་ཡིན་ཟེར་བཞིན་གསུངས་རེད། དེ་རེད་གཞུག་མ་ལོ་གཅིག་གཉིས་ནང་ལོགས་ལ་ཡང་བྱང་ཐང་དེ་གའི་སླར་གསོ་ད་མུ་མཐུད་ནས་རྒྱུན་ལས་གནང་འགྲོ་བ་ལ། རེད། དེ་གནད་འགག་ཆེན་པོ་རེད། དམིགས་བསལ་གྱི་ང་རང་ཚོ་ས་མཚམས་གནད་འགག་ཆེ་ཆགས་སྡོད་དུས་དེ་ཡང་གལ་ཆེན་པོ་འདུག་ཨ་ནི་དེ་ལས་གལ་ཆེ་དེ་ངས་འདི་བསམ་གྱི་འདུག་དེ་འདྲའི་དུས་ཚོད་དེ་ལ་ར། དེ་འདྲའི་དུས་ཚོད་དེ་ལ་དམིགས་བསལ་གྱི་ང་རང་ཚོ་བྱང་ཕྱོགས་རེད། ས་མཚམས་ཁག་ལ་ང་རང་ཚོའི་གི་འགན་འཁྱེར་མཁན་སྤྱི་པའི་འཐུས་མི་ཡིན་པ་ཡིན་ནའི་རེད། དེ་ཚོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་འདུག་དེ་འདྲའི་དུས་ཚོད་ལ་དམིགས་བསལ་གྱི་དེའི་གཡས་གཡོན་ནས་སྐུ་ཚབ་དགོས་ཡ་དེ་ད་དཔེ་གནད་འགག་ཆེན་པོ་རེད། དེ་གི་ངས་ད་མགོན་པོ་ལགས་གཞོན་སྐྱེས་ཅིག་ད་ཡིན་ད་ཡིན་རེད་བ། ཨ་ནི་དམིགས་བསལ་གྱི་བསོད་ནམས་གླིང་ནས་འཚར་ལོངས་བྱུང་བ་ཅིག་རེད་བ། དེ་འདྲ་ཡིན་དུས་དམིགས་བསལ་གྱི་ངས་འདི་མཐོང་གི་འདུག་དམིགས་བསལ་གྱི་འདིའི་ས་གནས་རིགས་ནས་ང་རང་ཚོའི་གི་སྤྱི་པའི་འཐུས་མི་དགོས་ཡ་དེ་ད་དཔེ་གནད་འགག་ཆེན་པོ་རེད་འདུག་ཕྱོགས་མང་པོ་ཞེ་པོ་ཅིག་ནས་གནད་འགག་ཆེན་པོ་རེད་ཤག་དེ་གི་མགོན་པོ་ལགས་འདུག་སེ་བཞེངས་དགོས་རེད་ཟེར་བྱས་གོ་དུས་རང་བཞིན་གྱི་ཡང་ཅིག་སེམས་ནང་ལོགས་ལ་ཡང་དགའ་བོ་འདྲ་ཅིག་བྱུང་སོང་། དེ་གི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་མཐོ་སློབ་འགྲོ་བསྡད་དུས་ནས་ད་ང་ཚོ་གཞོན་སྐྱེས་ནང་ལོགས་མིག་དཔེ་ལྟ་ས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་མགོན་པོ་ལགས། ཨ་ནི་ གཅིག་ནི་གཞོན་སྐྱེས་རེད། ད་དེ་འདྲའི་དུས་ཚོད་ལ་གཞོན་སྐྱེས་ཚོ་གི་འགན་འཁྱེར་དགོས་དེ་གནད་འགག་ཆེན་པོ་ར། གཉིས་ནི་ད་གིན་གོང་དུ་ཞུ་བ་ནང་བཞིན་ང་ཚོ་ས་མཚམས་རེད། དམིགས་བསལ་གྱི་ལ་དྭགས་དང་འདི་ཁུལ་ནས་ང་རང་ཚོ་འཐུས་མི་དགོས་དེ་དམིགས་བསལ་གནད་འགག་ཆེན་པོ་འདུག་ཨ། དེ་འདྲའི་དུས་ཚོད་ལ། གསུམ་ནི་ངས་འདི་ནམ་རྒྱུན་ང་རང་གི་ད་འདིར་ད་ཚང་མའི་ལྟ་སྟངས་གཅིག་པ་ཡིན་པ་ཁྱབ་ཀྱི་མ་ར། ང་རང་གི་ལྟ་སྟངས་འདི་གཞོན་ནུའི་སྒྲིག་འཛུགས་ནི་སྤྱི་པའི་འཐུས་མི་འགན་བཞེས་མཁན་དེ་འདྲ་ཡོད་པ་ཡིན་ཟེར་ན། ཁོ་རང་བཞིན་གྱིས་གཞོན་ནུའི་གི་སྒྲིག་འཛུགས་ནང་ལོགས་ལ་ཆོལ་ཁ་དབྱེ་འབྱེད་བྱས་དང་ཆོས་བརྒྱུད་དང་དེའི་རིགས་དེ་གཞོན་ནུའི་གི་སྒྲིག་འཛུགས་ནང་ལོགས་ལ་ཁོ་རང་མེད་པ་ཡིན་དུས། རང་བཞིན་གྱིས་སྤྱི་པའི་འགན་གཙོ་བོ་བྱས་བྱས་རེད་བ། ཨ་ནི་འཐབ་རྩོད་སྒང་ལ་དེ་ཅིག་དགོངས་པ་བཞེས་དེ་ཤུགས་ཆེ་ཡོང་གི་འདུག་དེ་ང་རང་གི་ནམ་རྒྱུན་དོ་སྣང་འདྲ་བྱུང་དུས་འདི་གི་ཡང་དམིགས་བསལ་གནད་འགག་ཆེན་པོ་འདྲ་ཅིག་ལའོ། རེད། ང་ཚོ་ད་ཕལ་ཆེར་ད་གཞོན་ནུ་འདི་མགོན་པོ་ལགས་ངོ་མཁྱེན་གྱི་ཡོད་ར། ད་གཞོན་ནུའི་གི་ཚོགས་གཙོ་རྒྱུན་རིང་པོ་གནང་དེ་འདྲ་བྱེད་དུས་ཕལ་ཆེར་གྱི་ངོ་མཁྱེན་གྱི་ཡོད་ར། གལ་སྲིད་ཡང་འདི་དོ་ལ་ངོ་མ་མཁྱེན་པ་འདྲ་ལྷག་བསྡད་པ་ཡིན་ན་མགོན་པོ་ལགས་ངོ་སྤྲོད་ག་འདྲ་གནང་ས་རེད། ཨོ་ད་ཡོད་ར། ད་ངོ་ཤེས་ངོ་མ་ཤེས་པ་རྒྱལ་མང་པོ་རེད་པ་ལ། དེ་ཡིན་དུས་ང་ད་གང་ཅི་བོད་པའི་གཞོན་སྐྱེས་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། བོད་པའི་གཞོན་སྐྱེས་འཐབ་རྩོད་པ་ཅིག་འདིའི་རྐྱེན་ང་རང་ཚོ་བོད་དང་ཨ་ནི་ཅིག་ས་ཐག་ཉེ་བའི་གི་བོད་མིའི་གཞིས་ཆགས། ད་དེ་བསོད་ནམས་གླིང་གཞིས་ཆགས་ལ་ང་སྐྱེས་པ་བྱས། ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་དང་ཨ་མ་རྗེ་བཙུན་པད་མ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས་ནས་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་ཆ་ཚང་ཅིག་གོ་སྐབས་ཐོབ། དེ་ནས་མཐོ་སློབ་ཆ་མཚོན་པ་ཡིན་པ་ཡིན་ན་ལྡི་ལི་གཙུག་ལག་སློབ་གཉེར་ཁང་Delhi University་ནས་ཆབ་སྲིད་རིག་གནས་ཁང་ལ་སློབ་སྦྱོང་Bachelor་བྱས། དེ་ནས་འདི་ཐོན་པ་དང་ཨ་ནི་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལ་བརྟེན་བྱས་བྱས་ནས་O.P. Jindal Global University་ནང་ལོགས་ལ་ཨ་ནི་ཅིག་འཛིན་སྐྱོང་དང་སྲིད་བྱུས་དེ་འདྲའི་ཐོག་ནས་ཀྱི་སློབ་སྦྱོང་ཨ་ནི་རབ་འབྱམས་པ་Master་གི་ཌིག་རི་དེ་ངས་འདི་བྱས་པ་རེད། ད་ག་ཚོད་འདི་སློབ་སྦྱོང་གི་བརྒྱུད་རིམ་གྲུབ་པ་དང་ཨ་ནི་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ལ། ད་ཚོགས་གཙོ་ལོ་ན་ཆུང་ཤོས་དེ་ང་2010་ལ་ལོ་25་ཡིན་པའི་སྐབས་ལ་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་འགན་དེ་འཁྱེར་བ་རེད། དེ་དུས་ཙམ་པ་སློབ་གྲྭའི་བརྒྱུད་རིམ་ནང་ཆ་མཚོན་པ་ཡིན་ན་ཀྱེ། ད་གང་ཅིའི་སློབ་གྲྭའི་སྒྲིག་འཛུགས་ལ་སྤེལ་བའི་གི་སློབ་གྲྭའི་རྒན་བདག་རེད། ཁང་ཚན་རྒན་བདག་རེད། དེ་འདྲའི་ཐོག་ནས་ཀྱི་སྤྱི་པའི་ལས་དོན་མང་པོ་ཅིག་ལ་འགན་འཁྱེར་གྱི་གོ་སྐབས་བྱུང་སོང་། ད་མཐོ་སློབ་རང་ལ་ཆ་མཚོན་པ་ཡིན་པ་ཡིན་ན་ཨ་ནི་ཅིག་ས་གནས་རོ་ཧི་ནི་ས་གནས་གཞོན་ནུ་གཙོས་པའི་རོ་ཧི་ནི་བོད་ཁྱིམ་སྡོད་ཁང་། ད་ཡང་ལྷག་དོན་དུ་གནད་འགག་ཆེ་ཡ་གཅིག་དེ་ང་ཚོ་འདིའི་སྐབས་ལ་Delhi University་ཡོད་དུས་ཙམ་པ་ལ། ད་ལྟ་ཀི་རོ་རི་མལ་ཀོ་ལེཇ་གི་མཐོ་སློབ་འདིའི་ནང་ལོགས་ལ་ཕྱི་རྒྱལ་སློབ་ཕྲུག་གི་མཐུན་ཚོགས་ཤིག་ཡོད་རེད། ཕོ་སི་ཊ་ཞེས་ནས། Foreign Student Association Kirorimal College། ད་འདིའི་གི་ཨ་ནི་སློབ་ཕྲུག་ཚོགས་ཆུང་གི་འདིའི་གི་ཕྱི་རྒྱལ་སློབ་ཕྲུག་ཚོགས་ཆུང་གི་ནང་ལོགས་ལ་ད་ག་ཅིག་རྒྱལ་ཁབ་མང་པོ་རེད། འདིའི་གི་ད་བོད་པའི་གི་ཚོགས་གཙོ་བྱས་པ་དང་པོ་དེ་ངས་བྱས་པ་རེད། དེ་དུས་ཙམ་པ་ང་third year་ང་ལོ་རིམ་གསུམ་པ་ཡིན་པའི་སྐབས་ལ་ཨ་ནི་ཅིག་སློབ་ཕྲུག་ཚོགས་ཆུང་ཕྱི་རྒྱལ་སློབ་ཕྲུག་ཚོགས་ཆུང་གི་ཚོགས་གཙོ་འགན་འཁྱེར་བྱས་ནས་ལས་དོན་ཁག་མང་པོ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་བ་རེད། འདི་ནས་གངས་ཅན་འདིའི་སྐབས་ཀྱི་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བསལ་གྱི་ལས་དོན་ཐོག་འབྲེལ་བ་ཟབ་པོ་ཡོད་པའི་རྒྱུ་མཚན་བརྟེན་བྱས་བྱས་ནས་ད་ལྡི་ལི་ཁུལ་ལ་བོད་གཞོན་ལྷན་ཚོགས་དབུས་ནས་འདྲ་འདུག་བོད་སྒར་བསམ་ཡས་གླིང་ས་གནས་གཞོན་ནུ་ཡིན་པ་ནས་འདྲ་འདུག་རོ་ཧི་ནི་ས་གནས་གཞོན་ནུ་གི་ལས་འགུལ་ཆེ་ཕྲ་ཆུང་གསུམ་ག་དུས་སྤེལ་བ་ཡིན་པ་ནས་ཀྱི་དུས་ཚོད་བཏོན་བྱས་བྱས་ནས་འགན་འཁྱེར་བྱས་ནས་གོ་སྒྲིག་ཞུ་ཡ་གི་ཕྱག་རོགས་ཞུ་ཡ། མཉམ་ཞུགས་བྱེད་ཡ། སྣེ་ཁྲིད་ཡ། དེ་འདྲའི་ཐོག་ནས་ཀྱི་ད་ག་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ལས་འགུལ་ལས་དོན་མང་པོ་ཞེ་པོ་ཅིག་ད་མཐོ་སློབ་ཀྱི་མི་ཚེ་ལོ་ལྔ་འདིའི་ནང་ལོགས་ལ་བྱེད་ཡ་གི་སོ་སོ་ག་ཅིག་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་། དེ་ནས་2019་ད་ང་ཚོ་ཚོགས་ཆེན་མཉམ་ཞུགས་བྱེད་དགོས་པ་ལ་ད་ཀ་ར་ལ་ཉི་མ་དེ་སྦེང་ལོར་གྱི་འདི་གནང་ང་ཚོ་ཚོགས་གཙོ་གནང་བ་རེད། དེ་ཙམ་པ་ལས་དོན་ཐོག་ནས་ད་ག་ཅིག་གཞོན་ནུ་གི་ས་གནས་གཞོན་ནུ་ཁྱབ་ཁོངས་བྱས་བྱས་ནས་ང་ཚོ་དེ་ཚོགས་ཆེན་ལ་འཛོམས་ཡོང་དུས་ཙམ་པ་ལ་དེའི་སྐབས་དངོས་གནས་ཞུས་པས་ང་གཅིག་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཆགས་རེད་བསམ་པའི་གི་དེ་འདྲ་ཅིག་འཆར་གཞི་དང་སྣང་བ་དེ་འདྲ་རྩ་བ་ཉིད་ནས་མེད། བསམ་བློའི་ནང་ལོགས་ལ་ཡོང་གི་རེད་བསམ་པའི་གི་དེའི་སྐད་མ་བྱུང་། ད་ཡིན་པས་ནས་ཚོགས་འདུའི་ནང་ལོགས་ལ་ཆ་ཤས་ལེན། ལྷག་དོན་དུ་ཡང་ཚོགས་ཐོག་འདིའི་སྐབས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཨ་ནི་གཅིག་གི་སྐབས་16་རེད། ད་ག་ནང་བཞིན་གྱི་ཚོགས་བཅར་བ་ཁྱབ་ཁོངས་ཐོག་པའི་ས་གནས་ཚང་མའི་གི་སྐུ་ཚབ་ཚོས་ཀྱི་ཡིད་ཆེས་དང་རེ་བ་བྱས་པར་བརྟེན་བྱས་བྱས་ནས་ད་ངས་ཚོགས་གཙོའི་འགན་འཁྱེར་བ་རེད་པ་ལ། དེ་དུས་ཙམ་པ་2019་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17་འགན་འཁྱེར་བ་ཡིན། ཨ་ནི་2022་ལོ་ལ་ཡང་ལོ་གསུམ་གྱི་རྗེས་ལ་ང་ཚོ་ཚོགས་ཆེན་ཚོགས་བྱས་བྱས་ནས་བསྐྱར་དུ་ཨ་ནི་ཚོགས་གཙོ་འོས་འདེམས་བྱུང་བྱས་བྱས་ནས་ད་ག་ཅིག་བོད་གཞོན་ལྷན་ཚོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་ཚོགས་གཙོ་ལས་རྒྱུན་ལས་བསྟུད་མར་སྐབས་གཉིས་ལས་མང་ང་ཅིག་གནང་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་བསྟུད་མར་སྐབས་གཉིས་བྱས་ཚར་བའི་གི་རྗེས་ལ་ད་ད་རེས་ཉེ་ཆར་ཚོགས་ཆེན་སྐབས་19་ཚོགས་པའི་ཐོག་ནས་ཀྱི་རྒྱུན་ལས་གསར་པ་རྣམ་པ་ཚོ་ལ་རྩིས་ལེན་རྩིས་སྤྲོད་ཚང་མ་ཞིག་གྲུབ་བྱས་བྱས་ནས་ད་འདི་འདྲ་ཞིག་བསྡད་ཡོད་ཞུ་ཡིན། ལགས་ལགས། ད་མཐུད་ཐེངས་གཉིས་གཞོན་ནུ་ཚོགས་གཙོ་དེ་ཐོག་མ་བདམས་པའི་སྐབས་སུ་གཞོན་ནུའི་ལོ་རྒྱུས་ནང་ལོགས་ལ་གཞོན་ནུ་ཚོགས་གཙོ་ལོ་ན་ཆུང་ཤོས་ཆགས་ཀྱི་ཡོད་རེད་བ། ད་འདི་འདྲ་བྱས་ཐེངས་གཉིས་གཞོན་ནུ་ཚོགས་གཙོའི་འགན་བཞེས་དུས་འདི་ནང་ལོགས་ལ་ཉམས་མྱོང་ཆེ་ཤོས་དེ་ག་འདྲ་བསགས། ད་འདི་རེད། 2019་ལ་ཚོགས་གཙོ་འཁོད་པ་དང་གང་ཅི་ངའི་ལས་འགན་དེ་ག་འདྲ་ཞིག་ཡོང་གི་ཡོད་ན་བསམ་པའི་གི་དངངས་འཚབ་བྱུང་། དྲང་པོ་ཞུས་པ་ཡིན་ན། དེ་ཡིན་དུས་ཙམ་པ་ལ་ད་གང་ཅི་སྒྲིག་འཛུགས་གལ་ཆེན་པོ་ཧ་ལས་པའི་གི་གནད་འགག་ཆེན་པོ། འདི་དུས་ལོ་རྒྱུས་རང་བཞིན་གྱི་སྒྲིག་འཛུགས་ཡིན་དུས་ཙམ་པ་ལ། ད་འདི་དང་འབྲེལ་བའི་གི་རྒྱབ་ལྗོངས་གནས་སྟངས་ག་འདྲ་རེད་ཤག་ཡིག་ཆ་ ཚང་མ་ལོ་ངོ་བྱས་བྱས་ནས་དོ་སྣང་ཞུས་པ་ཡིན། ཨ་ནི་ཡང་སྐབས་གོང་མ་དབུས་རྒྱུན་ལས་རྣམ་པ་ཚོས་ཀྱི་ལས་དོན་གནང་ཕྱོགས་དེ་འདྲའི་གི་ཐོག་ལ་ད་ང་ཚོ་གཞོན་ནུའི་གི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཚང་མས་ཀྱི་འོས་ཐེར་ཡོད་རེད། རི་ཀོཌ་ཡོད་པ་ལ་དེ་ཚོ་ཚང་མ་ལོ་བརྙན་ཐུང་དང་ཆ་ཚང་ཞིག་སྟེ་ད་ཡིག་ཆ་ཆ་ཚང་ཞིག་སྔོག་བྱས་བྱས་ནས་གང་ཅི་གྲ་སྒྲིག་བྱས་པ་ཡིན། ད་ག་ནང་བཞིན་གྱི་ཕྱག་རོགས་ཀྱི་རྒྱུན་ལས་ལས་བྱེད་ཚང་མས་ཀྱི་གང་ཅི་ཕྱག་རོགས་མཉམ་འདེགས་བྱས་བྱས་ནས་ལས་དོན་ད་གང་ཅི་ང་ཚོའི་གི་གྲ་སྒྲིག་ང་ཚོ་སོ་སོས་ཀྱི་འཆར་གཞི་བྱས་པ་ལོ་གསུམ་གྱི་བརྒྱུད་རིམ་ནང་ལོགས་ལ་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་གཏན་ལ་ཕབ་པའི་གི་གྲོས་ཆོད་གཞིར་བཟུང་ལྷག་པར་དུ་ཡུལ་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་ཅིག་ལས་འཆར་ཡོད་པ་ནང་བཞིན་བྱས་བྱས་ནས་ལས་དོན་ཚང་མ་ལོ་ལམ་ལྷོང་ཞེ་པོ་བྱུང་སོང་། དཔེར་ན་ཆ་བཞག་པ་ཡིན་ན་2020ཆ་མཚོན་པ་ཡིན་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུ་བརྙེས་རྗེས་ནས་ལོ་50འཁོར་བའི་གི་50ང་ཚོ་དུས་ཆེན་རེད། དེ་ལ་ཆ་མཚོན་པ་ཡིན་པ་ཡིན་ན་ད་གང་ཅི་2019གི་ལོ་མཇུག་ནས་བྱས་རྗེས་ནས་འཛམ་གླིང་ཁྱོན་ཡོངས་ནང་ལ་གང་ཅི་རྒྱ་ནད་ཏོག་དབྱིབས་ནད་ཡམས་བྱས་རྗེས་ནས་དཀའ་ངལ་ཆེན་པོ་བྱུང་བ་རེད་པ་ལ། ཡིན་ནའི་དཀའ་ངལ་ཆེ་ཆུང་འདི་ལ་མ་ལྟོས་པ་བྱས་རྗེས་ནས་50དུས་ཆེན་སྟ་གོན་གཅིག་2020ལོ་ལ་བཞུགས་སྒར་རྡ་རམ་ས་ལ་ང་ཚོས་ཨ་ནི་གཅིག་སྲུང་བརྩི་བྱེད་ཐུབ་པ་རེད། 2021ལོ་ལ་50དུས་ཆེན་རྒྱས་པ་གཅིག་དེའི་ནང་ལོགས་ལ་ཅིག་རྒྱ་གར་གྱི་གནད་ཡོད་གང་ཅི་དཔོན་རིགས་མང་པོ་ད་ག་ནང་བཞིན་གྱི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ཨ་ནི་མཛད་གཙོ་ཚང་མ་ལོ་ཨ་ནི་ཅིག་གདན་འདྲེན་ཞུ་ཐུབ་ཡ། ཨ་ནི་དེ་འདྲའི་ཐོག་ནས་ཀྱི་ཨ་ནི་ཅིག་གི་བོད་གཞོན་ལྷན་ཚོགས་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཚང་མའི་སྐུ་ཚབ་བྱས་བྱས་ནས་གང་ཅི་འགན་འཛིན་ལྷན་ཚོགས་ཐེངས་50དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུ་བརྙེས་པའི་གི་ལོ་50འཁོར་བའི་གི་གང་ཅི་ལས་རིམ་ང་ཚོའི་ཐོག་ནས་ཀྱི་རྒྱས་པོ། ལོ་རྒྱུས་རང་བཞིན་གྱི་ཐོག་ནས་ཀྱི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལོ་རྒྱུས། དབུ་རྒྱུན་བཟོ་བའི་གི་ལོ་རྒྱུས། དེ་འདྲའི་ཐོག་ནས་ཀྱི་50དུས་ཆེན་དང་འབྲེལ་བའི་གི་པར་རིས་ཀྱི་ད་ལྟ་ང་ཚོ་ཕོ་ཊོ་ཇོར་ནལ་ཞུ་དགོས་པ་ལ་དེ་འདྲའི་ཆ་ཚང་བྱས་ཅིང་དེབ་དང་གཙོས་པའི་གི་ལས་དོན་ཡག་པོ་ཞེ་དྲག་བྱུང་། འདི་ནས་ད་སྐབས་གཉིས་པ་འདིའི་སྐབས་ལ་ད་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་ད་གང་ཅི་ཤུགས་སྣོན་བྱས་བྱས་ནས་ད་གང་ཅི་ཆབ་སྲིད་ཀྱི་ལས་འགུལ་སྣ་མང་ཅིག་ད་འདིའི་ནང་ལོགས་ནས་ཨ་ནི་ཅིག་གི་བོད་དོན་གྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་ད་རྒྱ་གར་གཙོས་པའི་གི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20གི་G20ཚོགས་འདུ་འདི་རྒྱ་གར་ལ་སྐོང་ཚོགས་ཞུས་པ་རེད། ད་འདིའི་ནང་ལོགས་ལ་བོད་དོན་གླེང་སློང་གནང་དགོས་འདུག་བོད་དོན་སྣང་མེད་བཏང་ན་འགྲིག་གི་མི་འདུག་ལྷག་དོན་དུ་ཡང་རྒྱ་ནག་གཞུང་དང་མཉམ་དུ་འཛམ་གླིང་གི་རྒྱལ་ཁབ་སུས་ཀྱི་འབྲེལ་ལམ་བཞག་གི་ཡོད་ནའི་འདྲ་འདུག་ཆིངས་ཡིག་བཞག་གི་ཡོད་ནའི་འདྲ་འདུག་གྲོགས་པོ་བསྒྲིགས་པའི་སྐབས་ལ་ང་ཚོ་དཔང་པོ་ཡིན་ད། ང་ཚོ་བོད་པ། དེ་ཡིན་དུས་རྒྱ་ནག་གཞུང་གིས་གང་བཤད་པ་དེ་ལ་ཡིད་ཆེས་བྱས་ཡོད་མ་རེད་ཟེར་ཏེ་འདི་འདྲས་ཀྱི་ཐོག་ནས་ཀྱི་Tibet Matter March ལབ་ནས་འདིའི་གི་འབྲས་ལྗོངས་ཀྱི་ཨ་ནི་མངའ་སྡེ་འབྲས་ལྗོངས་ཀྱི་ཨ་ནི་རྒྱལ་ས་སྒང་ཏོག་ནས་བྱས་རྗེས་ནས་ཨ་སམ་གྱི་ཏེས་པུར་བར་དུ། ད་ཏེས་པུར་འདི་ལོ་རྒྱུས་རང་བཞིན་གྱི་ཐོག་ནས་ཀྱི་གང་ཅི་གནད་འགག་ཆེན་པོའི་ས་ཚིགས་གཅིག་རེད། དེ་དུས་ཏེས་པུར་བར་དུ་ང་ཚོ་ཟླ་བ་གཅིག་ལྷག་ཅིག་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་གྱི་ཡང་2024ཆ་མཚོན་པ་ཡིན་ན་རྐང་འཁོར་སྐོར་སྐྱོད་ཀྱི་ལས་རིམ་ང་ཚོས་གོ་སྒྲིག་ཞུས་པ་ཡིན། ད་དེ་ནས་ནི་གཞི་རྒྱ་ཆེ་བའི་གི་ལས་དོན་གཅིག་གལ་འགངས་ཆེ་ཤོས་གཅིག་དེ་ཨ་ནི་གཅིག་གི་དགོངས་དག་གལ་འགངས་ཆེ་ཤོས་གཅིག་དེ་ཨ་ནི་ད་བོད་དོན་གྱི་ཐོག་ལ་གང་ཅི་ཟླ་བ་གཉིས་ཀྱི་རྒྱ་གར་རྒྱལ་ཡོངས་སྦག་སྦག་སྐོར་སྐྱོད། ད་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་གང་ཅི་རྒྱ་གར་གྱི་མངའ་སྡེ་20ལས་མང་བ་ཅིག་སྤྱི་ལེ་བརྩིས་པ་ཡིན་པ་ཡིན་ན་གང་ཅི་སྤྱི་ལེ་20000ལྷག་ལྷག་ཅིག་གང་ཅི་སྦག་སྦག་སྐོར་སྐྱོད་བྱེད་ཅིང་བོད་དོན་དྲིལ་བསྒྲགས། དེ་ཙམ་ད་དེ་ལས་དོན་ཚང་མ་ལོ་གང་ཅི་བསྟན་ཡོང་དུས་ཙམ་པ་ལ་ཨོ་ད་གང་ཅི་དུས་ཡུན་འདིའི་སྐབས་ལ་མཚམས་མཚམས་ཡང་ཅིག་ལས་དོན་གྱི་ཐོག་ནས་ཀྱི་གདོང་ལེན་བྱེད་དགོས་ཡ། ལས་དོན་གྱི་ཐོག་ནས་ནི་ཀྱི་གང་ཅི་མང་པོ་ཞིག་གནས་སྟངས་བྱུང་བ་རེད། དེ་ཡིན་ན་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་ཨོ་ད་འགྲིག་ཤག་དེ་འདྲ་བྱེད་པའི་སྐབས་ལ་ཀྱི་དེའི་སྐབས་ཡག་པོ་བྱུང་ཤག་བསམ་པའི་ཀྱི་སེམས་ནང་ལ་འདོད་བློ་ཁེངས་པོ་ཅིག་རང་བཞིན་ཡོང་བསྡད་འདུག་ཞུ་ཡ་ཡིན་ད། རེད། མགོན་པོ་ལགས། གཞོན་ནུ་འགན་མ་བཞེས་སྔོན་ནས་སོ་སོའི་བསམ་བློའི་ནང་ལོགས་ལ་འཆར་སྣང་རེད། ཚོར་སྣང་རེད། གཞུག་གུ་གཞོན་ནུའི་འགན་བཞེས་བྱས་རྗེས་ཡང་སྤྱི་ཚོགས་རེད། འཐབ་རྩོད་ལ་གཟིགས་སྟངས་འགྱུར་བ་ཐེབས་པ་དེ་འདྲ་བྱུང་ཡོད་ན། ད་འདི་རེད་ལ། གང་ཅི་མཐོ་སློབ་ཡིན་པའི་སྐབས་ཡིན་ནའི་འདྲ་འདུག་སློབ་གྲྭ་ཡིན་པའི་སྐབས་ལ་ང་བོད་པའི་གཞོན་སྐྱེས་ཤིག་བོད་པའི་འཐབ་རྩོད་པ་ཞིག་ཡིན་བསམ་པའི་གི་ཚོར་བ་དེ་སྔ་ནས་ཀྱི་ཡོད་བསྡད་པ་ཅིག་རེད། ད་ཡིན་པས་ན་སྤྱི་པའི་གི་ལས་དོན་ལྷག་པར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རླབས་ཆེན་གྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ལོ་6ལས་ཀ་བྱས་ཡོང་དུས་ཙམ་པ་ལ་སེམས་ཀྱི་ནང་ལོགས་ལ་ཨོ་ང་ཚོ་ལ་འགན་ལྗིད་པོ་འདུག་ད་བསམ་པའི་ཅིག་ད་ལྟ་ཡིན་པས་ན་ཀྱི་ང་ཚོ་གནང་དགོས་ཡ་མང་པོ་འདུག་ད་བསམ་པའི་གི་ཚོར་བ་ཆེན་པོ་ཅིག་དངོས་གནས་བྱུང་སོང་། དྲང་པོ་ཞུས་པ་ཡིན་པས་ན། དེ་དུས་ཙམ་པ་ལ་ད་གང་ཅི་རྒྱ་གར་ནང་ལ་རེད། རྒྱལ་སྤྱིའི་ནང་ལོགས་ལ་རེད། ད་ལྟ་ཡིན་པས་ན་ཀྱི་ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱེད་དགོས་ཡ། ང་རང་ཚོ་ལ་སྐལ་བ་བཟང་བ་གཅིག་དེ་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་ཕྱོགས་བརྟེན་བྱས་ནས་བོད་པའི་འཐབ་རྩོད་དེ་ཕྱིའི་དགྲ་བོའི་གི་ཐོག་ནས་ཀྱི་ག་ཚོད་ཅིག་སྡང་ཟུག་ཆེན་པོ་ཡོད་མིན་ལ་མ་ལྟོས་པར་བྱས་ནས་མ་ཉམས་པ་ཅིག་བསྡད་ཐུབ་པ་དེ་གཙོ་བོ་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་ཕྱོགས་རེད། ད་ནང་བཞིན་གྱི་མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་རེད། ད་ལྟ་ཡོད་བཞིན་པའི་གི་གང་ཅི་མཛད་གཙོ་གཙོས་པའི་གི་ང་རང་ཚོ་མི་རབས་ཚང་མས་ཀྱི་གང་ཅི་ལས་དོན་གནང་ཅིག་སྐུ་ལས་བསྐྱོན་པའི་གི་འབྲས་བུ་རེད། ད་ཡིན་དུས་ཙམ་པ་འདི་མུ་མཐུད་ནས་རྒྱུན་འཛིན་བྱེད་བྱས་ནས་ཇི་སྲིད་ཀྱི་བར་དུ་ང་རང་ཚོའི་མཐའ་མའི་གི་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་གནས་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ད་འདི་གནད་འགག་འདི་གི་འགན་འདི་མུ་མཐུད་ནས་གནས་ཐུབ་ཡས་འདི་གི་ལས་འགན་འདི་ད་ང་ཚང་མ་ལ་ཡོད་རེད། བོད་པའི་གཞོན་སྐྱེས་ཚང་མ་ལ། རེད། དེ་ཙམ་པ་འགན་ཆེན་པོ་རེད་ཤག་ང་ཚོས་གནང་དགོས་ཡ་མང་པོ་འདུག་བསམ་པའི་གི་ཚོར་བ་འདི་ལོ་6ཨ་ནི་བྱིས་པའི་སྒྲིག་འཛུགས་ཅིག་ནང་ལོགས་ལ་དངོས་སུ་གང་ཅི་ཤུགས་ཆེན་པོ་བྱས་ནས་འགན་འཁྱེར་བའི་གི་བྱས་ལ་ཨོ་འགན་ཆེན་པོ་ཞིག་འདུག་ད་ང་ཚོ་ཡིན་པས་ན་འགན་གང་ཅི་གནང་དགོས་འདུག་ཨ་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་རང་བཞིན་བྱུང་སོང་ཞེས་ཞུ་ཡ་ཡིན། རེད། འདི་འགན་མ་བཞེས་སྔོན་ལ་ད་མཐོ་སློབ་ལ་ཡོད་པའི་སྐབས་སུ་ནས་སོ་སོ་འཐབ་རྩོད་པ་ཅིག་ཡིན་ཟེར་བྱས་དེའི་ཚོར་བ་དེ་ཤུགས་ཆེན་པོ་ཡོད་གསུང་གི་འདུག་འདི་ནང་བཞིན་གྱི་འགན་མང་པོ་བཞེས་ཡོད་རེད། སོ་སོ་འཐབ་རྩོད་པ་ཅིག་ཡིན་དགོངས་ཡ་དང་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་འགན་བཞེས་ཡ། གཞོན་ནུའི་འགན་བཞེས་ཡ་རེད་བ། མཐོ་སློབ་སྐབས་སུ་འགན་བཞེས་ཡ་འདི་བར་དུ་ལ་འབྲེལ་བ་ཆགས་སྟངས། ཐོག་མར་སེམས་ཤུགས་སླེབས་སྟངས་འདི་བར་དུ་ལ་འབྲེལ་བ་ཆགས་སྟངས་འགྲོ་འདི་ག་ནས་འགོ་བཙུགས་རེད་དགོངས་ཀྱི་ཡོད་ན། སྙན་ཞུ་འདི་ཡོད། ང་དང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འབྲེལ་བ་འདི། ངའི་མི་ཚེའི་ནང་ལོགས་ལ་སྒྲིག་འཛུགས་འདི་དང་འབྲེལ་བ་བྱུང་ཡས་འདི། ང་ཚོ་སློབ་གྲྭ་ཡོད་པའི་དུས་ཚོད་སྒང་ལ་རེད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་དངོས་གནས་ཅིག་ད་གང་ཅི་ལ་དྭགས་བསོད་ནམས་གླིང་གི་བོད་པའི་གཞོན་སྐྱེས་སོགས་ཡོད་ཀྱི་ཐོག་ནས་འཐབ་རྩོད་བརྒྱུད་རིམ་གྱི་ལས་འགུལ་ནང་ཤུགས་ཆེན་པོ་མཉམ་ཞུགས་བྱེད་ཐུབ་པའི་གནས་སྟངས་གཅིག་འདི། འདིའི་སྐབས་ཀྱི་ས་གནས་གཞོན་ནུའི་གི་གཏམ་བརྗོད་ཀྱི་ལས་རིམ་ཧ་ལས་པའི་གི་ཚགས་ཚུད་པོ་རེད། སློབ་གྲྭའི་ནང་ལོགས་ལ་གཏམ་བརྗོད་རེ་རེ་བཏོན་ཡོང་དུས་ཙམ་པ་ལ་དྲང་པོ་ཞུས་པ་ན་མཚན་ལ་གཉིད་ལམ་བཏང་མྱོང་ཡོད། ཉིན་གུང་གང་ཅི་ད་སློབ་གྲྭའི་གི་བརྒྱུད་རིམ་ནང་ལོགས་ལ་གཏམ་བརྗོད་བལྟས་ཚར་བའི་རྗེས་ལ་མཚན་ལ་ཉལ་བསྡད་པའི་སྐབས་ལ་གཉིད་ལམ་ནང་ལོགས་ལ་གང་ཅི་རྒྱ་མི་ཡོང་གི་ཡོད་པ་དང་གང་ཅི་དེ་འདྲའི་སྡུག་སྦྱོང་བཏང་གི་ཡོད་པའི་གི་གང་ཅི་གཉིད་ལམ་དེ་འདྲ་ཐེངས་མ་མང་པོ་བཏང་མྱོང་། དེ་ཙམ་པ་འདི་འདྲའི་གི་ཐོག་ནས་ཀྱི་ཚོར་བའི་བག་ཆགས་ཤུགས་ཆེན་པོ་སྤྲད་ཐུབ་མཁན་གཅིག་དེ། དེའི་སྐབས་ཀྱི་ལ་དྭགས་གླེ་ས་གནས་གཞོན་ནུའི་ཐོག་ནས་ཀྱི་གནང་བ་ཞིག་ཆགས་བསྡད་ཡོད། གཉིས་པ་དེ་ང་ཚོ་ཆུང་ཆུང་སྐབས་ལ་གསུམ་བཅུའི་དུས་དྲན་གཙོས་པའི་གི་ཆབ་སྲིད་ཀྱི་ལས་འགུལ་ཚང་མ་ལོགས་ལ། མི་མང་རྒན་གཞོན་བར་གསུམ་ཚང་མས་ཀྱི་ང་ཚོ་འགན་ཡིན་ད་ཟེར་བྱས་འདོན་ཡོང་གི་རེད། དྲང་པོ་ཞུས་པ་ཡིན་ན། ང་ཚོ་ཆུང་ཆུང་བྱས་རྗེས་ནས་གཞིས་གྲོང་ཁག་ལ་ཡོད་བསྡད་པའི་སྐབས་ལ་མི་རབས་རྒན་པ་ཚོས་ཀྱི་ཨོ་ད་དེ་རིང་ང་ཚོ་དེ་གླེ་ཁྲོམ་གཞུང་ལ། སྐད་འབོད་ཤུགས་ཆེན་པོ་ཞིག་བརྒྱབ་རྗེས་ནས་བོད་རང་བཙན་ལེན་བྱས་ནས་ཡོང་གི་འདུག་ཟེར་བྱས་ནས། མི་རབས་རྒན་པ་ཚོས་ཀྱི་ཆུང་བ་ལ་ཁ་བརྡ་དེ་འདྲ་གནང་གི་རེད། གཅིག་འགྲོ་ཡོང་དུས་ཙམ་པ་ལ་ཚང་མ་ལོག་གང་ཅི་འདོན་བྱས་རྗེས་ནས་ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་གང་ཅི་སྐད་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་པའི་སྐབས་ལ། འབོད་སྒྲ་ཤུགས་ཆེན་པོ་ཚོར་བ་ཆེན་པོ་ཞེ་པོ་ཅིག་ཐོག་ནས་ཀྱི་འབོད་སྒྲ་སྒྲོག་བྱས་རྗེས་ནས་ཨོ་ད་དེ་རིང་སྐད་ཤུགས་ཆེན་པོ་ཞིག་བརྒྱབ་ཐུབ་པ་ཡིན་པས་ན་ང་ཚོ་དོན་དག་ཞིག་སོན་གྱི་རེད་ད་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད། དེ་ཡིན་དུས་ཙམ་པ་ལ་ངའི་མི་ཚེའི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་ལྷག་པར་དུ་ཡང་འཐབ་རྩོད་ཀྱི་བསམ་བློ་ཤུགས་ཆེ་ཤོས་འདིའི་སྐབས་སྟེར་མཁན་གཅིག་འདི་ས་གནས་གཞོན་ནུ། ད་ག་ནང་བཞིན་གྱི་ཁོར་ཡུག་ལ་ཆ་མཚོན་པ་ཡིན་པ་ཡིན་ན་སློབ་གྲྭའི་ནང་ལོགས་ལ་དགེ་རྒན་ལས་བྱེད་གཙོས་པའི་སློབ་གྲྭའི་གི་ཁོར་ཡུག་ནང་ལ་གཙོས་པ་ཡིན་པ་ཡིན་ན་ཕ་མ་གཙོས་པའི་གི་ཁྱིམ་ཚང་གི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ངའི་གི་ཨ་ཕ་ངའི་པཱ་ལགས་ཆ་མཚོན་པ་ཡིན་པ་ཡིན་ན་གང་ཅི་ཨ་ཕ་ཞོགས་ཀས་སྔ་པོ་ནས་བྱས་རྗེས་ནས་གང་ཅི་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ཨ་རིའི་རླུང་འཕྲིན་ཁང་རེད། ད་ག་ནང་བཞིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་རེད། ཚང་མ་ལོ་ཉན་བྱས་བྱས་ནས་ཨོ་གནས་ཚུལ་འདི་འདྲ་འདི་འདྲ་ཡོང་གི་འདུག་ད་འདི་འདྲ་འདི་འདྲ་རེད་འདུག་ད་ཟེར་བྱས་ནས་འགྲེལ་བརྗོད་གནང་གི་རེད། འདིའི་སྐབས་ལ་ཤེས་བྱ་ཚ་ཤོས་རེད། ཤེས་བྱ་ཚ་ཤོས་ཆེད་དུ་མངགས་བྱས་ནས་ང་ཚོ་ཕྲུ་གུ་ཚང་མ་ལ་ཀློག་བཅུག་རེད། དེ་ཚོ་འདི་འདྲའི་གི་ཐོག་ནས་ཀྱི་གང་ཅི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཚོར་བ་སླེབས་ཐུབ་ཡ་དེ་ག་འདི་ད་གང་ཅི་གནད་དོན་མང་པོ་ཅིག་ལ་བརྟེན་བྱས་ནས་འབྲེལ་བ་བྱུང་བ་རེད། ཨ་ནི། མཐོ་སློབ་ཡོད་པ་ག་ལོ་རིམ་དང་པོ་ནས་བྱས་བྱས་ནས་ས་གནས་གཞོན་ནུ་གི་ཚོགས་མི་བྱས་བྱས་ནས་འགན་འཁྱེར་བ་ཡིན། དེ་ཡིན་དུས་ཙམ་པ་ལ་ད་གང་ཅི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འདིའི་སྐབས་ལ་ད་ལས་འགུལ་གཞི་རྒྱ་ཆེ་བ་ཆ་མཚོན་པ་ཡིན་པ་ཡིན་ན་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་ཨ་ནི་ཟས་བཅད་ངོ་རྒོལ་གྱི་གཞི་རྒྱ་ཆེ་བའི་གི་ལས་འགུལ་བརྩམས་པ་རེད། འདིའི་སྐབས་ང་ཚོ་ཆ་མཚོན་པ་ཡིན་ན་ས་གནས་གཞོན་ནུ་གི་རྒྱུན་ལས་ཡིན། དེ་ཡིན་དུས་ཙམ་པ་མཐོ་སློབ་ལས་མང་ང་ཅིག་ཇན་ཏར་མན་ཏར་འདིའི་སྐབས་ལ་ང་ཚོ་འགྲོ་གི་ཡོད། གང་ཅི་སེམས་ནང་སྤོབས་པ་བྱེད་ཀྱི་ནས། རྒྱ་གར་ཕྲུ་གུ་འདི་གས་ང་ཚོ་ལབ་མྱོང་། ད་ཁྱེད་རང་དེ་མཐོ་སློབ་ལས་མང་ང་ཁྱེད་རང་ཚོ་ཕར་འགྲོ་གི་ཡོད་དུས་ཙམ་པ་ལ་གཞུག་མ་ཌིག་རི་འདི་ཕར་ཇན་ཏར་མན་ཏར་ནས་འགྲིག་གི་རེད་པས་ཟེར་གྱི་ནས། ཡིན་པ་ལ་སྤོབས་པ་ཅན་ལབ་ཀྱི་ཡོད། དེ་ང་ཚོ་དེ་འཐབ་རྩོད་ཐོག་ནས་བྱེད་ཀྱི་ཡོད་མ་གཞི་སྒེར་གྱི་ཐོག་ནས་ཀྱི་འདི་མེད་ཟེར་གྱི་ནས། དེ་ཙམ་པ་ལ་དེ་འདྲའི་གི་ཐོག་ནས་ཀྱི་ལས་འགུལ་མང་པོ་ལ་མཉམ་ཞུགས་བྱས་རེད། ཨ་ནི་རྒྱལ་གཅེས་དཔའ་བོ་རྡོ་རྗེ་ཚེ་རིང་ལགས་རེད། ད་ག་ནང་བཞིན་གྱི་གང་ཅི་དཔའ་བོ་སྐུ་ལུས་མེ་མཆོད་ཕུལ་མཁན་གཙོས་པའི་ནས་ཀྱི་འདི་གི་ཞུ་སྐུལ་གཙོས་པའི་གི་ལས་འགུལ་མང་པོའི་ནང་ལོགས་ལ་གང་ཅི་སོ་སོ་འགན་འཁྱེར་བྱས་ནས་གང་ཅི་འདིའི་སྐབས་ལ་ཚོར་བ་ཆེན་པོ་མྱངས་ཐུབ་པའི་གི་གོ་སྐབས་བྱུང་སོང་། དེ་ཙམ་པ་དེ་འདྲའི་ཞིག་ཐོག་ནས་ཀྱི་བརྒྱུད་རིམ་འདིའི་ཐོག་ནས་ཀྱི་ད་གང་ཅི་འཐབ་རྩོད་འདི་དང་སྒྲིག་འཛུགས་འདི་དང་ད་ག་ནང་བཞིན་གྱི་མ་འོངས་པ་ཡིན་པའི་ནས་ཀྱི་བྱེད་དགོས་ཨ་བསམ་པའི་གི་ཚོར་བ་དེ་དེ་འདྲ་བྱུང་བ་ཆགས་བསྡད་ཡོད་ཟེར་ཞུ་ཡིན། མཐོ་སློབ་ལ་འགྲོ་བའི་སྐབས་སུ་ལས་འགུལ་དང་དེ་འདྲའི་ཞུགས། ཨེ་ཊེན་ཌེན་སི་མ་བཏང་བ་འདྲ་བྱུང་མྱོང་ངས། ད་མ་བཏང་བ་ཟེར་ནས་འདི་དུས་ང་ཚོ་ཏོག་ཙམ་ཞིག་ད་ཅི་ཞུས་པ་ནང་བཞིན་རེད། ང་ཚོ་ད་ལྟ་ཕོགས་ཊར་སི་དེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཕོགས་ཊར་སི་གི་ལས་འགུལ་འདི་མང་པོ་ཐོག་ནས་ཀྱི་ཨེ་ཊེན་ཌེན་སི་ཏོག་ཙམ་ང་ཚོ་དེ་ཀ་བར་བྱེད་ཐུབ་ཡ་ཡོད་རེད། ཁ་ཚབ་བྱེད། དེ་གི་གནས་སྟངས་གཅིག་རེད། རེད། དེ་ཡིན་པ་ནས་སློབ་སྦྱོང་ཐོག་ལ་གི་འཐུས་ཤོར་རྩ་བ་ཉིད་ནས་ཞུས་མེད། དེ་དུས་ཙམ་པ་ནི་ཁག་ཅིག་གི་ཐོག་ནས་ཀྱི་ལས་དོན་ཆབ་སྲིད་ལས་འགུལ་ཤུགས་ཆེན་པོ་གནང་རྗེས་ནས་མཚམས་མཚམས་ཡང་འདི་འདྲ་ཅིག་འཐུས་ཤོར་ཡོང་དུས་གནས་སྟངས་འདི་འདྲ་མཚམས་མཚམས་ཡོང་བསྡད་ཡོད་རེད་པ། དེ་རྩ་བ་ཉིད་ནས་མ་རེད། དེ་དུས་ལྡི་ལི་གཙུག་ལག་སློབ་གཉེར་ཁང་ཆབ་སྲིད་གང་ཅི་ལོ་གསུམ་འདིའི་ནང་ལོགས་ལ་བརྒྱ་ཆ་ཡག་ཐག་ཆོད་བྱས་བྱས་ནས་འདི་ཞུས་པ་ཡིན། དེ་གྲུབ་པ་དང་ཨ་ནི་ཅིག་མ་སི་ཊར་འདིའི་གི་བོད་གཞུང་སློབ་ཡོན་འདིའི་སྐབས་ལ། ད་འདི་ག་ལ་ས་ཚིགས་ཁོ་པའི་འདི་ལ་ང་ཚོ་འདྲ་ཆ་མཚོན་པའི་འདི་ག་ལ་ས་མིག་ལྔ་མ་གཏོགས་མེད་པ་ལ། འདི་གི་ཡང་ཡིག་ཚད་བཏང་འདི་འདྲ་བྱས་བྱས་ནས་གང་ཅི་ཐོབ་བྱ་རྒྱུ་ཅིག་ཆགས་བསྡད་ཡོད་ལགས། དེ་འདྲ་འདི་ཡོད་མ་རེད་པ། ད་སློབ་ཡོན་འདི་ང་ཚོ་སྐབས་གཉིས་གནང་བ་རེད་པ་ལ། སྐབས་གཉིས། ང་ཚོའི་གོང་མ་དང་ང་ཚོའི་སྐབས་ལ། དེ་ཡིན་དུས་འདི་བྱས་ལ་ཨ་ནི་མཇུག་སྒྲིལ་ཞུས་པ་རེད། རེད། འདི་ནང་ལོགས་ལ་ཚུད་མཁན་དེ་ཚོ་ང་ཚོས་སྒྲིག་འཛུགས་འགྱུར་བ་གཏང་གི་ཡིན་ལབ་མཁན་དེ་ཚོ་མ་རེད་པས། འདི་ལྟར་སློབ་སྦྱོང་འདི་གའི་ད་འདི་རེད་པ་ལ། གཞུང་གི་ཨ་ནི་སྲིད་བྱུས་དང་འཛིན་སྐྱོང་ཐོག་ལ། Public Policy and Governing རེད་པ་ལ། རེད། དངོས་གནས་འདི་ང་གང་ཅི་ཨོ་པི་ཇིན་དལ་གྱི་གོ་སྐབས་འདི་གའི་བཟང་པོ་ཞེ་པོ་ཅིག་བྱུང་། རེད། ད་གང་ཅི་ཐོག་ནས་གང་ཅི་དེ་རིང་ཁ་སང་སྒེར་གྱི་ད་ ད་གཙུག་ལག་སློབ་གཉེར་ཁང་ད་དེ་རིང་རྒྱ་གར་ནང་ལོགས་ནས་གང་ཅི་ད་ཆེ་ཤོས་ཅིག་དང་ཡག་ཤོས་ཤིག་ཆགས་ཡོད་གོ། རེད། ཨ་ནི་གི་མཐུན་རྐྱེན་ཧ་ལས་པའི་ཡག་པོ་རེད། དགེ་རྒན་གྱི་མཐུན་རྐྱེན་རེད། ཨ་ནི་དཔེ་མཛོད་གཙོས་པའི་གི་ཨ་ནི་ཅིག་འཛིན་ཆས་དང་དེ་ཡང་མ་གི་མཐུན་རྐྱེན་རེད། ཨ་ནི་དེ་སྦྱོང་བརྡར་བྱེད་ཀྱི་གོ་སྐབས་ཀྱི་མཐུན་རྐྱེན་རེད། ཨ་ནི་ཟབ་སྦྱོང་དང་གཙོས་པའི་གི་དེ་ནི་ཤུགས་ཡག་པོ་ཤུགས་རེད་གོ་སྐབས། གང་ཅི་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འདི་གང་ཅི་སོ་སོར་ཆ་མཚོན་པ་ཡིན་ན་གང་ཅི་གོ་སྐབས་ཡག་པོ་ཅིག་དང་དེའི་སྐབས་དངོས་གནས་ཡག་པོ་བྱུང་སོང་བསམ་པའི་ད་ལྟ་ཚོར་བ་ཆེན་པོ་ཡོད་ལགས། རེད། དེ་སྤྱིར་བཏང་ད་མེད་དེ་ཁག་པོ་ཡོད་པ་བྱས་དེ་ནང་ལོགས་ལ་མ་འོངས་པ་ཅིག་བྱེད་ས་རེད་བསམ་བསམ་ཚོད་ལ་མ་གཞི་རག་ཡོད་མ་རེད་བ། འདི་ནང་ལོགས་ནས་མགོན་པོ་ལགས་ཅིག་ཆགས་བསྡད་ཡོད་ར། མགོན་པོ་ལགས་དེ་འདྲ་འདི་ཁ་པར་འདི་ཡང་སེ་ཡང་སེ་སླེབས་ཡོད་པ་ཡིན་དུས་ཅིག་ཁྱེད་རང་གིས་ཡང་ཅིག་ཁོ་ཚོ་ལ་ལན་དུ་བཞག་དགོས་ཡོད་པ་ཡིན་ཟེར་ན། ཅིག་གནང་བཞག་ན། ངས་ད་བཞག་ཡིན། རེད་རེད། རྡོ་རྗེ་ཁ་པར་འདི་རྒྱབ་འདི་ནང་དེ་ངའི་ལེབ་ཊོབ་ལ་གི་མཐུད་འདུག་བ་ལ། དེ་ངའི་ཁ་པར་འདི་ཅི་ད་ངས་དེ་སེམས་བཞག་ཡོད། ཉི་མ། སྐྱོན་མི་འདུག་ཉི་མ་གཞོན་ནུའི་ཚོགས་གཙོ་རེད། ཚོགས་ཟུར་དེ་འདྲ་ཡིན་མ་ལྡི་ལི་གཡས་གཡོན་ལ་ཁ་པར་ཞུ་ལིག་རེད་ཟེར་ཞིག་གོ་ཡ་འདྲ་བྱུང་། འདི་རེད་མ་ར་ཡང་། ཚོགས་གཙོ་ཟུར་པ་ཆགས་པ་ར་དེ་ཉུང་བ་ཡོད་ཀྱི་རེད། ལྡི་ལི་གཡས་གཡོན་ལ་སླེབས་དུས་སུན་པོ་བཟོས་རེད་ཟེར་ཞིག་ཉི་མ་གོ་ཡ་བྱུང་ས། ཇི་ལྟར་རེད་ད་ནའོ། རེད། མགོན་པོ་ལགས་ང་ཚོ་ཉི་མ། འདི་ལ་གོ་ཝ་ལ་འདི་ག་རེ་ངོ་རྒོལ་བྱེད་དུས་མཉམ་དུ་ཡོད་མ་རེད་བ། གོ་ཝ་ང་ཡོད་མ་རེད། ཨ་ལེ་ལེ། ང་ཚོ་ཐོག་མ་བྱས་དེ་ཕལ་ཆེར་འདི་ཡིན་ས་རེད། ང་ཚོ་ཤེས་རིག་གི་འགོ་ཁྲིད་ཟབ་སྦྱོང་དེ་ལ་རེད་བ། ཟབ་སྦྱོང་། དངོས་གནས་དངོས་གནས་ལ་ང་ཚོ་ཡོད། ཨོ་རེད་རེད། དེ་དུས་ཐོག་མ་བྱས་དེ་དུས་ཡང་དེ་དུས་ད་མགོན་པོ་ལགས་དངོས་སུ་ཐུག་ར། རེད་རེད། བཀའ་མོལ་གནང་སྟངས་དེ་ཚོས་བཀའ་མོལ་གནང་སྟངས་ཚོས་དམིགས་བསལ་མགོན་པོ་ལགས་ཀྱིས་བཀའ་མོལ་གནང་སྟངས་བྱོས་ར། ང་ཚོ་གཞོན་སྐྱེས་འདི་ནང་ལོགས་ཚིག་བེད་སྤྱོད་གནང་སྟངས་རེད། ཅིག་བཀའ་མོལ་གནང་སྟངས་འདི་དམིགས་བསལ་ཞུ་ཞུ་དོ། དེ་གི་བག་ཆགས་འགྲོ་འདི་གོ་ནི་རེད། ད་འདི་སློབ་གྲྭའི་སྐབས་ལ་ང་དེ་འདྲ་ཅིག་ང་ཚོ་སློབ་གྲྭའི་གི་ང་ཚོ་བགྲོ་གླེང་དེ་འདྲ་ཡོང་གི་ཡོད་པ་ལ། དེ་འདྲ་མང་པོ་ཅིག་ལ་ངས་མཉམ་ཞུགས་བྱས་པ་རེད། སློབ་གྲྭ་ག་ཅིག་འཛིན་གྲྭ་བདུན་པ་བརྒྱད་པ་ནས་ཡིན་བྱས་ཤིང་དགུ་པ་10་པ་ད་ག་ཅིག་སློབ་གྲྭའི་ནང་ལོགས་ལ་བགྲོ་གླེང་དེ་འདྲ་ག་རེ་བྱེད་དགོས་ནས་ཀྱི་ད་དེའི་སྐབས་དགེ་རྒན་རྣམ་པ་ཚོས་ཀྱིས་ང་ལ་སྐུལ་ལྕག་གནང་བ་རེད། དེ་འདྲའི་ཐོག་ནས་ཀྱི་ག་ཅིག་སྦྱོང་བརྡར་དང་གོ་སྐབས་མང་པོ་རག་སོང་། ད་ངའི་ནི་ག་ཅིག་ཐ་སྙད་དང་བོད་ཡིག་རང་གི་ཐོག་ལ་ད་ངའི་གི་ཨ་ཕ་གི་ག་ཅིག་ཤུགས་རྐྱེན་ཆེན་པོ་ཡོད་པ་ཅིག་གསལ་པོ་རེད། ག་ཅིག་ཨ་ཕ་རིམ་པས་ན་ཆབ་སྲིད་ལ་ག་ཅིག་དོ་སྣང་ཐུགས་སྣང་ཆེན་པོ་གནང་གི་རེད། སྤྱི་པའི་གི་ལས་དོན་ས་གནས་རང་ལ་གི་ཕྱག་ལས་རྒྱུན་རིང་པོ་གནང་བ་རེད། ཨ་ནི་ག་ཅིག་ཆུང་ཆུང་སྐབས་ནས་བྱས་བྱས་ནས་དུས་བབ་ཀློག་དགོས་རེད། ཤེས་བྱ་ཀློག་དགོས་རེད། ཨ་ནི་དེ་ནས་ཆུང་ཆུང་སྐབས་དེའི་དེབ་སྐབས་ལ་ག་ཅིག་ཞོགས་ཀས་སྔ་པོ་ནས་བྱས་བྱས་ནས་ཨ་རིའི་རླུང་འཕྲིན་ཁང་དང་ད་ནང་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་སྔ་པོ་ནས་བྱས་བྱས་ནས་ག་ཅིག་པར་བྱས་བྱས་ནས་ཅིག་ཐོག་ནས་ཀྱི་ག་ཅིག་བག་ཆགས་ཅིག་ནི་ངས་ངོས་འཛིན་ཞུས་བསྡད་ཡོད་ལགས། རེད་རེད། དེ་དུས་ང་ཚོ་ཐོག་མ་པུ་ནི་ལ་ཐུག་ཡ་དེ་2017་17་ལ་རེད་པ། 17་རེད། རེད། དེ་དུས་ང་འདི་དོ་སྣང་དམིགས་བསལ་བྱུང་སོང་། མགོན་པོ་ལགས་ཐོག་མར་ཐུག་པའི་སྐབས་སུ་ཁྱེད་རང་ལ་ཁ་པར་གཉིས་འདུག་ཨ། ཨ་ནི་ལོ་གོ། ང་ཚོ་འདི་ལྟ་ག་ལེ་རེད། ང་ཚོ་རྡོ་མོ་བལ་འགྲོ་ལ་ཅིག་ར། དེ་འདྲས་ཅིག་དང་གཞན་པ་ཅིག་ཨ་ནི་གཅིག་ནི་ཁ་པར་འགྲོ་ས་ག་དེ་དུས་དམིགས་བསལ་དོ་སྣང་ལས་བྱུང་ར། ད་གཞོན་ནུའི་ལས་ཀ་བྱས་ཚང་མ་བྱས་ཅིག་ནས་ག་ཚོད་འདི་བྱས་རེད་བ་ལ། ང་དེ་དུས་མཐོ་སློབ་འདི་ལོ་གསུམ་འདི་ཚར་བ་རེད། ག་ཚོད་ཚར་རེད། ད་དེ་ང་ཚོ་གུང་སེང་འདིའི་སྐབས་ལ་ཨ་ནི་ཤེས་རིག་ལས་ཁུངས་འདི་ཡིན་པ་ལ། ཟབ་སྦྱོང་འདི་ཡག་པོ་ཞུ་ཞུ་བ་ལ་གོ་སྐབས་འདིའི་སྐབས་རེད། རེད་རེད་རེད། དེ་དུས། ང་ཚོ་ཕྲུ་གུ་གྲངས་ཀ་མང་པོ་རེད། དེ་དུས་ང་སྦེང་ལོར་ས་གནས་ཀྱི་གཞོན་ནུ་འགན་འཁྱེར་བསྡད་ཡོད་རེད། གཞོན་མགོན་པོ་ལགས་འདི་སྔོན་ནས་གནང་ཚར་རེད་བ། ངའི་སྔོན་ལ་2015་ཡན་ཅིག་ལ་གནང་མ་རེད་བ། 16་16་ལ། 16་16་རེད། 17་གྱི་གུང་སེང་སྐབས་རེད་བ་ལ། རེད། བྱས་ཚར་བ་དང་ཨ་ནི་རྣམ་པ་ཚོ་འདི་སྐབས་དུ་རེད། ས་གནས་གཞོན་ནུ་ང་ཚོ་དེ་གྲོས་བསྡུར་མང་པོ་བྱུང་བ་ལ་བྱ་ཐུབ་པ་འདི་ཙམ་པ། ང་ཚོ་འདི་དུས་བོད་གཅིག་ཟེར་ཅེས་དུས་ཐུང་ཅིག་ལ་ས། ལས་འགུལ་ཁྱེད་རང་གི་འདི་ཞིག་ཡོད་པ་རེད། རེད། ཡག་པོ་ཡོད་རེད། དེ་དུས་འདི་ག་རེ་ལས་འགུལ་ལོ་རེད་ཟེར་ཅེས་ང་ཚོས་དུས་ཐུང་ཅིག་ལ་ཨ་ཅེ་ལས་འགུལ་སྤེལ་ཡོད་རེད། རེད། རེད། དེ་ནས་ནི་རྣམ་པ་ཚོ་འདི་ནི་འདི་བྱས་རེད་བ་ལ། པུ་ནེ་ནི་དམ་ས་ལ་ང་ཚོ་འདི་བྱས་རེད་བ། ང་ཡང་དམ་ས་ལ་འདི་སྔོན་མ་འདི་ངས་ཟབ་སྦྱོང་འདི་བྱས་ཟེར་ནས་དགོངས་པ་ཞུས་རེད། རེད། དམ་ས་ལ་ང་ཚོ་ཟབ་སྦྱོང་མུ་མཐུད་ནས་བྱས་ཏེ་ང་དགོངས་པ་ཞུས་བྱས་ནས་ལ་དྭགས་ཕར་གུང་སེང་ཕྱིན་པ་རེད་བ། རེད། གཞུག་གུ་ཡང་ང་ཚོ་གོང་ནས་ཐུག་གི་དེ་གཞོན་ནུ་མགོན་པོ་ལགས་འདི་ཡིན། གཞོན་ནུའི་ཚོགས་གཙོ་ཆགས་ཚར་ནས་ཡང་གཞོན་སྐྱེས་གཟེངས་རྟགས་ཟེར་བྱས་ཡང་གཅིག་གནང་ལོ་རེ་བཅུག་དང་མཉམ་དུ། ང་ཚོ་དེ་རེད། དེ་ཕྱི་མ་ལ་ཐོབ་པ་རེད་ལ། དེ་དུས་ཕལ་ཆེར། ཡོད་རེད། ཡོད་རེད། ང་ཚོ་ད་མིང་བཅུག་བཞག་ཤག་མ་གཞི་མགོན་པོ་ལགས་ད་དངོས་གནས་དེ་དུས་ཕྱག་ལས་མང་པོ་གནང་ཡོད་རེད། ཉམས་མྱོང་མང་པོ་བསགས་ཡོད་རེད། དེ་ནང་ལོགས་ནས་བུ་གཉིས་མ་ཞིག་མི་འདུག་བསམ་ཟེར་བ། རེད་རེད་རེད། རེད། བུ་ང་རང་གཉིས་དེ་བུ་མོ་གསུམ་ཡོད་ལ། རེད། རེད་རེད་རེད། རེད་ཤག་ང་ཚོ་བུ་འདི་རེད་ར་ལ་ག་ལ། ཡ། སྤྱི་པའི་ལས་ཀ་རེད། ད་མཐོ་སློབ་སྐབས་སུ་འགན་བཞེས། སློབ་གྲྭའི་སྐབས་སུ་འགན་བཞེས་རེད་བ། ད་དེ་འདྲ་སྤྱི་ཚོགས་ནང་ལོགས་ལ་འགན་བཞེས། གཞོན་སྐྱེས་ཀྱི་ད་ང་ཚོ་གི་དྲ་གྲོགས་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་པའི་འཐུས་མི་ལངས་ཀྱི་ཡིན་ཟེར་བ། དབུས་གཙང་གི་སྤྱི་འཐུས་བཞེངས་ཀྱི་ཡིན་ཟེར་བྱས། འདི་གི་གནད་འགག་ཅིག་དང་འདི་གི་སེམས་ཤུགས་ལས་འགྲོ་འདི་ག་འདྲ་ཆགས་ཀྱི་ཡོད་ན། དང་པོ་འདི་གང་ཅི་ང་རང་ཚོ་དེ་བཙན་བྱོལ་གནས་བབ་འདི་འདྲས་ཅིག་སྐབས་ལ་དམངས་གཙོ་ལོངས་སུ་སྤྱོད་ཡོད་པ་འདི་དངོས་གནས་ང་ཚོ་སྐལ་བ་བཟང་པོ་དྲང་པོ་ཞུས་པ་ཡིན་ན། གང་ཅི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་དྲིན་ཆེ་ལ་བརྟེན་བྱས་ནས་བཙན་བྱོལ་ནང་ལོགས་ལ་དམངས་གཙོ་ཡོད་བསྡད་པ། དེ་ཡིན་དུས་ང་ཚོ་མི་རབས་གཞོན་པ་ཅིག་ཡིན་པ་ཡིན་ནའི་ཀྱེ་ཨོ་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་འདི་དམངས་གཙོའི་གཞུང་ཅིག་ཡིན། འདི་ང་ཚོ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་འདི་གི་མུ་མཐུད་ནས་ཀྱི་ང་ཚོ་འགན་འདི་ང་ཚོ་ཡོད་ད་བསམ་པའི་གི་ཚོར་བ་དགོས་འདི་གལ་ཆེན་པོ་ཡིན་སོང་། ང་དང་པོ་དེ་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་འདི་ཡིན། ད་གཉིས་ཐད་ནས་སྤྱི་པའི་གི་ལས་དོན་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་མང་ཚོགས་མང་ཤོས་ཅིག་གིས་རེ་བ་གནང་ཐིག་འདུག་ས་གནས་ས་ཐོག་ཁག་ལ་བཅར་བའི་སྐབས་ལ་ས་གནས་ཀྱི་འགན་བཞེས་མཁན་དེའི་གི་སོ་སོའི་གི་ཁ་མིག་ཡར་ལྟ་བྱེད་སའི་གི་ལོ་རབས་རྒན་པ་ཚོས་གི་ད་སྤྱི་པའི་ཕྱག་ལས་མུ་མཐུད་ནས་གནང་དགོས་གལ་ཆེན་པོ་རེད། སྤྱི་འཐུས་ལ་བཞེངས་རོགས་བྱེད་ཟེར་ནས་གསུང་མཁན་གྱི་མང་པོ་ཞེ་དྲག་བྱུང་། ལྷག་པར་དུ་གཞོན་ནུ་སྒྲིག་འཛུགས་ཀྱི་ལས་འགུལ་དེ་རེད། ད་ནང་བཞིན་ས་གནས་སྐོར་སྐྱོད་དེ་འགྲོ་བའི་སྐབས་ལ་ཁོ་རྩ་བ་ཉིད་ནས་ཡོང་གི་ད་ལྟ་ང་དེ་གཞོན་ནུའི་གི་ད་ལྟ་དེ་ལས་དོན་འདི་འགྲོ་བཞིན་པའི་སྒང་ལ་འགན་འཁྱེར་བསྡད་ཡོད། མ་འོངས་པ་གལ་སྲིད་དེ་འདྲས་བྱས་བྱས་ནས་གང་ཅིའི་གོ་སྐབས་བྱུང་བ་ཡིན་ན་100%གང་ཅིའི་ཕྱག་ལས་བྱས་ཅིང་འཐབ་རྩོད་ཡིན་ན་འགན་འཁྱེར་ཡ་དེ་སོ་སོའི་མི་ཚེ་རྩ་བའི་དམ་བཅའ་ཡིན། གོ་སྐབས་བྱུང་བ་ཡིན་ན་100%ངས་ཞུ་གི་ཡིན་ཟེར་ནས་ཞུ་ཡི་མེད། དེ་འདྲས་ཅིག་བརྒྱུད་རིམ་ད་གང་ཅིའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་ཡུན་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ལོ་6་ཚང་མ་ལོ་གཙང་སྒྲུབ་བྱས། རྩིས་ལེན་རྩིས་སྤྲོད་ཀྱི་ལས་རིམ་ཆ་ཚང་ཅིག་གྲུབ་པ་བྱས། འདི་གྲུབ་པའི་གི་རྗེས་ལ་ད་གང་ཅིའི་གནད་དོན་ཚང་མ་ལོ་ལ་བསམ་བློ་ཡག་པོ་ཞིག་བཏང་བྱས་ནས། དེ་རིང་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་ནས་ད་སྤྱི་འཐུས་ལངས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་སྤྱི་འཐུས་དབུས་གཙང་རྒྱ་ཆེའི་མི་མང་གི་ཚབ་བྱས་ནས་སྤྱི་འཐུས་ལངས་ཡིན་ལབ་འདི་གང་ཅིའི་བོད་དོན་འཐབ་རྩོད་ཐོག་ལ་བོད་པའི་གཞོན་སྐྱེས་གཅིག་གིས་མུ་མཐུད་ཞིག་ནས་ནུས་པ་བཏོན་དགོས་བསམ་པའི་གི་རྒྱལ་བ་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་འདི་ཚ་ཚ་འུར་འུར་བྱེད་ཅིང་གནས་ཐུབ་པའི་ཅིག་ལ་སོ་སོའི་ངོས་ནས་ཀྱི་ནུས་པ་གང་ཡོད་པ་འདི་བཏོན་དགོས་བསམ་པའི་ཐོག་ནས་ཀྱི་ད་གང་ཅི་དེ་འདྲའི་ཐག་ཆོད་ཞིག་ནས་ལངས་བཞག་ཆགས་ཀྱི་ཡོད་ཞུ་ཡིན་ལགས། ལགས་འདི་གནད་འགག་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ལོའི་ལོ་ལ་གཞོན་སྐྱེས་མང་པོ་ཅིག་འདི་ན་མཉམ་ཞུགས་གནང་ཡ་དེ་དམིགས་བསལ་དོ་སྣང་བྱུང་སོང་། དེ་གི་གནད་འགག་ཆེན་པོ་རེད། ད་གཞན་དག་ང་ཚོ་གི་སྒྲིག་འཛུགས་དང་གཞོན་སྐྱེས་ཚོའི་བར་ལ་ཐག་རིང་རིང་ཕྱིན་པ་ཡིན་ན། ང་ཕྱི་རྒྱལ་ལ་དེ་འདྲ་གཞོན་སྐྱེས་ཚོ་ཐུག་པའི་སྐབས་སུ་མཚམས་མཚམས་ང་ཚོར་སྣང་འདི་བྱུང་གི་འདུག་གཞོན་སྐྱེས་མང་པོ་ཅིག་དེང་གི་རྒྱལ་བ་རིན་པོ་ཆེ་ལ་དེང་གི་དད་པ་འདི་དང་འདི་གི་ཐོག་ནས་འབྲེལ་བ་འདི་ཡོད་པ་བྱས། བྱས་ནས་ལས་ཉིན་རེའི་བྱ་གཞག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད་པ་ཡིན་དུས་འདི་རྒྱང་རིང་རིང་རིང་འགྲོ་ཡས་ཀྱི་མ་འོངས་པ་ཉེན་ཁ་ཆེན་པོ་འདུག་འདི་གི་ང་རང་ཚོའི་སྒྲིག་འཛུགས་ནང་ལོགས་ལ་གཞོན་སྐྱེས་ཀྱི་འཐུས་མི་ཡོད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་འདི་ཡོད་པ་ཡིན་དུས་གཞོན་སྐྱེས་ཚོས་རང་བཞིན་གྱི་འབྲེལ་བ་ཅིག་མཐོང་ཐུབ་ཡས་ཅིག་ཡོད་ར། དེ་གི་མ་འོངས་པ་ཁོ་རང་ཚོ་ཡིན་པ་ནི་ཨོ་ང་ཚོའི་གི་ཅིག་ལམ་ཁ་ཡོད་པ་འདྲ་ཅིག་ཡང་ན་འབྲེལ་བ་ཡོད་པ་འདྲ་ཅིག་ང་ཚོའི་གི་ཐུབ་པ་ཡིན་པ་འདྲ་ཅིག་སེམས་ཤུགས་སླེབས་ཡས་ཅིག་ཡོད་ར། དེ་ཡི་གནད་འགག་ཆེན་པོ་རེད་ཤག་ད་དབུས་གཙང་སྤྱི་འཐུས་བཞེངས་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་ར། བཞེངས་ཀྱི་ཡིན་ཟེར་ཅིག་སྔོན་མ་བཞེངས་མྱོང་མཁན་མི་རྙིང་པ་ཡང་མང་པོ་ཡོད་རེད། གསར་པ་བཞེངས་མཁན་ཡང་མང་པོ་ཞེ་པོ་ཅིག་འདུག་མགོན་པོ་ལགས་ག་ཅི་ནས་བཞེངས་ཀྱི་ཡོད་རེད། མགོན་པོ་ལགས་ལ་ག་ཅི་ནས་འོས་ཤོག་བླུག་དགོས་རེད་ཟེར་ཅིག་རེད། ད་གང་ཅི་མགོན་པོས་ཀྱིས་ད་ལྟ་བར་དུ་གང་ཅི་སློབ་གྲྭའི་བརྒྱུད་རིམ་རེད། ལྷག་པར་དུ་མཐོ་སློབ་ཀྱི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་ད་གང་ཅི་འཐབ་རྩོད་ཀྱི་བརྒྱུད་རིམ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལོ་6་གང་ཅི་བྱས་པའི་བརྒྱུད་རིམ་ནང་མང་ཚོགས་ཚོས་ཀྱིས་ངའི་གི་བསམ་བློ་འཁྱེར་སོ་ག་ཡིན་པས། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་གང་ཅི་འགོ་ཁྲིད་བྱེད་བྱས་ནས་གང་ཅི་འགན་འཁྱེར་བྱས་ནས་ནུས་པ་ག་ཚོད་བཏོན་ཐུབ་ཀྱི་ཡོད་མེད། འདི་མང་ཚོགས་གང་ཅི་མང་ང་ཅིག་གི་ཐོག་ནས་མཁྱེན་བསྡད་པ་ཅིག་རེད། དེ་ཚོ་འདི་འདྲའི་ཐོག་ནས་ཀྱི་མུ་མཐུད་ད་ཅི་ཞུས་པ་ནང་བཞིན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལྷག་པར་དུ་ཡང་ང་རང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་ལ་མུ་མཐུད་བྱས་ནས་ནུས་པ་བཏོན་དགོས་བསམ་པའི་གི་སྒེར་གྱི་ཐོག་ནས་ཀྱི་ཆོད་སེམས་བརྟན་པོ་རེད། ད་འདི་ལ་མང་ཚོགས་ཀྱི་ཐོག་ནས་ཀྱི་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་ད་གང་ཅི་རྒྱབ་སྐྱོར་གནང་ཡ་བྱུང་རེད་པ། ད་གང་ཅི་ང་ལ་གང་ཅི་འོས་བླུག་དགོས་ཀྱི་རྒྱུ་མཚན་ཞུས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་ཕྲུག་ཁྱིམ་སྡེ་ཨ་མ་རྗེ་བཙུན་སྒྲོལ་མ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཐོག་ནས་ཀྱི་གོ་སྐབས་ཐོབ་བསྡད་པ། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཚོགས་སྡེ་ཁག་རྒྱ་གར་གཙོས་པའི་གི་ཚོགས་སྡེ་ཁག་ནང་ལོགས་ལ་གང་ཅི་ལོ་6་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འཁྱེར་བའི་གི་བརྒྱུད་རིམ་ལ་བརྟེན་བྱས་ནས་གནད་ཡོད་དང་འབྲེལ་ཡོད་མང་པོ་ཞེ་པོ་ཅིག་དང་ཐད་ཀར་ཐོག་ནས་ཀྱི་གང་ཅི་འབྲེལ་བ་གང་ཅི་བྱུང་བའི་གི་གོ་སྐབས། ཚོགས་སྡེ་ཁག་དང་སྒྲིག་འཛུགས་ཀྱི་སྡིངས་ཆ་མང་པོའི་ནང་ལོགས་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་གང་ཅི་སྐད་ཆ་བཤད་ཡས་རེད། ད་ག་ནང་བཞིན་གྱི་ཞུ་གཏུག་བྱས་ཡས་རེད། དེ་འདྲའི་གི་ཐོག་ནས་ཀྱི་ཨ་ནི་མྱོང་བ་བྱུང་བ། ད་ག་ནང་བཞིན་གྱི་བོད་དང་བོད་མི་གི་ལྷག་པར་དུ་ཡང་རྒྱ་བལ་འབྲུག་གསུམ་གྱི་ད་ག་ཅི་འབྲུག་ནང་ལོགས་ལ་དངོས་སུ་བཅར་ཡས་ཀྱི་གོ་སྐབས་བྱུང་མ་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བའི་སྐབས་ལ་ད་གང་ཅི་རྒྱ་གར་དང་བལ་ཡུལ་གྱི་ས་གནས་ཕལ་མོ་ཆེ་ཅིག་གི་ནང་ལོགས་ལ་བཅར་བྱས་ནས་གནས་སྟངས་མཐོང་བྱས་ནས་མང་ཚོགས་ཀྱི་གནས་སྟངས་ག་རེ་ཤག་བདེ་སྡུག་གི་ཐོག་ནས་ཀྱི་གནས་སྟངས་ག་རེ་འདུག་མང་པོ་ཅིག་ངས་ཤེས་ཀྱི་ཡོད། དེ་ཚང་མ་འདི་ཚང་མ་ཅིག་ཧ་གོ་བའི་ཐོག་ནས་ཀྱི་ད་མ་འོངས་པའི་ལས་དོན་གྱི་ཐོག་ལ་གང་ཅི་བོད་དོན་འཐབ་རྩོད་ཀྱི་ཐོག་ལ་སོ་སོའི་གི་ནུས་པ་ག་རེ་བཏོན་ཐུབ་རེད། བོད་མིའི་གཅིག་སྒྲིལ་གོང་བུའི་ནུས་པ་གི་ཐོག་ལ་སོ་སོའི་ངོས་ནས་ཀྱི་གང་ཅི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལྟ་བ་ཡོད་པ་ནང་བཞིན་བྱས་བྱས་ཆོལ་གསུམ་ཨ་ནི་བོད་རིགས་སྤུན་ཟླ་ལོ་ང་ཚོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་འཚོ་བ་གི་ཐོག་ནས་ཀྱི་བོད་དོན་འཐབ་རྩོད་འདི་སྣེ་ཁྲིད་བྱས་ནས་ལས་དོན་ག་འདྲས་གནང་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བཙན་བྱོལ་བོད་མིའི་གི་བདེ་སྡུག་གི་ཐོག་ལ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། བོད་པའི་གཞོན་སྐྱེས་ཀྱི་ཚབ་བྱས་བྱས་ནས་གང་ཅི་བོད་པའི་གཞོན་སྐྱེས་དང་འབྲེལ་བའི་གི་ལས་དོན་གྱི་ཐོག་ལ་གང་ཅི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བསམ་ཚུལ་སྤུངས་ཡ། གྲོས་ཚོགས་ར་བ་ཙམ་དུ་མ་ཟད་པ་བྱས་ཅིང་གྲོས་ཚོགས་ཕྱི་ལ་ཡིན་པའི་ནས་ཀྱི་གང་ཅི་འབྲེལ་བ་བཟོས་བྱས་ཅིང་གོ་སྐབས་འཚོལ་བྱས་ནས་དེ་འདྲའི་གི་ཐོག་ནས་ཀྱི་དཀའ་ངལ་སེལ་ཏེ་དེ་གང་ཅི་སེལ་ཡས་ཐོག་ལ་སོ་སོའི་ངོས་ནས་ཀྱི་གང་ཅི་ནུས་པ་ཆེ་ཆུང་ལ་མ་ལྟོས་པའི་གི་ནུས་པ་ཐོན་ཐུབ་ཀྱི་ཡོད་པ་དེ་གདེང་ཚོད་ཡོད་ཞེས་ཞུ་ཡ་ཡིན། རེད་ཤག་མགོན་པོ་ལགས་ད་ངས་སྔོན་མ་རྒྱུན་རིང་པོ་ད་མ་རེད་དེ་བྱས་ནས་ལས་ཤི་བའི་རིང་ག་ལ་རེད་བ། ཅིག་དོ་སྣང་བྱུང་རེད། དེ་འདྲ་ཡི་ཕྱི་ལོགས་ནས་འདུག་སེ་བྱས་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་རེད་སྤྱིར་བཏང་ནས་དོ་སྣང་བྱེད་དུས་མི་ཡ་མ་ཐུག་པའི་སྐབས་སུ་དོ་སྣང་བྱུང་ཡས་དེ་ད་ཟམ་པ་འདྲ་བོ་ཞིག་རེད་ཤག་ཞུ་ཡས་བྱོས་ར། མི་རབས་རྒན་པ་ཚོ་དང་གཞོན་པའི་བར་དུ་ལ་ཟམ་པ་རེད་བ། ང་རང་ཚོའི་གི་འཐབ་རྩོད་དང་རྒྱལ་སྤྱིའི་སྡིངས་ཆ་བར་དུ་ལ་ཟམ་པ་ད་རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ལ་བཅར་བྱས་ཚོགས་འདུ་མཉམ་ཞུགས་བྱས་རེད། དེ་འདྲ་མང་པོ་ཞིག་གནང་ཡོད་རེད་བ། དེ་འདྲ་མགོན་པོ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ང་རང་ཚོ་མང་པོ་ཅིག་སེམས་ཤུགས་ཡོད་རེད། བྱས་ནས་ལས་ས་གནས་རང་གི་གནས་སྟངས་དང་དེ་ཚོ་ཡང་མགོ་ཚོས་མ་ཚོས་ཡང་དཀའ་ངལ་བྱུང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་མགོན་པོ་ལགས་ཡིན་པ་ཡིན་ཟེར་ན་གཞོན་ནུ་ཚོགས་གཙོ་གནང་བའི་སྐབས་སུ་ས་གནས་རང་ལ་མ་ས་གནས་ཁག་ལ་བཅར་བྱས་ཡང་མི་མང་ཐུག་ཡས་དང་དེ་འདྲའི་གི་གོ་སྐབས་མང་པོ་བྱུང་ཡོད་རེད། སོང་ཙང་ས་གནས་ཁག་སོ་སོ་དང་ཡང་དབུས་བར་དུ་ལ་ཟམ་པ་ད་དེ་འདྲའི་གི་ཐོག་ནས་གནད་འགག་ཆེན་པོ་རེད་ཤག་ཅིག་འཛིན་སྐྱོང་དང་འཐབ་རྩོད་ཀྱི་ཐོག་ནས་ཟམ་པ་རེད་བ། དེ་འདྲའི་གི་ཐོག་ནས་ཧ་ལས་པ་གལ་ཆེན་པོ་རེད་ཤག་སྐད་དེ་གོ་ཡོད་ས་མ་རེད་བ། སྐད་གོ་འདུག་གོ་འདུག་གསལ་པོ་འདུག་རེད་ཤག་ལའོ་ལའོ་ལའོ། གསལ་པོ་འདུག་དེ་གི་ཨ་ནི་ངས་ཐོག་མར་འགོ་བཙུགས་དུས་ཞུས་པ་ནང་བཞིན་རེད། དེ་འདྲའི་དུས་ཚོད་དེ་ལ་ང་རང་ཚོ་གཞོན་སྐྱེས་ཀྱི་འཐུས་མི་དགོས་དེ་གནད་འགག་ཆེན་པོ་རེད་དོ། དེའི་ནང་ལོགས་ནས་དམིགས་བསལ་གྱི་ང་རང་ཚོ་ས་མཚམས་ཁུལ་རེད། བྱང་ཤར་ཁུལ་རེད། དེ་ཚོ་ནས་ང་རང་ཚོའི་འཐུས་མི་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་དོ། ད་ང་རང་ཚོ་གི་ཆོས་དང་རིག་གཞུང་གི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་རེད། འཐབ་རྩོད་ཀྱི་ཐོག་ནས་ས་མཚམས་ཁག་དེ་དམིགས་བསལ་གལ་ཆེན་པོ་ཆགས་བསྡད་དོ། དེ་འདྲའི་གི་ཐོག་ནས་འདིའི་གཡས་གཡོན་ནས་ང་རང་ཚོ་འཐུས་མི་དགོས་རེད། འདིའི་གཡས་གཡོན་ལ་འབྲེལ་བ་དགོས། འདིའི་གཡས་གཡོན་ལ་དམིགས་བསལ་གྱི་དོ་སྣང་གནང་དགོས། སྒྲིག་འཛུགས་ཀྱི་ཐོག་ནས་རེད། ག་པར་ཡིན་པ་ནས་ལས་འགོ་ཁྲིད་ཚོས་དམིགས་བསལ་དོ་སྣང་གནང་དགོས་དེ་གནད་འགག་ཆེན་པོ་རེད་དོ། དེ་འདྲའི་གི་ཐོག་ནས་མགོན་པོ་ལགས་ལ་དེ་རིང་ཞལ་ངོ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཡང་མི་མང་ཚོས་ཏན་ཏན་ཅིག་དགོངས་པ་རྒྱ་ཆེ་བཞེས་བྱས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། དེ་གི་དེ་འདྲ་བྱས། དེ་ནི་མར་འཕྲོས་བྱས་ཡང་ང་རང་ཚོ་བཀའ་མོལ། མགོན་པོ་ལགས་དུས་ཚོད་ག་འདྲས་འདུག་དུས་ཡོང་དུས་ཚོད་འདུག་ལ་ད་ལྷོད་ལྷོད་ཡིན། རེད། ད་དེ་འདྲ་སྤྱིར་བཏང་སྒྲིག་འཛུགས་ནང་ལོགས་ལ་གཞོན་སྐྱེས་ཚོ་མཉམ་ཞུགས་བྱེད་དགོས་དང་དེ་ཚོ་སྐོར་ལ་བཀའ་མོལ་ག་ལང་ཙམ་ཅིག་དེ་ན་ཚུད་པ་འགྲོ་ཆགས་ཟེར་བ། དེ་གི་གནད་འགག་དང་དེ་ཚོ་ཚུད་པ་འགྲོ་ཆགས་ས། ད་དེ་འདྲ་སྒྲིག་འཛུགས་ནང་ལོགས་ལ་ང་རང་ཚོའི་གི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ལ་སྤྱིར་བཏང་མགོན་པོ་ལགས་ཀྱིས་གཟིགས་སྟངས་ག་འདྲ་ཡོད་ན། རེད། ད་འདི་ང་ཚོ་ཚང་མ་ལོ་སྤྱི་ཚོགས་ཀྱི་ང་རང་ཚོ་སྤྱི་ཚོགས་ཀྱི་མི་རེད་པ་ལ། དེ་ཡིན་དུས་ཙམ་པ་ལ་མི་མང་གི་ཐོག་ནས་ཀྱི་བསམ་ཚུལ་འདྲ་མིན་ཡོད་པ་ནང་བཞིན་ང་ལ་ནི་ཀྱི་བསམ་ཚུལ་ད་ཡོད་བསྡད་པའི་ཀྱི་གནས་སྟངས་གཅིག་རེད། ད་ཡིན་མིན་ན་ད་ལྟ་དེ་མི་མང་དཀྱུས་མ་ཞིག་བྱས་ནས་ཕྱི་ཕྱོགས་ནས་བལྟས་པ་དང་ཡང་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ལྷག་པར་དུ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡར་འཁོད་པ་ཡིན་པ་ཡིན་ན་སྤྱི་འཐུས་སྒྲོམ་གཞི་རང་གི་ཐོག་ནས་ཀྱི་ཡང་གནས་སྟངས་མང་པོ་ཅིག་ཤེས་རྟོགས་ཡོང་གི་ཡོད་པ་ལ། དེའི་གནས་སྟངས་ཀྱི་ཐོག་ནས་ཀྱི་ད་གང་ཅི་གནས་སྟངས་ཁག་ཅིག་ལ་དཔེར་ན་ཆ་བཞག་ན་ད་གང་ཅི་བོད་རིགས་མང་ང་ཅིག་དེ་རིང་ཁ་སང་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ལ་ཕྱི་རྒྱལ་གྱི་ཐོག་ནས་ཀྱི་ཞབས་བཀྱག་ཡ་ཨ་ནི་ཅིག་ཕར་ཕྱོགས་གནང་དགོས་དེ་ཚོ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་གང་ཅི་འགྱུར་བ་གཏང་དགོས་ཅིག་ལ་ང་འདོད་བཞིན་ན་ད་ལྟ་ཡིན་ན་ཀྱི་བསམ་ཚུལ་ཡོད་བསྡད་པ་ཅིག་དེ་ཡིན་ཙམ་པ་ད་གང་ཅི་གནད་དོན་ཡང་གང་ཅི་འདི་འདྲ་འདི་དང་འབྲེལ་བའི་གནད་དོན་ཁག་ལ་ཡིན་པ་ཡིན་ན་ད་ལྟ་བསམ་ཚུལ་ཡོད་པ་དེ་ང་རང་ཚོ་མང་ཚོགས་གཞན་དང་ཅི་འདྲ་གཅིག་མཚུངས་ཀྱི་ཐོག་ནས་ཀྱི་བསམ་ཚུལ་ཡོད་བསྡད་པ་ཅིག་རེད། ཨ་ནི་མ་འོངས་པ་དངོས་སུ་ར་བ་ནང་ལ་ཡ་ཅིག་ཚུད་པ་ཡིན་པ་ཡིན་ན་འདིའི་གནས་སྟངས་ཐོག་ནས་ཀྱི་ཡང་འདིའི་གི་ཉམས་མྱོང་འདིའི་གི་གནད་དོན་ཐོག་ནས་ཀྱི་གང་ཅི་མི་མང་ལ་བརྟེན་བྱས་ནས་གང་ཅི་ཐག་གཅོད་བྱེད་པའི་སྐབས་ལ་འདི་བྱུང་དེ་རེད་ཟེར། ད་སྤྱིར་བཏང་འདི་རེད་ཤག་ང་ཚོའི་སྤྱི་ཚོགས་ང་རང་ཚོ་རང་འདུག་སེ་ལྟ་བསྡད་ཀྱི་ཡོད་ར། ཕྱི་ལོགས་སྤྱི་ཚོགས་ལ་ལྟ་བ་ཡིན་ཟེར་ནས་ང་རང་ཚོ་འདྲ་བོ་ད་ཡུ་གུར་མི་རིགས་རེད། དེ་འདྲ་རྒྱ་ནག་ཁོ་རང་ཚོ་དམངས་གཙོ་དོན་གཉེར་བ་ཚོ་ཡིན་པ་ནི་ཁོ་རང་ཚོ་སྒྲིག་འཛུགས་གཅིག་བཙུགས་ཡས་ཀྱི་འབད་བརྩོན་ཞེ་པོ་ཞིག་གནང་གི་འདུག་ཨ། བྱས་ནས་ལས་བཙུགས་མ་ཐུབ་ཡས་དེ་ནང་ལོགས་ལ་ཞེ་པོ་ཞིག་འཁྲུག་བྱས་བྱས་ག་དུས་ཡིན་པ་ནས་ལས་འདི་བཙུགས་ཐུབ་མ་ད། ད་ང་རང་ཚོ་གཅིག་ནང་ལོགས་ལ་དེ་འདྲས་བིགས་བིགས་ས་ཡོང་གི་ཡོད་རེད། བྱས་ནས་ལས་རྒྱ་ཆེ་ས་ནས་ལྟ་བ་ཡིན་ཟེར་ན་ང་རང་ཚོ་གི་འདི་དམངས་གཙོ་འདི་ཚགས་ཚུད་པོ་ཞེ་པོ་ཅིག་རེད་དོ། ཅིག་སྒྲོམ་གཞི་རང་བཙུགས་བྱས་བྱས་ཅིག་བརྟན་པོ་བྱས་བྱས་འགྲོ་ཐུབ་པའི་བྱོས་ཨ། འདི་ཡང་དམིགས་བསལ་ཞེ་པོ་ཅིག་རེད་དོ། འདི་ཕྱི་ལོགས་ཀྱི་སྒྲིག་འཛུགས་ཚོས་གནང་ཐུབ་མི་འདུག་བྱས་ནས་ལས་ད་ང་རང་ཚོ་ཡང་ང་རང་ཚོ་འདི་ཚགས་ཚུད་པོ་རེད་ཤག་ཟེར་བྱས་ཞུ་ང་རྒྱལ་བྱེད་པ་ལ་ཡང་ང་རང་ཚོའི་དཀའ་ངལ་ག་ལང་ཙམ་ཡོང་གི་ཡོད་ར། ནང་ལོགས་ལ་ཕར་ཚུར་ཅིག་འགྲིག་མ་འགྲིག་དེ་འདྲས་དེ་འདྲས་ཀྱི་ཐོག་ནས་དེ་འདྲའི་དུས་ཚོད་ལ། མང་པོ་ཅིག་གིས་ཡང་སེམས་འཚབ་བྱས་ཏེ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ནུས་པ་དེ་ཉམས་ཀྱི་མེད་འགྲོ་བསམ་བསམ་གྱི་ཡང་འདི་བྱུང་གི་འདུག་ད་མགོན་པོ་ལགས་གཅིག་ནི་སྤྱི་ཚོགས་ཀྱི་འགན་བཞེས་མཁན་ཅིག་རེད། མ་འོངས་པ་སྤྱི་པའི་འཐུས་མི་འདྲ་བོ་ཆགས་པ་ཡིན་ཟེར་ན་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་གོང་འཕེལ་བཏང་ཡ་ལ་ཡང་དམིགས་བསལ་གྱི་ཅིག་བྱེད་དགོས་ཡ་འདྲ་ག་འདྲ་བོ་གཟིགས་ཀྱི་ཡོད་ན། དཔེ་གནད་འགག་ཆེན་པོ་གསུངས། ད་གང་ཅི། ངེད་ཀྱིས་ད་ད་ལྟའི་བར་དུ་སོ་སོའི་གི་ཉམས་མྱོང་ནང་ལོགས་ལ་ད་རྒྱལ་སྤྱིའི་གི་ཚོགས་སྡེ་ཁག་མང་པོ་ཅིག་གི་ཚོགས་འདུར་མཉམ་ཞུགས་བྱས་པ་རེད། ལྷག་པར་དུ་ཡང་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་དེ་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པའི་གི་ད་གང་ཅི་ང་ཚོ་དེ་ཤིན་ཅང་ཡུ་གུར་མི་རིགས་གཙོས་པའི་གི་ད་སོག་པོ་ནང་སོག་རེད། ད་ག་ནང་བཞིན་གྱི་ད་ཐེ་ཝན་རེད། ད་ག་ནང་བཞིན་གྱི་ད་གང་ཅི་ཁོང་རྣམ་པ་ཚོ་མང་པོ་ཅིག་མཉམ་དུ་གང་ཅི་ཚོགས་འདུ་ཚོགས་ཡ་ད་དེ་རིགས་ཐོག་ནས་ཀྱི་ཉམས་མྱོང་བྱུང་བ་རེད། ཁོང་རྣམ་པ་ཚོ་ཡིན་པ་ནས་ཀྱི་གནས་སྟངས་དེ་གསལ་པོ་རེད། གང་ཅི་རྣམ་པ་ཚོ་ལ་སྒྲོམ་གཞི་ཡག་པོ་ཞེ་པོ་ཅིག་འདུག་ད་བོད་པ་ལ་བོད་པའི་འཐབ་རྩོད་ནང་ལོགས་ལ་སི་ཊྲག་ཅར་ཡག་པོ་ཞེ་པོ་ཅིག་ ད་འདི་དེ་ད་ཅི་ཞུས་པ་ནང་བཞིན་གཙོ་བོ་དེ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་སྐྱོང་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། མི་ཐོག་གོང་མ་རྣམ་པ་ཚོས་ཀྱི་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་བྱས་ནས། གང་ཅི་ང་ཚོ་དེ་སྒྲོམ་གཞི་ཡག་པོ་ཡང་དག་པ་ཡོད་པ་འདི་འཐབ་རྩོད་ཀྱི་ང་ཚོ་དངོས་གནས་ཅིག་ད་ངོམ་ཆོག་ཡ་གི་སྤོབས་པ་ཆེ་ཤོས་གཅིག་དེ་རེད། བོད་མི་ཡི་ཐོག་ནས་ཀྱི་དགྲ་བོ་རྒྱ་གཞུང་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གང་ཅི་སྟོན་ཐུབ་ཡ་གི་རྒྱལ་སྤྱིའི་ནང་ལོགས་ལ་ངོམ་ཆོག་ཡ་དེ་ང་ཚོ་དེ་སྒྲོམ་གཞི་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་འདི་དེ་ད་ལྟ་ཡོད་པ་ནང་བཞིན་བྱེད་བཞིན་མུ་མཐུད་བྱས་ནས་གང་ཅི་རྒྱུན་འཁྱོངས་བྱེད་ཐུབ་ཡ། དེའི་ཐོག་ནས་ཀྱི་ང་གང་ཐུབ་ཐུབ་ཀྱི་ཐོག་ནས་ཀྱི་མ་ཉམས་པ་བྱས་ནས་ཚགས་ཚུད་ཡར་རྒྱས་བཏང་ཡ་དེ་ང་ཚང་མའི་ལས་འགན་རེད། ད་འདི་འདྲའི་ཐོག་ནས་ཀྱི་ནང་ལྟར་དུ་མཚམས་མཚམས་དམངས་གཙོའི་གི་ལས་རིམ་ནང་ལོགས་ལ། ལྷག་པར་དུ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ཁག་ཅིག་གི་ཐོག་ནས་ཀྱི་ཨ་ནི་ངའི་རྒྱབ་སྐྱོར་བྱེད་སའི་གི་གང་ཅི་དབུ་ཁྲིད་དང་ཁྱེད་རང་རྒྱབ་སྐྱོར་བྱེད་སའི་གི་དབུ་ཁྲིད་ངའི་ཤོག་ཁག་དང་ཁོའི་ཤོག་ཁག་ལུང་ཚན་གྱི་ཐོག་ནས་འདི་འདྲའི་ཞིག་འཇགས་ཡོང་མེད་པས་ན་དངོས་གནས་བློ་ཕམ་གྱི་གཞི་རེད། དྲང་པོ་ཞུས་པ་ཡིན་ན། དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་དེ་2026ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ལ་མང་ཚོགས་ཚང་མ་ལོ་རེ་བ་ཞུ་ཡིན། དྲང་པོ་ཞུས་པ་ཡིན་ན། གང་ཅི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡི་སྐབས་ལ་རྣམ་པ་ཚོས་འདི་འདྲའི་ཐོག་ནས་ཀྱི་གནས་སྟངས་གླེང་སློང་བྱས་རྗེས་ནས་བོད་མིའི་གི་གཅིག་སྒྲིལ་གྱི་གོང་བུའི་ནུས་པ་ཐོག་ལ་བརྡབ་གསིག་དང་དོ་ཕོག་མེད་པ་ཞིག་གནང་རོགས་བྱེད་ཟེར་ཏེ། དེ་བྱུང་བ་ཡིན་ན་དངོས་གནས་བློ་ཕམ་གྱི་གཞི་རེད། གང་ཅི་ཆབ་སྲིད་ད་ལྟ་དེ་ང་ད་ཅི་ཞུས་པ་ནང་བཞིན་ང་ཚོ་དེ་འདྲའི་དམངས་གཙོ་ལོངས་སུ་སྤྱོད་ཡོད་པ་དེ་རྒྱལ་བ་དོན་གྱི་བདག་པོའི་ཐུགས་རྗེ་དྲིན་སྐྱོང་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་དམངས་གཙོ་དེ་དམངས་གཙོ་སྦྱོང་བརྡར་བྱེད་བཞིན་པའི་སྒང་རེད། དེའི་ནང་ལོགས་ལ་འོས་ཀྱི་ཆ་ཤས་ལེན་ཡ་དེ་སོ་སོའི་ཐོབ་ཐང་རེད། བཞག་ཡ་དེ་གའི་སོ་སོའི་ཐོབ་ཐང་རེད། དེའི་གནས་སྟངས་ཐོག་ནས་སོ་སོའི་ངོས་ནས་ཀྱི་ཨ་ནི་ཅིག་འཆར་སྣང་སོ་སོའི་ངོས་ནས་ཀྱི་ལས་དོན་ག་རེ་ཡིན་པ་དེ་སྙན་སྒྲོན་གནང་། རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ནས་ཀྱི་ག་ཅིག་རྒྱབ་སྐྱོར་བྱེད་ཅིག་འོས་ཤོག་བྱེད་མ་གཏོགས་ད་དེའི་ཐོག་ནས་ཀྱི་ཕྱོགས་གཅིག་དེ་ག་ཅིག་ཡ་རབས་དང་ཕྱོགས་གཅིག་དེ་མ་ཡིན་པ་དེ་འདྲའི་གནས་ཚུལ་བཟོ་ཡ་དང་ག་མིན་ག་ཐོག་གི་ཐོག་ནས་ཀྱི་གནས་ཚུལ་རྫུན་བཟོ་བྱེད་ཡ་དང་དེ་འདྲའི་ཐོག་ནས་ཀྱི་ག་ཅིག་ཤོག་ཁག་རེ་འདི་བྱས་ཏེ་ཧ་ལས་པའི་ཀྱི་བློ་ཕམ་ཞིག་རེད། དྲང་པོ་ཞུས་པ་ཡིན་ན། ང་བོད་པའི་འཐབ་རྩོད་པ་ཞིག་བོད་པའི་གཞོན་སྐྱེས་པ་ཅིག་ཡིན་པའི་ཐོག་ནས་ཀྱི་དེ་འདྲའི་ག་དུས་ནས་མཐོང་གི་འགྲོ་གི་འདུག་དེ་ཡིན་དུས་ཙམ་པ་འདི་འདྲའི་ཅིག་མ་ཡོང་ཡ་ལ་ཚང་མས་ཀྱི་འབད་བརྩོན་གནང་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ད་ལྟའི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་མང་ཚོགས་ཐོག་ནས་ཀྱི་ཆ་ཤས་ལེན་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོའི་གི་དུས་ཕྱིས་སུ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ཐོག་ནས་ཀྱི་ཏོག་ཙམ་དཀའ་ངལ་ཡོད་པ་དེ་བདེན་པ་དྲང་པོ་ཞུས་པ་ཡིན་ན། ད་དེ་དཀའ་ངལ་རྨ་ཡོད་པ་ཡིན་པ་ཡིན་ན་རྨ་དེ་ཆེ་རུ་འགྲོ་མ་བཅུག་པ་བྱས་བྱས་ནས་རྨ་དེ་རྨ་གསོ་ཐུབ་ཡ། ཁ་ནང་གི་རྨ་དེ་ཁ་ནང་གསོ་ཐུབ་ཡ། ནང་ལྟར་དུ་དཀའ་ངལ་དེ་སེལ་བྱས་བྱས་ནས་ཨོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་མི་ཚང་མ་ལོ་གཅིག་རེད་ད། འོས་ཤོག་གི་བརྒྱུད་རིམ་གྱི་ཐོག་ནས་ཀྱི་དབུ་ཁྲིད་ལ་ཚང་མས་ཀྱི་གུས་བརྩི་བྱེད་ཀྱི་ཡོད་རེད་ད། དེ་འདྲ་ཞིག་ཡོང་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ད་ནི་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་དེ་འདྲའི་གཅིག་སྒྲིལ་གྱི་གོང་བུའི་ནུས་པ་ལ་གནོད་ཡས་ཀྱི་རྐྱེན་བར་ཆད་མ་ཡོང་ལ་ངས་སྨོན་ལམ་རྒྱག་གི་ཡོད། རེ་བ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་ལ་ཚང་མས་ཀྱི་འབད་བརྩོན་གནང་དགོས་དེ་ཧ་ལས་པའི་གལ་ཡག་ཞིག་ཞུ་ཡིན་ཧོ། རེད། རེད། སྤྱིར་བཏང་ང་ཚོས་ད་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་དེང་སང་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་དེ་འཁྲུག་པོ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ག་དུས་ཡིན་པ་ནས་སྐད་ཆེན་པོ་རྒྱབ་མཁན་ཁ་ཤས་ཤིག་ད་ང་ཚོ་མངོན་གསལ་དོད་པོ་ཡང་སེ་མཚམས་མཚམས་སུན་པོ་ཆགས་ཡ་རེད། མཚམས་མཚམས་སྤྱི་ཚོགས་ནང་ལོགས་དེ་འདྲས་ཡོང་གི་ཡོད་པ་འགྲོ་འདི་ད་མངོན་གསལ་དོད་པོ་འགྲོ་ཕྱིར་བ་བྱས་ནས་ལས་ད་ཡར་མར་འགྲོ་བའི་སྐབས་སུ་རེད། ས་ཆ་ག་ས་ག་ལ་ང་རང་ཚོ་མི་འདྲ་མི་འདྲ་ཐུག་པའི་སྐབས་སུ་ང་རང་ཚོའི་རྒྱབ་ལོགས་ནས་མི་འགའ་ཤས་ཅིག་ཁུ་སིམ་པོ་བྱེད་བྱེད་ར་ཕྱག་ལས་གནང་དགོས་དེ་གནང་བ་དེ་སེམས་ཤུགས་རང་བྱེད་བྱེད་རྒྱབ་ལོགས་ལ་ཕྱག་ལས་ཧུར་ཐག་འབད་ཐག་གནང་མཁན་མང་པོ་འདུག་ཡང་དེ་ཚོ་དངོས་གནས་ཅིག་སེམས་ཤུགས་སླེབས་འགྲོ་ཅིག་ཡིད་སྨོན་བྱེད་འགྲོ་ཆགས་ཀྱི་འདུག་དེ་གི་མི་མང་བྱིངས་དེ་ལྷོད་པོ། སེམས་ཤུགས་རང་བྱེད་བྱེད་ར། ཨ་ནི་དངོས་གནས་མགོ་ཚོས་པའི་ཐོག་ནས་ཕྱག་ལས་གནང་མཁན་མང་པོ་འདུག་དེ་ཡང་ང་རང་ཚོའི་གི་ཅིག་དམིགས་བསལ་ཞིག་རེད་ཤག་མགོན་པོ་ལགས་ཀྱིས་ད་ལྟ་འདི་ནང་ལོགས་ལ་འོས་མི་ཚོས་ཀྱི་འཆར་སྣང་གསུང་གི་འདུག་འོས་མི་ཚོས་ཀྱི་འཆར་སྣང་དང་ལས་དོན་འདི་ཚོ་ཡིན་པ་ཡིན་ནའི་ལས་མ་སྙན་སྒྲོན་ཞུ་དགོས་དེ་གནད་འགག་ཆེན་པོ་རེད་ཟེར་བྱས། སྤྱིར་བཏང་ད་སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ཟེར་ན་ཁོ་འཆར་སྣང་དང་ད་ལྟ་ལས་དོན་ག་རེ་གནང་གི་ཡིན་པ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ལ་སྤྱིར་བཏང་དེ་འདྲས་ཟེར་གྱི་ཡོད་ན་སྤྱི་འཐུས་ཚོ་ལ་སོ་སོའི་གི་འཆར་སྣང་དང་ལས་དོན་དེ་འདི་ཡིན་ཟེར་བྱས་མི་མང་ལ་སྙན་སྒྲོན་ཞུ་དགོས་དེ་འདྲས་ཟེར་གྱི་ཡོད་ན། རེད། ད་གང་ཅི་སྤྱི་འཐུས་བཞེངས་པའི་སྐབས་ལ་སོ་སོ་བཞེངས་དགོས་ཀྱི་དགོས་པ་རྒྱུ་མཚན། སྤྱི་འཐུས་ཤིག་གནང་བའི་སྐབས་ལ་སོ་སོའི་ངོས་ནས་ནི་ཀྱི་ཨོ་ད་ངའི་གི་འཆར་སྣང་དེ། ང་སྤྱི་འཐུས་ཀྱི་འགན་འཁྱེར་བའི་ཐོག་ནས་ཀྱི་ངའི་ངོས་ནས་ཀྱི་ལས་དོན་དེ་འདྲ་དེ་འདྲ་ཞིག་གནང་ཡས་ཀྱི་གནང་འཆར་ཡོད། གནང་ཡས་ཀྱི་འཆར་གཞི་ཡོད། བསམ་ཚུལ་ཡོད། ངའི་ངོས་ནས་ཀྱི་འདུན་པ་དེ་འདྲ་ཡོད་ཟེར་གྱི་དེ་འདྲའི་ཐོག་ནས་ཀྱི་སོ་སོའི་གི་རྒྱབ་སྐྱོར་བྱེད་མཁན་རེད། ད་ནང་བཞིན་མང་ཚོགས་སྤྱི་ཡོངས་ལ་གང་ཅི་དངོས་སུ་གོ་བ་སྤྲད་དགོས་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་དེ་འདི་ལྟར་འདི་བརྒྱུད་ལམ་ག་རེ་ཡིན་ན་ཡོང་ཆོག་པ་ཞིག་རེད་པ། ས་གནས་ས་ཐོག་བཅར་བྱས་ནས་མང་ཚོགས་ལ་སྙན་སྒྲོན་གནང་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་དྲ་རྒྱའི་གི་བརྒྱུད་ལམ་གྱི་ཐོག་ནས་ཀྱི་སྙན་སྒྲོན་གནང་པ་ཡིན་ནའི་འདྲ་འདུག་ཡང་ཡིག་ཐོག་གི་ཐོག་ནས་ཀྱི་གང་ཅི་བཏོན་པ་ཡིན་ནའི་གང་ཅི་མང་ཚོགས་ལ་འདི་ཚང་མ་ལོ་སོ་སོས་ཀྱི་བསམ་བློ་འཆར་སྣང་བཞག་དགོས་ཀྱི་ཐོག་ནས་ཀྱི་དགོས་པ་རྒྱུ་མཚན། དེ་ཡིན་དུས་ཙམ་པ་འདས་པའི་གི་ལས་དོན་བྱེད་ཕྱོགས་མ་འོངས་པའི་གི་ལས་འཆར་འདི་ཚང་མ་ལོ་གང་ཅི་ཅིག་སྙན་སྒྲོན་བྱས་བྱས་ནས་མང་ཚོགས་ལ་གོ་བ་སྤྲད་དགོས་དེ་ང་ཡིན་ལུགས་ཅིག་མེད་ན་གནད་འགག་ཆེན་པོ་ཞིག་ངོས་འཛིན་ཞུས་ཏེ་ཡོད། ད་གཉིས་པ་དེ་ད་ནང་སྤྱི་ཚོགས་དྲ་རྒྱ་དང་གནད་དོན་འདི་རེད་པ་ལ། དེའི་སྐབས་ལ་ད་ཅི་དེ་བཀའ་ལ་སོང་བ་ནང་བཞིན་རེད། ང་ཚོ་དངོས་གནས་ཀྱི་གཟབ་གཟབ་བྱེད་དགོས་གཅིག་དེ། ང་ཚོའི་གི་དགྲ་དེ་རི་ཕར་རྒྱབ་ལ་ཡོད་པའི་གི་ང་ཚོའི་དགྲ་བོ་དེ་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་དཀྲུག་ཡས་ལ་གོ་སྐབས་བསྐྲུན་བསྡད་པ་ཅིག་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ མཚམས་མཚམས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ངོ་གདོང་མེད་པའི་གི་ག་ཅི་དེ་འདྲས་ཀྱི་ཐོག་ནས་ཀྱི་བདེན་པ་མིན་པའི་གི་གནས་ཚུལ་ཁྱབ་སྤེལ་བྱེད་ཡ། དེའི་གི་ཐོག་ནས་ཀྱི་སྤྱི་ཚོགས་ནང་ལ་དཀྲུག་ཤིང་སྤེལ་ཡ། དེའི་གི་ཐོག་ནས་ཀྱི་མི་གང་ཟག་སྒེར་སུ་འདྲ་ཅིག་མེད་ནས་འདྲ་འདུག་དེ་འདྲས་ཅིག་ལ་གང་ཅི་གཞི་མེད་སྐྱོན་བརྗོད་བྱས་དེ་འདྲ་རང་བཞིན་གྱིས་ཡོང་བསྡད་ཡོད་རེད། གནས་ཚུལ་རྫུན་མ་དེ་འདྲ་ཁྱབ་སྤེལ་བྱས་བསྡད་ཡོད་རེད། དེ་འདྲའི་ཐོག་ལ་ང་ཚོའི་ངོས་ནས་ཀྱི་དོགས་ཟོན་བཏང་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། མང་ཚོགས་སྤྱི་ཡོངས་ཀྱི་ཐོག་ནས་གནས་ཚུལ་ཡོང་གི་ཡོད་པ་ཡིན་པ་ཡིན་ན་གནས་ཚུལ་འདི་བདེན་པ་རེད་འདུག་དང་མི་འདུག་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་ཅིག་ནས། གཉིས་པ་དེ་ལ་སྤྱི་ཚོགས་དྲ་རྒྱ་གི་ཨ་ནི་ཅིག་བཟོས་གནང་མཁན་ཚོ་ཡིན་པ་ཡིན་ནའི་ཀྱི་གནས་ཚུལ་དངོས་ཡོད་གནས་སྟངས་ཅིག་ལ་དང་པོ་ཞིབ་འཇུག་བྱས། གནས་སྟངས་དངོས་ཡོད་ཡིན་པ་དེ་གང་ཅིའི་མཁྱེན་པའི་ཐོག་ནས་ཀྱི་གནང་དགོས་རེད། མ་གཞི་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ང་ཚོ་དེ་སྨྲ་བརྗོད་རང་དབང་ཡོད་བསམ་པའི་ཐོག་ནས་ཀྱི་ག་རེ་དྲན་དྲན་གྱི་གསུངས་པ་ཡིན་པ་ཡིན་ན་དེའི་གི་ཐོག་ནས་ཀྱི་སྤྱི་ཚོགས་ཁྱོན་ཡོངས་ལ་ཕན་གྱི་འདུག་དང་མི་འདུག་གང་ཅི་དེའི་གི་ཐོག་ནས་ཀྱི་ཞིབ་འཇུག་གནང་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། སོ་སོའི་ངོས་ནས་ཀྱི་ལས་རིམ་གང་བརྩམས་པ། སོ་སོའི་ངོས་ནས་ཀྱི་གང་གསུངས་པ་དེ་ཡི་གི་བོད་མིའི་གི་འཐབ་རྩོད་གཅིག་སྒྲིལ་གོང་བུའི་གི་ནུས་པ། ད་ག་ནང་བཞིན་གྱི་བོད་འཐབ་རྩོད་ཀྱི་སྤྱི་ཡོངས་ཀྱི་ལས་དོན་གྱི་ཐོག་ལ་དེའི་གི་ཐོག་ནས་ཀྱི་དོ་ཕོག་འགྲོ་གི་ཡོད་པ་ཡིན་པ་ཡིན་ན། འདི་མ་གསུངས་ན་ཡག་གི་རེད། དྲང་པོ་ཞུས་པ་ཡིན་པ་ཡིན་ན། ཁག་ཅིག་གིས་དེ་རིང་ཁ་སང་ཐོག་ནས་ཀྱི་ང་ལ་ལྟ་མཁན་མང་པོ་ཡོང་ས་རེད། དེའི་གི་ཐོག་ནས་ཀྱི་ངས་གང་དྲན་ཚད་དེ་བཤད་པ་ཡིན་པ་ཡིན་ན་མང་པོ་ཅིག་རྒྱབ་སྐྱོར་ཡོང་སྲིད་ཀྱི་རེད་བསམ་པ་ཡིན་པ་ཡིན་ན་འདི་ནོར་བ་རེད། དྲང་པོ་ཞུས་པ་ཡིན་པ་ཡིན་ན། དམངས་གཙོའི་ནང་ལོགས་ལ་སྨྲ་བརྗོད་རང་དབང་ཡོད་པ་ནང་བཞིན་དམངས་གཙོའི་ནང་ལོགས་ལ་འགན་འཁྱེར་ཡས་མེད་ནས་ཀྱི་འདི་ཤེས་དགོས་དེ་གལ་ཆེན་པོ་རེད། གང་ཟག་སྒེར་གྱི་སྨྲ་བརྗོད་རང་དབང་འདིའི་ཐོག་ནས་ཀྱི་སྤྱི་ཡོངས་ཀྱི་འཐབ་རྩོད་དང་སྤྱི་ཚོགས་ནང་ལོགས་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་པ་ཡིན་ན་དེ་ནོར་བ་ཞིག་རེད། དེ་ཚོ་འདི་ཚོ་ཡང་མཁས་པའི་ཐོག་ནས་ཀྱི་ང་ཚོ་ཡིད་གཟབ་གནང་དགོས་དེ་གནད་འགག་ཆེན་པོ་རེད་ཤག་ཞེས་ཞུ་ཡིན་ནོ། རེད། ད་མགོན་པོ་ལགས། སྤྱི་པའི་འགན་བཞེས་པའི་སྐབས་སུ་རེད། དམིགས་བསལ་གྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་མཚམས་མཚམས་སྤྱི་ཚོགས་ནང་ལོགས་ལ་ད་མགོ་ཚོས་པའི་ཐོག་ནས་རེད། ཁ་ཤས་མགོ་མ་ཚོས་པའི་ཐོག་ནས་རེད། ཁ་ཤས་མགོ་ཚོས་པའི་ཐོག་ནས་ཡང་ཀྱག་ཀྱག་གནང་གི་ཡོད་པ་ཡིན་ནའི་རེད། མཚམས་མཚམས་ཡང་དཀའ་ངལ་འཕྲད། སེམས་ཤུགས་ཆག་རོགས་ཆག་རོགས་བྱས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། སྤྱིར་བཏང་ཕྱག་ལས་ག་རེ་གནང་ནའི་ཡོང་གི་འདུག་བ། དེ་འདྲས། དེ་འདྲའི་སྤྱི་འཐུས་བཞེངས་པའི་བརྒྱུད་རིམ་ནང་ལོགས་ལ་ཡང་དམིགས་བསལ་གྱི་དེ་འདྲའི་དཀའ་ངལ་ཆེ་དེ་འདྲས་ག་རེ་འདུག་ཟེར་གྱི་ཡོད་ན། སྤྱིར་བཏང་སྤྱི་ཚོགས་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ཀྱི་དེ་འདྲས་ལ་གདོང་ལེན་བྱེད་དགོས་དེ་འདྲ་མང་པོ་བྱུང་སོང་། དྲང་པོ་ཞུས་པ་ཡིན་པ་ཡིན་ན། གཞོན་ལྷན་ཚོགས་སྒྲིག་འཛུགས་ཨ་ནི་ལོ་6་འགན་འཁྱེར་བ་ཡིན་ནའི་ཀྱི་ཁག་ཅིག་གི་ཐོག་ནས་ཀྱི་གནས་ཚུལ་མ་ཡིན་པ་དེ་འདྲས་བཟོས་བྱས་རེད་ལབ་དེ་འདྲས་ཐོག་ལས་ནས་ཀྱི་སོ་སོའི་ངོས་ནས་ཀྱི་གང་ཅི་དཀའ་ངལ་ལ་གདོང་ལེན་བྱས་བྱས་ནས་ཤར་བསྐྱོད་བྱེད་དགོས་དེ་འདྲས། དེ་ཡིན་དུས་ཙམ་པ་འགན་འཁྱེར་བའི་ཐོག་ནས་ཀྱི་ཚོགས་མི་མང་ཚོགས་ཚོ་ལ་སྙན་སྒྲོན་ཞུས་པ་ཡིན། ལོ་6་གི་བརྒྱུད་རིམ་ནང་ལོགས་ལ་གང་ཅི་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གཉིས་ཀྱི་ཐོག་ནས་ཀྱི་སོ་སོའི་ངོས་ནས་ཀྱི་ལྷག་བསམ་རྣམ་དག་བྱས་ཀྱི་ང་ཚོ་རྒྱུན་ལས་ལས་བྱེད་ཚོས་ཀྱི་འབད་འབུངས་ཞུས་པ་ཡིན། ད་ཡིན་པས་ནས་ང་ཚོའི་ངོས་ནས་ཀྱི་དེ་འདྲའི་ཐོག་ནས་ཀྱི་ལས་དོན་གྱི་ཐོག་ནས་ཀྱི་འཐུས་ཤོར་བྱུང་བ་དང་ལྷག་པ་དེ་འདྲ་བྱུང་བ་ཡོད་པ་ཡིན་ན་དེ་ཤེས་བཞིན་པའི་ཐོག་ནས་ཀྱི་ལྷག་བཞག་པ་ཅིག་ཆད་བཞག་པ་ཅིག་རྩ་བ་ཉིད་ནས་མེད། དེ་དུས་མ་ཤེས་པའི་ཐོག་ནས་ཀྱི་བྱུང་ཡོད་པ་ཡིན་པས་ན་བཟོད་གསོལ་དང་སྦྲགས་བྱས་ནས་དགོངས་སེལ་ཞུ་གི་ཡོད་ཟེར་ནས་ཞུས་པ་ཡིན། ད་ལྟ་ཡིན་ནའི་ཀྱི་སེམས་པའི་སེམས་པ་ཡིན། མ་འོངས་པ་ཡིན་པས་ནས་ཀྱི་སྤྱི་པའི་ལས་དོན་གནང་བའི་སྐབས་ལ་སོ་སོའི་ངོས་ནས་ཀྱི་ལྷག་བསམ་རྣམ་དག་བྱེད་བྱས་ནས། གང་གནད་དོན་གྱི་ཐོག་ལ་ཡིན་པས་ནས་ཀྱི་སྤྱི་པ་དང་པོ་བཞག་བྱས་ནས་འཐབ་རྩོད་དང་པོ་བཞག་བྱས་ནས་བོད་དང་བོད་མི་གི་འཐབ་རྩོད་དང་པོ་བཞག་བྱས་ནས་ད་ལྟ་བར་དུ་ལས་འགུལ་ལས་དོན་ནང་བྱས་པ་ཡིན། མ་འོངས་པ་ཡིན་པས་ནས་ཀྱི་ད་ག་བྱས་ཀྱི་སོ་སོའི་ངོས་ནས་ཀྱི་དམ་བཅའ་དང་ནས་སོ་སོའི་ངོས་ནས་ཀྱི་གང་ཅི་ཆོད་སེམས་བརྟན་པོ་ཡོད། དེ་དུས་ཡང་མང་ཚོགས་ཁག་ཅིག་གིས་དོན་དག་ཅིག་བྱས་ནས་ཨོ་འདི་རེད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 ་རྒྱ་ཁོའི་གི་རྒྱབ་ལྗོངས་འདི་རེད་རེད་ག་དུས་ཡིན་པས་ནས་ཞུས་ཏེ་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལོ་6་གང་ཅི་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བའི་སྐབས་ལ་མགོན་པོ་དོན་གྲུབ་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ། གང་ཅི་ཁོའི་གི་ཐོག་ནས་ཀྱི་འདི་ནོར་བ་རེད། འདི་འཁྲུལ་བ་རེད། ཨ་ནི་འདིའི་ཐོག་ནས་ཀྱི་འཐུས་ཤོར་ཕྱིན་པ་རེད་ཟེར་ནས་གསུང་ཡ་ཡོད་པ་ནས་གསུངས་ཤོག་དེ་མེད་པ་བྱས་བྱས་ནས་ཁོའི་རྒྱབ་ལྗོངས་འདི་རེད། ཁོ་ཨ་ནི་གཅིག་གཅིག་གཅིག་གི་གང་ཅི་འདི་འདྲའི་གི་ཐོག་ནས་འདི་རེད་ཟེར་ནས་གསུངས་པ་ཡིན་པས་ན་འདི་མི་མང་ཚོགས་རྣམ་པ་ཚོས་ཀྱི་འདི་གང་ཅི་དགོངས་པ་བཞེས་བྱས་རེད་བ། དེ་ཡིན་ཙམ་པ་ལས་དོན་བྱེད་ཕྱོགས་ཐོག་ནས་ད་གང་ཅི་ལས་འགུལ་གཞི་རྒྱ་ཆེ་བ་ག་དུས་ཡིན་པ་ཡིན་ནའི་ཀྱི་སྣེ་ཁྲིད་པའི་སྐབས་ལ་སོ་སོ་རང་སྣེ་ཁྲིད་བྱས་ནས་གང་ཅི་དཀའ་ལས་རྒྱབ་འགྲོ་མཁན་གཅིག་ཡིན། ད་ཅི་ཞུས་པ་ནང་བཞིན་གཞི་རྒྱ་ཆེ་བའི་གི་གོམ་བགྲོད་ཀྱི་ལས་འགུལ་རེད། རྐང་འཁོར་སྐོར་སྐྱོད་རེད། སྦག་སྦག་སྐོར་སྐྱོད་རེད། ཚང་མའི་ནང་ལོགས་ལ་ལས་འགུལ་བ་ཅི་འདྲ་ཅི་གསུང་བྱས་བྱས་ནས་མཉམ་པོ་མ་གཏོགས་ང་འགན་འཁྱེར་མཁན་ཡིན། ང་མོ་ཊ་ནང་འགྲོ་གི་ཡིན། ང་འགན་འཁྱེར་མཁན་ཡིན། ས་ཚིགས་འདི་ནས་འགོ་བཙུགས་བྱས་ནས་མཇུག་སྒྲིལ་ས་འདི་ལ་ཡོང་གི་ཡིན་ཟེར་ནས་རྩ་བ་ཉིད་ནས་ཞུས་མེད། ལས་འགུལ་ག་དུས་གང་དགོས་ས་ཡོད་པ་ཡིན་ནའི་ཀྱི་དང་ཤོས་མདུན་ལ་ཐོན་བྱས་བྱས་ནས་འགྲོ་བསྡད་མཁན་ཅིག་ཡིན། དེ་དུས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་དེ་འདྲའི་ཅིག་གང་ཅིའི་ཆོད་སེམས་དགོས་ཡ། དེ་འདྲའི་ཅིག་གི་ཐོག་ནས་ཀྱི་བློས་གཏོང་བྱེད་དགོས་དེ་ང་གནད་འགག་ཆེན་པོ་ཅིག་བརྩིས་ཏེ་ཡོད། མང་ཚོགས་ལ་མར་ཁ་གཏད་བྱས་ནས་གང་ཅིའི་བཤད་པའི་སྐབས་ལ་སྐད་གསང་མཐོན་པོ་ཅིག་ནས་བཤད་པ་ནང་བཞིན་སོ་སོའི་ལུས་ཐོག་ལ་ཡིན་པས་ནས་ག་རེ་ཡིན་པས་ནས་མྱོང་བྱས་བྱས་ནས་འགྲོ་ཐུབ་མཁན་ཅིག་དེ་དུས་འགྲོ་དགོས་རེད་བསམ་པའི་གི་བསམ་མཁན་ཅིག་དེ་བསམ་པ་ནང་བཞིན་འདས་པའི་གི་ལོ་6་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལས་དོན་སྤྱི་པའི་སྒྲིག་འཛུགས་ལས་དོན་འགན་འཁྱེར་བའི་ནས་ཀྱི་ཞུས་པ་ཡིན། མ་འོངས་པ་ཡིན་པའི་ནས་ཀྱི་གོ་སྐབས་བྱུང་བ་ཡིན་པས་ན་གང་ཅི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུགས་པ་ཡིན་པའི་ནས་ཀྱི་གང་ཅི་སྤྱི་པའི་མི་ཞིག་བྱས་ནས་བོད་དོན་འཐབ་རྩོད་དང་པོ་བཞག་བོད་རྒྱལ་ཁབ་དང་པོ་བཞག་བྱས་ནས་གང་ཅི་སྤྱི་པའི་ལས་དོན་ཐོག་ལ་100%་འབད་འབུངས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན་ལགས། ཨ་ནི་ད་ང་ཚོའི་གི་ལེ་ཚན་འདི་ནང་ལོགས་ལ་ཨ་ཧ་མོ་མེན་ཊི་ཟེར་བྱས། ཏན་ཏན་མགོན་པོ་ལགས་ཀྱིས་དེ་འདྲའི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་མང་པོ་ཡོད་འགྲོ་ར། འདི་ནང་ལོགས་ནས་གལ་ཆེ་ཨ་ཧ་མོ་མེན་ཊི་འགའ་ཤས་ཤིག་གསུངས་ན། རེད། ད་ངས་ཞུ་དགོས་ཡིན། མི་ཚེའི་ནང་ལོགས་ལ་ད་ག་ཅི་ཨ་ཧ་མོ་མེན་ཊི་གནད་དོན་བྱུང་བའི་ནང་ལོགས་ནས་ད་གལ་འགངས་ཆེ་ཤོས་གཅིག་དེ་ང་ནམ་རྒྱུན་ངས་ཞུས་བསྡད་དེ་རེད། ཅེ་ནའི་ལ། ད་ལྟ་ང་ཚོ་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་བྱས་ནས་ ད་དེ་སྔ་གཞོན་ནུ་ཚོགས་གཙོ་འགན་འཁྱེར་བྱས་ནས་གཞི་རྒྱ་ཆེ་བའི་གི་ཆབ་སྲིད་ལས་དོན་ད་ག་ཅིག་ལས་འགུལ་ཆེ་ཤོས་གཅིག་རེད། དེ་འདྲ་2019ལོ་གི་སྤྱི་ཟླ་6པ་ནང་ལ་ང་ཚོ་དབུས་རྒྱུན་ལས་བདམས་པ་རེད་བ་ལ། སྤྱི་ཟླ་9པ་ནང་ལོགས་ལ་ང་ཚོ་ལ་དྭགས་སྒྲིག་འཇགས་དང་འབྲེལ་བའི་གི་ཕ་གིར་ཕྱིན་པ་རེད། སྤྱི་ཟླ་9པ་ནང་ཚུར་འཁོར་བ་དང་སྤྱི་ཟླ་10པའི་ནང་ལོགས་ལ་ད་དེའི་སྐབས་ལ་ཅེ་ནའི་ལ། ཨ་ནི་ཅིག་གི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ག་ཅིག་ཚོགས་འདུ་ཚོགས་ཡས་བྱས་བྱས་ནས་དེ་འདྲ་བྱུང་བ་རེད་པ། ད་དེའི་སྐབས་ལ་ག་དུས་ཡིན་ནའི་ཞུས་བསྡད་ཡོད། རྒྱ་ནག་གི་འགོ་དཔོན་སུ་འདྲ་ཅིག་རང་དབང་ལུང་པ་ག་འདྲ་ཅིག་ལ་ཡོང་པ་ཡིན་པ་ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་པའི་གི་བོད་མི་གི་ལས་འགན་འདི་བོད་ནང་ལོགས་བཞུགས་པའི་གི་བོད་མི་གི་ཚབ་བྱས་བྱས་བྱས་ནས་ང་ཚོའི་ངོས་ནས་ཀྱི་འབོད་སྒྲ་སྒྲོག་དགོས་ཡ། ལས་འགུལ་བརྩམ་དགོས་ཡ། བོད་དོན་འཐབ་རྩོད་འདི་གསར་འགྱུར་བརྒྱུད་ལམ་ཁག་གཙོས་པའི་གི་མང་ཚོགས་རང་དབང་ལུང་པའི་ནང་ཡོད་པའི་གི་མང་ཚོགས་ཚོས་ཀྱི་སྙན་ལམ་དུ་སྒྲོན་ཐུབ་པ་བྱས་ཏེ་ང་ཚོའི་ལས་འགན་རེད། དེ་དུས་ལས་འགན་འདི་གཞི་བཞག་ཐོག་ནས་ཀྱི་ད་ག་ཅེ་ཅེ་ནའི་ལ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་གོ་སྒྲིག་ཞུས་ཡོད་པ་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་གང་ཅི་ནམ་རྒྱུན་དང་མ་འདྲ་བའི་ཐོག་ནས་ཀྱི་ཅེ་ནའི་ལ་དམ་དྲག་ཆེན་པོ་ཞེ་དྲག་རེད། དང་པོ་ལམ་ཁ་དེ་ཕ་ཡི་ཅེ་ནའི་ལ་མ་འབྱོར་བར་དུ་ལ་ཀྱི་ལམ་ཁ་ལ་ང་ཚོ་དཀའ་ལས་མང་པོ་བརྒྱབ་བྱས་ནས་ཕྱིན་པ་རེད། གང་ཅི་འདིའི་སྐབས་ལ་ག་འདྲས་བྱུང་བ་རེད་ཟེར་ན། སྦེང་ལོར་ལ་ང་ཚོ་ཚང་མ་ལོ་གང་ཅི་འཛོམས་པ་བྱས། སྤྱི་བཏང་བྱས་པ་ནི་ཅེ་ནའི་ལ་ཁ་ཐུག་ཡ་འགྲོ་ཡ་བྱས་པ་རེད། ད་ཡིན་པ་ནི་འདིའི་སྐབས་ལ་ང་ཚོའི་གི་དབུས་རྒྱུན་ལས་ཡེ་ཤེས་ལགས་རེད། ད་ག་ནང་བཞིན་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱ་གར་འགན་འཛིན་རིན་ཆོས་ལགས་རེད། ཨ་དབྱངས་ལགས་རེད། ཁོང་རྣམ་པ་ཚོ་ཚང་མ་ལོ་གང་ཅི་གྲ་སྒྲིག་བྱས་བསྡད་པའི་གི་བརྒྱུད་རིམ་ནང་ལོགས་ལ་གང་ཅི་ཉལ་ཁང་ནང་ཡོད་བསྡད་པའི་སྐབས་ལ་རྒྱ་གར་ཉེན་རྟོག་པ་ཡོང་བྱས་བྱས་ནས་བཙོན་ཁང་ནང་ལ་བཙན་ཁྲིད་བྱས་ཟིན་པ་ཅིག་རེད། ད་འདི་ནས་ནི་ང་རང་ཚོ་དེ་ལས་འགུལ་བ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་ཅིག་ཀར་ནཱ་ཊ་ཀ་ནས་ཅེ་ནའི་ཏ་མིལ་ནཱ་ཌུ་ཕྱོགས་ལ་ཡར་འཛུལ་བསྡད་པའི་སྐབས་ལ་ལམ་ཁ་རང་ལ་ཉེན་རྟོག་པས་ཀྱིས་བཀག་བྱས་བྱས་ནས་བཙོན་ཁང་ནང་ལ་བཙན་ཁྲིད་བྱས་པ་རེད། ད་འདིའི་སྐབས་ང་ཚོ་ཅེ་ནའི་རང་ལ་ཐར་ཡ་མེད་པ་ཞིག་གནས་སྟངས་ང་ཚོ་ཤེས་ཀྱི་ཡོད་རེད། དེ་དུས་དང་པོ་སྦེང་ལོར་ལ་ཕྱིན། སྦེང་ལོར་ས་གནས་གཞོན་ནུ་ལ་འབྲེལ་བ་བྱས་བྱས་བྱས་ནས་ད་སྦེང་ལོར་ང་རང་ཚོ་བོད་ཁྱིམ་དོན་ཁང་དང་ད་ག་ནང་བཞིན་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་མཐོ་སློབ་ཕྲུ་གུ་དང་བླངས་ད་འདི་གས་ང་ཚོ་གསང་བ་ཞེ་པོ་ཅིག་ཐོག་ནས་ནམ་རྒྱུན་ནང་བཞིན་བྱས་ཅིང་རྒྱང་བསྒྲགས་བོད་བསྒྲགས་གསལ་བསྒྲགས་དེ་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད། ཁ་ཤས་ཀར་ནཱ་ཊ་ཀ་ང་ཚོ་དེ་སྦེང་ལོར་ཡོད་མདོག་སོགས་དེ་ཚང་མ་ལོག་ལ་ཉེན་རྟོག་པ་ཡོང་བྱས་བྱས་ནས་ག་ཅི་དམ་དྲག་བྱེད་ཡ་འགོ་བཙུགས་ཡོད་པ་རེད། དེ་འདྲའི་ཐོག་ནས་ཀྱི་ཨི་ཅི་པུ་ར་གཡས་གཡོན་གྱི་ཅིག་ང་ཚོ་ས་ཚིགས་གཅིག་ལ་ཁང་པ་ཞིག་གནས། དེའི་ནང་ལོགས་ལ་ང་ཚོ་དེ་ད་ནང་བཞིན་དེའི་སྐབས་ཀྱི་ས་གནས་གཞོན་ནུ་འགན་འཁྱེར་ཚེ་དབང་ལགས་རེད། ཚེ་དབང་ལགས་ཁོ་རང་གིས་ད་ཅིག་མོ་རང་གིས་ད་ལྟ་དེ་ཉལ་ཁང་དང་དེའི་གཡས་གཡོན་དུ་ཚང་མ་ལོག་ལ་ཕྲུ་གུ་བཞག་དེ་འདྲའི་ཕྱིན་ནས་ང་ཚོ་བགོ་བཤའ་བརྒྱབ་ཅིང་ལས་འགུལ་ཕྱིན་པ་རེད། སྐུ་ཞབས་ཞེ་དྲག་ཅིག་ང་མཉམ་དུ་ཡོད་པའི་གི་དེའི་སྐབས་ཕྲུ་གུ་ཚང་མ་ལོ་མཚན་མཚན་གང་ང་ཚོ་མ་ཉལ་བ་བྱས་བྱས་ནས་ལམ་ཁ་ཕྱིན་པ་རེད། དང་པོ་དེ་པོན་ཌི་ཅེ་རི་ཨོ་རོ་ཝི་ལ་གཡས་གཡོན་ཕྱིན་པ་རེད། ཨོ་རོ་ཝི་ལ་ཕར་འགྲོ་དུས་ཙམ་ང་རང་ཚོ་བོད་པའི་གི་ཕ་གི་ང་ཚོ་ལྟེ་གནས་ཁང་ཅིག་ཡོད་རེད། ཁོང་རྣམ་པ་ཚོས་འགན་འཛིན་གསུང་གི་འདུག་རྣམ་པ་ཚོ་དེ་བཞུགས་པ་ཡིན་པས་ན་ང་ཚོ་ཡིན་ན་དཀའ་ངལ་འཕྲད་ད་ཉེན་རྟོག་པ་དེ་ཉལ་ཁང་འདིའི་ནང་ལ་ཡོད་བསྡད་པ་ཆགས་བསྡད་ཡོད། དེ་དུས་དེར་མ་བཞུགས་ཟེར་གསུངས་སོང་། དེ་དུས་གོམ་པ་རང་རྒྱབ་ཅིག་བྱས། ཨོ་རོ་ཝི་ལ་ནི་ང་ཚོ་མོ་ཊ་དེ་ཕར་སྦེང་ལོར་བཏང་ཚར་བ་རེད། གོམ་པ་རང་རྒྱབ་ཅིག་བྱས་ཕལ་ཆེར་སྤྱི་ལེ་ཀི་ལོ་མི་ཊར་6 7ཅིག་ཤིང་ནགས་དཀྱིལ་ལ་གོམ་པ་རྒྱབ་ཅིག་ནས་ཕྱིན་པ་ཡིན། ང་ལམ་ཁ་འགྲོ་བསྡད་དུས་ཙམ་པ་ལ་ལག་ཐོགས་ཁ་པར་སུ་གཅིག་འཁྱེར་ཡ་ཡོད་མ་རེད། དེ་ཙམ་པ་དེའི་སྐབས་ལ་ངའི་ལག་ཐོགས་ཁ་པར་ཡོད་པ་དེ་ད་ལྟ་ནང་བཞིན་བྱས་ཅིག་འདི་མ་རེད། ད་ཁྱེད་རང་གསུང་ཡ་དེ་རེད། ཁ་པར་གཉིས་ཡོད་པའི་ནང་ལོགས་ནས་རྡོག་ག་ཞིག་འདི་བེད་སྤྱོད་ནམ་རྒྱུན་བཞིན་བེད་སྤྱོད་གཞན་པ་བྱས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་དེ་GPS དེ་ཚོ་རྩ་བ་ལྟ་ཡ་མེད་དུས་ཙམ་པ་ལ་ང་ཚོ་ཚོད་ཚོད་རང་བྱས་ཅིག་ནས་ད་འདི་ཕྱོགས་ཡིན་ས་རེད་བསམ་བཞིན་ཕར་ཕྱིན་པ་རེད། དུས་ཚོད་ཡུན་རིང་པོ་འགྲོ་བྱས་ཅིག་ནས་ཕར་སླེབས་དུས་ཙམ་པ་ལ་རྒྱ་གར་ཅིག་ལ་སྐད་ཆ་དྲིས་དུས་ཙམ་པ་ལ་ཁོང་ཚོ་ནི་ཧིན་དི་ཤེས་ཀྱི་མི་འདུག་དབྱིན་ཇི་ཤེས་ཀྱི་མི་འདུག་ཁོ་རང་ཚོ་ཡུལ་སྐད་དེ་རྒྱག་ཡོད། ད་ཧའི་ཝེ་ཕྱོགས་ལམ་ཁ་ག་པར་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་དེ་ལམ་ཁ་ཁོ་རང་ཁ་ཕྱོགས་ནོར་བྱས་ནས་ཀི་ལོ་མི་ཊར་4-5ཅིག་ཕར་གོམ་པ་རྒྱབ་བྱས་ཕྱིན་པ་རེད། ཨ་ནི་དེ་ནས་གང་ཅི་ཕྱི་ཕྱོགས་རླངས་འཁོར་ཆེན་པོ་ཞིག་གཞུང་གི་གཅིག་སླེབས་སོང་། དེའི་ནང་འཛུལ། ས་མཚམས་ལ་བཀག་སྤུ་གུ་དེ་ཚང་མ་ལོ་ཁང་པ་ནང་ལོགས་ལ་བཞག་ང་རང་ཡར་ཕྱིན་བྱས་བྱས་ད་ག་འདྲས་ག་འདྲས་ས་མཚམས་ག་འདི་ནས་འཛུལ་ནས་ཡར་ཡོང་ས་རེད་བྱས་བྱས་ནས་རྩད་གཅོད་བྱས་ཚང་མ་བྱས་བྱས་ནས་ང་ཚོ་དེ་སྤྱི་སྤྱོད་རླངས་འཁོར་ཆེ་དེ་ནས་ནམ་རྒྱུན་འགྲོ་བསྡད་ཡ་གི་ལོ་ཀལ་བྷས་སར་བིས་དེ་འདྲའི་ནང་ལོགས་ལ་སྤུ་གུ་བགོ་བཤའ་བརྒྱབ། ང་རང་མཉམ་དུ་ཁག་ཅིག་བྱས་ཁག་ཅིག་གཞན་པ་ནས་བཏང་བྱས་ནས་ང་ཚོ་ཕྱིན་པ་རེད། གང་ཅི། འདིའི་སྐབས་ལ་གང་ཅི་ཅེ་ནའི་གི་གནམ་ཐང་རྒྱལ་སྤྱིའི་གནམ་ཐང་རེད། ཞི་ཅིན་ཕིང་ཁོ་རང་སླེབས་པའི་སྐབས་ལ་གནམ་ཐང་རང་ལ་ང་ཚོ་དེ་ལས་འགུལ་བརྩམས་པ་རེད། ད་ག་ནང་བཞིན་ཞི་ཅིན་ཕིང་ཁོ་རང་མ་སླེབས་སྔོན་གྱི་སྐར་མ་བཅུ་གྲངས་ཅིག་གི་སྔོན་ལ་ཁོ་རང་བསྡད་སའི་གི་མགྲོན་ཁང་five star Grand Chola གི་ཕྱི་ལོགས་ལ་ང་ཚོས་ལས་འགུལ་སྤེལ་བ་ཡིན། ཚགས་ཚུད་པོ་ཞེ་པོ་བྱུང་སོང་། དྲང་པོ་ཞུས་པའི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་ལོ་དེ་དུས་ཀྲུང་བསྡད་པ་ཡིན། ད་ཁོ་རང་མ་སླེབས་སྔོན་ལ་ཚང་མ་གྲ་སྒྲིག་བྱེད་བཞིན་བསྡད་བསྡད་པའི་གནས་སྟངས་ཤིག་ད་འདིའི་སྐབས་སོ་སོ་ཆ་མཚོན་པ་ཡིན་ན་ད་ཉེན་རྟོག་པས་ཀྱི་འདིའི་སྐབས་འཛིན་བཟུང་བྱས་དང་ཤོས་དེ་ང་སྐད་བརྒྱབ་བྱས་ནས་ཡར་འདོན་དགོས་ཡའི་གནས་སྟངས་ཆགས་པ་རེད། འདོན་བྱས་བྱས་ནས་བྱེད་དུས་ཙམ་པ་ལ་ང་ཚང་མ་ལོ་སྐད་འབོད་བརྒྱབ་བྱས་ནས་བཙོན་ཁང་ནང་འཛུལ་བ་རེད། བཙོན་ཁང་ནང་བསྡད་བྱས་ནས་བཙོན་ཁང་ཐོན་ཡོང་དུས་ཙམ་པ་ལ་སྤུ་གུ་གང་ཅི་གཞོན་སྐྱེས་གསུམ་ཅིག་གར་སོང་ཆ་མེད་རེད། ང་ཚོ་བཙོན་ཁང་ནས་ཐོན་ཚར་བའི་རྗེས་ལ་ལོ་19ནས་22བར་གྱི་ད་དེའི་འགན་ཚང་མ་ལོ་ང་ཚོ་འཁྱེར་དགོས་པ། སྐད་འབོད་རྒྱག་མཁན་ནང་ལོགས་ལ་གཞོན་སྐྱེས་ཚང་མས་ཀྱི་ཚེ་སྲོག་དང་བདེ་འཇགས་འགན་དེ་ང་ཚོས་འཁྱེར་དགོས་པ་རེད། དེ་དུས་ང་རང་ཚོ་དེ་ཐོན་ཚར་བ་དང་དེའི་སྐབས་ང་ཚོ་དབྱིན་ཇི་ཉམས་ཞིབ་ང་གཉིས་བྱས་ནས་ཆ་ཚང་ཕྱིན་པ་ཡིན། པུ་ལིས་སི་ཊེ་ཤན་ཉི་མ་གཅིག་ཉིན་གང་སྐོར་ར་བརྒྱབ་བྱས་ནས་སྤུ་གུ་དེ་གསུམ་མཐོང་སོང་མཐོང་སོང་ཤེས་སོང་ཟེར་བ་རེད། མཐའ་མའི་ཐག་གཅོད་དེ་ལ་སྤུ་གུ་དེ་གསུམ་དེ་མ་པ་ལི་པུ་རམ་གྱི་བིཆ་གི་མདུན་ལ་བོད་ཀྱི་རྒྱལ་དར་འཁྱེར་བྱས་ནས་སྐད་འབོད་བརྒྱབ་བྱས་བསྡད་ཤག་ང་ཚོའི་པུ་ཛལ་སེན་ཊྲལ་ཇེལ་ནང་བླུགས་ཡོད་ས། པུ་ཛལ་སེན་ཊྲལ་ཇེལ་གནས་སྟངས་ཧ་ལས་པའི་སྐྱོ་བོ་རེད། དེའི་སྐབས་ལ་ཁྲིམས་རྩོད་པ་ལ་གང་ཅི་ཁྲིམས་ཁང་གི་བེལ་ཨོ་ཌར་དེ་བྱེད་དུས་ཙམ་པ་ལ་གང་ཅི་ད་དེ་དུས་ཙམ་པ་ལ་ཀོར་ཊི་དེ་དཔེ་ཆུང་ཆུང་རེད་ཤག་དང་པོ་བྱས་ན་ཁྲིམས་ཁང་དེ། དེའི་ནང་ལོགས་ལ་དབྱིན་ཇི་ཤེས་མཁན་དཔེ་ཉུང་ཉུང་རེད་ཤག་ད་ ད་འདི་ག་ང་ཚོ་རོགས་པ་ཅིག་ཡོད་རེད། ཡང་ཁོ་རང་ཡིན་པས་ནས་ཀྱི་གོ་བརྡ་འཕྲོད་མ་འཕྲོད་བྱས་བྱས་ནས་སྐུ་མཉེལ་བྱུང་སོང་། ཁྲིམས་རྩོད་པའི་གི་མདུན་ག་ཁྲིམས་ཁང་ནང་ལོགས་ལ་ཁྲིམས་དཔོན་གྱི་མདུན་ལ་གང་ཅི་རེ་བ་བརྒྱབ་བྱས་ནས་སྐུ་ཞིག་ང་ཚོ་བོད་པའི་སྤུ་གུ་རྐྱང་ཡིན། མཐོ་སློབ་སྤུ་གུ་ཡིན། དེ་འདྲ་བྱས་ནས་ང་ཚོ་འཐབ་རྩོད་ཀྱི་ཐོག་ལ་གང་ཅི་བོད་དོན་ལས་འགུལ་གྱི་ཐོག་ལ་སྐད་འབོད་རྒྱག་ཡོང་བ་ཡིན། སྐུ་ཞིག་གློད་གྲོལ་གནང་རོགས་བྱེད་ཟེར་ནས་ཡང་གང་ཅི་རེ་བ་བརྒྱབ་བྱས་ནས་ཞུས་པ་ཡིན། སྙིང་རྗེ་བྱས་ནས་ཁ་ཐུག་ཐད་ཀར་དེ་ནས་གློད་གྲོལ་གྱི་ཐོག་ནས་ཀྱི་ཡི་གེ་སྤྲད་གནང་སོང་། བེལ་གྱི་ཨོ་ཌར་ལག་པར་སྤྲད་གནང་སོང་། ནམ་རྒྱུན་ཡིན་པས་ཡིན་ན་ད་འདི་ཡང་ཁོ་རང་ཚོ་གཞུང་འབྲེལ་རང་གི་ཐོག་ནས་བཏང་བསྡད་ཀྱི་གནས་སྟངས་ཅིག་རེད། ཡིན་པས་ན་ང་ཚོ་ད་ག་ཅིག་གནས་སྟངས་འདི་ཛ་དྲག་པོ་དང་ང་ཚོ་སྙན་སེང་ཞུས་པའི་སྐབས་ལ་ཚོར་བ་ཆེན་པོ་ཅིག་ཡིན་ཡར་ཞུས་ཡོད་དུས་ཙམ་པ་ལ་ད་ག་རང་ཡིག་ཐོག་ལ་བྲིས་རྗེས་ང་ཚོ་ལག་པར་གནང་སོང་། འདི་འཁྱེར་བྱས་ནས་བཙོན་ཁང་ཡར་འགྲོ་དུས་ཙམ་པ་ལ་བོད་པའི་གཞོན་སྐྱེས་གསུམ་དེ་ལ་རྐང་པ་ལ་ལྷམ་གོག་གྱོན་ཡ་མེད་པ་བྱས་རྐང་རྗེན་མ་བྱས་ནས་མར་ཐོན་སླེབས་སོང་། བཙོན་ཁང་ཕྱི་ལོགས་ཐོན་ཡོང་དུས་ཙམ་པ་ལ། བཙོན་ཁང་ནང་ལོགས་ལ་གནས་སྟངས་དྲང་པོ་ཞུས་པ་ཡིན་པས་ན་ང་འདྲ་བོ་ཅིག་ཡིན་པས་ན་བཙོན་ཁང་མང་པོ་ནང་འཛུལ་མྱོང་། གང་ཅི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལས་འགུལ་སྤེལ་བའི་སྐབས་ལ་ལྡི་ལི་གཙོས་པའི་གང་ཅི་ས་གནས་ཁག་གི་ལས་བཙོན་ཁང་སྣ་མིན་ཅིག་ནང་འཛུལ་མྱོང་། ཡིན་པ་ཡིན་ན་འདིའི་སྐབས་ལ་ཅེ་ནའི་གི་བཙོན་ཁང་གི་གནས་སྟངས་འདི་ཧ་ལས་པའི་གི་གང་ཅི་གནས་སྟངས་འདི་རེད། གཞན་དང་མ་འདྲ་རེད། ཁོང་རྣམ་པ་ཚོ་མང་པོ་ཅིག་ནི་བོད་པའི་འཐབ་རྩོད་ཐོག་ལ་རྒྱུས་ལོན་མི་འདུག་རྒྱུས་མངའ་མི་འདུག་ཤེས་རྟོགས་མི་འདུག་ཁོ་ཚོས་ཀྱི་ང་ཚོའི་བོད་པའི་གི་ལས་འགུལ་བ་དང་ཤྲི་ལང་ཀ་ཏ་མིལ་གྱི་LTTE་གི་གང་ཅིའི་ལས་འགུལ་སྤེལ་མཁན་དེ་ཚོ་འདྲ་བོ་འདྲ་བོ་ཅིག་བརྩིས་བྱས་ནས་དེ་འདྲའི་ཐོག་ནས་ཀྱི་འདི་ནང་ཅིག་ལྟ་ཡོང་། ང་ཚོར་ལྟ་སྟངས་དེ། འདི་ནས་ཐོག་ནས་དམ་དྲག་ཆེན་པོ་གནས་སྟངས་སྐྱོ་བོ་ཡོད་དུས་ཙམ་པ་ལ་སྤུ་གུ་འདི་གསུམ་ལ་བཙོན་ཁང་ནང་དཀའ་ངལ་མ་བྱུང་ཟེར་དུས་ཙམ་པ་ལ་སྤུ་གུ་འདི་གསུམ་གྱིས་སྤོབས་པ་ཆེན་པོ་བྱས་བྱས་ནས་ང་ཚོ་བཙོན་ཁང་ནང་ལ་བསྡད་པའི་སྐབས་ལ་གྲོད་ཁོག་རྒྱགས་པའི་ཁ་ལག་རག་མ་བྱུང་། བཙོན་པ་རྒན་པ་ཚོའི་མི་ནས་ཀྱི་བརྙས་བཅོས་བཤད་བྱུང་། དུག་སྦྲང་གིས་སོ་བརྒྱབ་བྱུང་། ཨ་ནི་མཚན་ལ་ནི་གཉིད་དེ་ནས་ནི་ཀྱི་སྐྱིད་པོ་མ་བྱུང་། ཡིན་པས་ནི་རྒན་ལ་དཀའ་ལས་མ་བྱུང་ཟེར། རང་དབང་ལུང་པའི་གི་བཙོན་ཁང་གཅིག་གི་ནང་ལོགས་ལ་དེ་འདྲའི་ཞིག་མྱངས་ཡོང་དུས་ཙམ་པ་ལ་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོ་དྲན་པ་ཡིན། ལྷག་པར་དུ་ཡང་བཙོན་ཁང་ནང་ལ་ཡོད་པའི་གི་རྒྱལ་གཅེས་ཚོ་བསམ་བློ་འཁོར་བ་ཡིན། དེ་ཡིན་ཙང་ང་ཚོ་དཀའ་ལས་མ་བྱུང་ཟེར། དཀོན་མཆོག་ཞུ་ཡིན་སྤོབས་པ་དཔེ་སྐྱེས་དྲང་པོ་བཤད་པ་ཡིན་ན། སྐུ་ཚང་སེན་ཊྲལ་ཇེལ་གྱི་ཕྱི་ལོགས་ལ་ཨོ། བོད་པའི་གཞོན་སྐྱེས་ལོ་19་ནས་22་བར་གྱི་གཞོན་སྐྱེས་གཅིག་གིས་ཚོར་བ་ཆེན་པོ་བྱས་ནས་འདི་འདྲ་ཞིག་གནང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོས་ག་ཅི་བྱེད་ཐུབ་མ་རེད་ཟེར་བའི་ཅིག་ད་ངེད་ཀྱི་ཨ་ཧ་མོ་མེན་ཊི་འདི་ཨ་ཧ་ག་ཅེ་ང་རང་ཚོ་བོད་པའི་འཐབ་རྩོད་པ་བོད་པའི་གཞོན་སྐྱེས་ཚང་མ་ལོག་གི་བསམ་བློ་འཁྱེར་སོ་དེ་འདྲ་ཞིག་ཡོད་པ་ཡིན་པ་ཡིན་ན། བོད་མི་ཚང་མས་ཀྱི་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚང་མས་ཀྱི་སེམས་ནང་ལོགས་ལ་ཚོར་བ་དེ་འདྲ་ཞིག་ཡོད་པ་ཡིན་པ་ཡིན་ན། རྒྱ་ནག་ག་ཚོད་སྟོབས་ཆེན་པོ་ཡིན་པ་ཡིན་ནའི་འདྲ་དྲང་པོ་བཤད་པ་ཡིན་པ་ཡིན་ན། ང་ཚོའི་མིའི་ལུང་པ་ལ་ག་ཚོད་ལྷག་པ་ཡིན་པ་ཡིན་ནའི་ཀྱི་བོད་དོན་འཐབ་རྩོད་དེ་མ་ཤི་བ་བྱས་བྱས་ནས་མུ་མཐུད་ནས་གསོན་པོ་བསྡད་ཐུབ་ཀྱི་རེད་ཨ་བསམ་པའི་གི་དེའི་སྐབས་ལ་སེམས་གཏིང་ནས་སྤོབས་པ་ཞིག་སླེབས་སོང་། དྲང་པོ་བཤད་པ་ཡིན་ན་ཚ་ལྷག་ལྷག་གི། དེ་ཙམ་འདི་ངས་ག་དུས་ནས་ཞུས་དུས་ངའི་མི་ཚེའི་ནང་ལོགས་ལ་ཨ་ཧ་མོ་མེན་ཊི་འདི་གང་ཅི་གནད་འགག་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད། ལའོ། ལགས། ལའོ་མགོན་པོ་ལགས། དེའི་འོག་དེ་ལ་ང་ཚོའི་གི་ཚིག་གསུམ་བྱས་རེད། Dream, Hope, Ideas ཞེས་པ་རྨི་ལམ་རེ་བ་འཆར་སྣང་ཟེར་བྱས། ད་མགོན་པོ་ལགས་དེ་འདྲ་བར་དུ་ཕྱག་ལས་སྤྱི་ཚོགས་ཞབས་ཞུ་རེད། སྤྱི་ཚོགས་ནང་འགན་བཞེས་མང་པོ་གནང་ཡོད་རེད། ད་ད་དུང་མུ་མཐུད་བྱས་སྤྱི་ཚོགས་ནང་ལ་འགན་བཞེས་ཀྱི་འཆར་གཞི་ཡོད་པ་ཡིན་དུས། མགོན་པོ་ལགས་སྒེར་གྱི་རེད། ཡང་སྤྱི་ཚོགས་ཀྱི་ཐོག་ནས་རྨི་ལམ་རེ་བ་འཆར་སྣང་ག་རེ་འདྲ་ཆགས་ཀྱི་ཡོད་ན། རྨི་ལམ་འདི་ང་ཚོ་ཚང་མའི་གི་རྨི་ལམ་གཅིག་པ་ཡིན་པ་དེ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་རང་དབང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་གི་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་14་བླ་ན་མེད་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་ཨ་ནི་ཅིག་བོད་ཀྱི་རྒྱལ་ས་ལྷ་ས་གི་གསེར་ཁྲི་ལ་གང་ཅི་ཕེབས་ཐུབ་ཡས་ཅིག་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡས་ཀྱི་ད་དེ་ང་ཚོ་ཚང་མས་ཀྱི་ཐུན་མོང་གི་གཉིད་ལམ། ངའི་སྨོན་ལམ་བརྒྱབ་པ་ཡིན་པ་ནི་རེད། ཨ་ནི་གང་ཅི་གཉིད་ལམ་ནང་ལོགས་ང་དེ་འདྲ་ཅིག་བྱུང་ཆོག་ཨ་བསམ་པའི་གི་སེམས་ནང་ལོགས་ཚོར་བ་གཙོ་བོ་ཞིག་ཡོད་པ་ཡིན་པ་ན་གཉིད་ལམ་ལྟ་ཡ་དང་རེ་བ་རྒྱག་ཡ་གཙོ་བོ་ཅིག་ཡིན་པ་ན་དེ་ཡིན། ད་རེ་བ་འདི་ང་ཚོ་ཚང་མ་ལོ་འཐབ་རྩོད་པ་ཅིག་ཡིན་པའི་ཐོག་ནས་ཀྱི་བོད་མི་མི་རབས་རྒན་གཞོན་བར་གསུམ་ཚང་མའི་ཐོག་ནས་ཀྱི་བོད་དང་པོར་བཞག་ཡ། བོད་མི་དང་པོར་བཞག་ཡ། བོད་དོན་འཐབ་རྩོད་དང་པོར་བཞག་བྱས་བྱས་ནས་གཅིག་སྒྲིལ་གྱི་གོང་བུའི་ནུས་པ་དེ་མ་ཉམས་པ་བྱས་བྱས་ནས་མུ་མཐུད་ནས་བྱེད་ག་ཅིག་བྱེད་རོགས་བྱེད་ཟེར་དེ་ངའི་རེ་བ་དེ་ཡིན། དེ་འདྲའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱེད་ཐུབ་པ་ཡིན་པ་ཡིན་ན། དེ་འདྲའི་ཐོག་ནས་ཀྱི་ལས་དོན་སྒྲུབ་ཐུབ་ཡ་དེ། ད་འཆར་སྣང་འདི་ད་ག་ཅིག་ང་ཚོ་དེ་ཚང་མ་ལོ་གཅིག་སྒྲིལ་གྱི་གོང་བུའི་ནུས་པ་ཡོད་བསྡད་པ། གཉིད་ལམ་གྱི་ཐོག་ནས་ཀྱི་ང་ཚོ་དེ་འདྲའི་ཡོད་ཐུབ་པའི་ཐོག་ལ་ཚང་མས་ཀྱི་འབད་བརྩོན་བྱེད་བྱས་ནས། གང་ཅི། ད་དམངས་གཙོ་རང་ལ་དགོངས་པ་བཞེས་པ་ཡིན་པ་ཡིན་ནའི་ཀྱི་ད་རིང་ཁ་སང་ཡིན་པ་ཡིན་ནའི་ཀྱི་ང་ཚོ་ཧ་ལས་པའི་ཀྱི་བཟང་ཕྱོགས་ཀྱི་གནས་ཚུལ་ལྟ་བ་ཡིན་ན་ཡག་པོ་རེད་བ་ལ་དྲང་པོ་ཞུས་པ་ཡིན་ན། རྒྱ་གར་ཕལ་ཆེར་ཡིན་པ་ཡིན་ན་ཨ་ནི་ཅིག་སྲིད་སྐྱོང་འདིའི་སྐབས་བཀའ་བློན་ཁྲི་པའི་གི་འོས་ཤོག་ལ་ད་ལྟ་ནང་བཞིན་བྱས་ཙང་ཨ་ནི་ཅིག་བཞག་མཁན་གྱི་ཐོག་ནས་ཀྱི་འདེམས་བསྐོ་ཆེན་པོ་བྱས་ནས་བཞག་མཁན་དཀོན་པོ་རེད་བ། ཡིན་ན་ད་རིང་ཁ་སང་ཡིན་པ་ཡིན་ན་ཨ་ནི་ཅིག་སྲིད་སྐྱོང་གི་ཞབས་བཀྱག་ལེན་པ་ཡིན་ན་ཀྱི་གང་ཅི་འདིའི་ཐོག་ནས་ཀྱི་སྤྱི་པའི་འགན་འཁྱེར་ཡས་ཀྱི་ཐོག་ལ་གང་ཅི་དངོས་གནས་གང་ཅི་འགན་འཁྲི་བཞེས་ཐུབ་མཁན་གྱི་དབུ་ཁྲིད་ཚོ་ཡིན་པ་ཡིན་ན་ཀྱི་འགན་བཞེས་བྱས་ནས་ད་ལྟ་བར་དུ་བཞག་ཡ། ད་མ་འོངས་པ་ཡིན་པ་ཡིན་ན་ཀྱི་མུ་མཐུད་ནས་བཞག་ཐུབ་ཡ། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིན་པ་ཡིན་ན་ཀྱི་ལོ་རེ་ནས་བྱས་བྱས་ནས་འོས་མི་མང་ང་འགྲོ་ཡ། དེ་ཚང་མ་ལོ་གང་ཅི་འདི་འདྲའི་ཐོག་ནས་ཀྱི་དམངས་གཙོའི་ནང་ལོགས་ལ་ང་ཚོ་དེ་ལེགས་བཅོས་ཀྱི་ལས་རིམ་རེད། ང་རང་ཚང་མ་ལ་སྤོབས་པ་སྐྱེ་དགོས་ཡ་ཅིག་དང་དེ་ང་ཚོ་ཡར་རྒྱས་ཀྱི་ཐོག་ལ་གོམ་པ་མདུན་སྐྱོད་བྱས་བསྡད་ཀྱི་གནས་སྟངས་ཅིག་རེད། དེ་ཙམ་པ་དེ་འདྲའི་ཚང་མ་ལོ་ཕྱོགས་བསྡོམས་པའི་ཐོག་ནས་ཀྱི་ད་གང་ཅི་འཐབ་རྩོད་འདི་སྔར་ལས་ཚགས་ཚུད་པ་ཅིག་གནས་སྟངས་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་གང་ཅི་གནས་སྟངས་ཧ་ལས་པའི་གི་ཛ་དྲག་པོ་རེད། བཙན་བྱོལ་ལ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོའི་བབ་དེ་གམ་མཐོན་པོ་སླེབས་པའི་སྐབས་ལ་ང་ཚོ་བཙན་བྱོལ་མི་མང་ཚང་མ་ལོ་ལ་དམིགས་བསལ་གྱི་འགན་འཁྲི་ཡོད་རེད། དྲང་པོ་ཞུས་པ་ཡིན་ན། ད་གང་ཅི་འདི་མ་བྱེད་པ་བྱས་བྱས་ནས་དེ་འདྲའི་ཅིག་གི་འཆར་སྣང་གི་ཐོག་ནས་ཀྱི་ད་ ད་གང་ཅི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ལས་འགུལ་ཤུགས་ཆེ་ཡ། ཞུ་གཏུག་ཤུགས་ཆེ་ཡ། རྒྱ་གར་ནང་ལོགས་ནས་ཡིན་པ་ཡིན་ནའི་གི་ད་ལྟ་བར་དུ་ང་ཚོ་གནང་བ་དང་ཡིན་པའི་གནང་བ་དང་འཐུས་པ་ཞིག་རེད་ཟེར་རྩ་བ་ཉིད་ནས་མ་རེད། རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་གི་གང་ཅི་གནད་དོན་མང་པོའི་ཐོག་ལ། རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་འདྲ་འདུག་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་ཀྱི་ངོས་འཛིན་གནང་ཡིན་པ་ཡིན་ནའི་འདྲ་འདུག་བོད་མིའི་བདེ་དོན་གྱི་ཐོག་ལ་གཞུང་འབྲེལ་གྱི་ཐོག་ནས་ཀྱི་སྲིད་བྱུས་གཏན་འབེབས་གནང་ཡིན་ནའི་ལས་དོན་མང་པོ་ཐོག་ལ་ནས་ཀྱི་ང་ཚོ་ཚང་མས་ཀྱི་ནུས་པ་བཏོན་བྱས་ནས། གངས་ཅན་འཛིན་སྐྱོང་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་བཟོ་ལྷན་ཁང་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་བོད་མིའི་གི་གཞུང་འབྲེལ་མ་ཡིན་ཚོགས་པ་ཡིན་པ་ཡིན་ནའི་འདྲ་འདུག་མང་ཚོགས་དཀྱུས་མ་ཡིན་པ་ཡིན་ནའི་ཀྱི་མང་ཚོགས་མི་རེ་ངོ་རེ་གི་འགན་འཁྱེར་བྱས་ནས་ལས་དོན་གནང་དགོས་མང་པོ་ཡོད་རེད། དེ་ཚོ་འདི་འདྲ་ཞིག་གནང་བྱས་ནས་གནང་དགོས་ད་ག་ཅིག་གནང་ཐུབ་ཡས་ཅིག་དང་འདི་ད་ངའི་གི་མི་ཚེ་གི་ད་ལྟ་དེ་ཆ་ན་གནད་འགག་ཆེ་ཤོས་དེ་དེ་འདྲ་ཅིག་ལ་དགོངས་སེལ་ཞུས་བསྡད་ཡོད་ཞེས་ནས་ཞུ་ཡས་ཡིན། མཇུག་མ་སྒྲིལ་སྔོན་ལ་རེད་བ། མགོན་པོ་ལགས་ཀྱིས་མཐའ་མ་མཐའ་སྡོམ་ཅིག་སྐྱོན་གནང་ན། ཐུགས་རྗེ་ཆེ། ད་ངས་འདི་ཞུ་དགོས་བསམ་སོང་། ད་རེས་འདི་དང་པོ་དེ་ཀ་ཏྲ་ལགས་ཀྱི་ཨ་ཧ་མོ་མེན་ཊི་དངོས་གནས་ང་རང་ཚོ་འཐབ་གྲོགས་གཅིག་པ་བྱས་བྱས་ནས་གང་ཅི་དེང་གི་ང་རང་ཚོ་དངོས་གནས་ཅིག་གི་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཐོར་བརྒྱུད་རིམ་ནང་བྱས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་རེད། དངོས་གནས་མཛའ་མཐུན་རེད། དེ་ཚོ་དེ་རིང་དེ་འདྲའི་ཐོག་ནས་ཀྱི་ལས་རིམ་གནང་བ་དེ་གོ་སྐབས་གྲ་སྒྲིག་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། འདི་རིང་ད་གང་ཅི་མང་ཚོགས་རྒྱབ་སྐྱོར་གནང་མཁན་ཚོ་ལ་ངའི་ངོས་ནས་ཀྱི་ཞུ་ཡས་དེ། ཁ་སང་ངས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ནང་ལ་ཞུས་པ་ཡིན། རྣམ་པ་ཚོའི་ཐོག་ནས་ཀྱི་ལྷག་པར་དུ་ད་གང་ཅི་འོས་ཤོག་གི་སྒྲོམ་གཞི་འགྲོ་སྟངས་ཀྱི་ཐོག་ནས་ཀྱི་གང་ཅི་དབུས་གཙང་རྒྱ་ཆེའི་མི་མང་གི་ཐོག་ནས་ཀྱི་ང་དབུས་གཙང་འོས་མི་ལ་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་ང་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡས་དེ། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱི་ཐུགས་ཐག་གཅོད་པའི་སྐབས་ལ་ཨ་ནི། དབུས་གཙང་འོས་མི་མགོན་པོ་དོན་གྲུབ་ཀྱི་ཐོག་ནས་ཀྱི་བསམ་བློ་འཁྱེར་སོ་ག་རེ་བཞག་ད་ལྟའི་བར་དུ་སྤྱི་པའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ག་རེ་བྱས་བཞག་མ་འོངས་པ་བྱེད་འཆར་གྱི་ཐོག་ལ་ནི་ག་རེ་ཡོང་ས་རེད། འདི་ཚང་མ་ལོ་རྣམ་པ་ཚོའི་ཐོག་ནས་ཀྱི་དོ་སྣང་གནང་ཐུགས་ཞིབ་གནང་དེ་འདྲའི་ཐོག་ནས་ཀྱི་བརྟག་དཔྱད་གནང་གྲོས་དྲིས་གནང་དེ་འདྲའི་ཐོག་ནས་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ད་གང་ཅི་དབུས་གཙང་སྤྱི་འཐུས་ད་ནི་དེ་ལངས་པ་རེད། ཐོབ་དང་མ་ཐོབ་དེ་འོས་ཤོག་ཐོག་ནས་ཀྱི་གནས་སྟངས་གཅིག་རེད། ཡིན་པས་ནས་ང་མགོན་པོ་དོན་གྲུབ་མུ་མཐུད་བྱས་ནས་བོད་པའི་གི་འཐབ་རྩོད་པ་ཅིག་ངོ་བོ་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་གནང་ཡ། ང་ཚོ་འཐབ་རྩོད་ཀྱི་འགན་འཁྲི་འདི་ང་ཚོ་ཚང་མ་ལ་ཡོད་བསྡད་པ་ཅིག་རེད། མང་ཚོགས་ག་དུས་ཡིན་པས་ནས་ཀྱི་གང་ཅི་སུ་མཇལ་བའི་སྐབས་ལ་ནས་ཀྱི་ཞུས་ཏེ་ཡོད། བཙན་བྱོལ་ནང་ལ་ང་ཚོ་ཚང་མ་ལོ་སྐྱེས་པ་ཙམ་གྱིས་ང་ཚོ་འཐབ་རྩོད་པ་རེད། དེ་ཡིན་དུས་ཙམ་པ་ལ་ངས་ཀྱི་འཐབ་རྩོད་ཀྱི་འགན་འཁྲི་འདི་ག་དུས་ཡིན་ནས་ངས་འདོར་གི་མ་རེད། དེ་ཡིན་དུས་ཙམ་པ་ནུས་པ་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོའི་ངོས་ནས་ཀྱི་ག་རེ་བྱེད་ཐུབ་པ་དེ། སོ་སོའི་གི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ག་བ་ལ་ནུས་པ་ཐོན་པ་ཡིན་པས་ནས་ཀྱི་འདི་བྱེད་ཡ་ལ་ཆོད་སེམས་བརྟན་པོ་ཡོད། དེ་ཙམ་པ་དེ་འདྲའི་ཞིག་ཐོག་ནས་ཀྱི་སོ་སོའི་ངོས་ནས་ནུས་པ་ཐོན་པའི་ཐོག་ནས་ཀྱི་རྣམ་དཔྱོད་རྩལ་གྱི་བེད་སྤྱོད་བྱེད་བྱེད་བྱེད་ནས་ཨ་ནི་ཅིག་བོད་པའི་འཐབ་རྩོད་ད་ག་ནང་བཞིན་རང་གཞུང་དབུས་བོད་སྒྲིག་འཛུགས་དེ་འདྲའི་གི་ཐོག་ལ་ག་དུས་ནུས་པ་ཐོན་པ་ཡིན་པས་ནས་ཀྱི་ལས་དོན་ག་འདྲས་ཅིག་གནང་དགོས་ཡོད་པས་ནས་ཀྱི་དེ་མུ་མཐུད་གནང་ཡ་ཡིན་པ་དེ་ངའི་རྩ་བའི་དམ་བཅའ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ཐུགས་རྗེ་ཆེ། ལགས་འོང་མགོན་པོ་ལགས། རེད། ད་སྤྱིར་བཏང་ནམ་རྒྱུན་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། ད་དུང་ཡིན་པ་ནས་ལས་ཆོད་སེམས་བརྟན་པོ་བྱས་བྱས་བྱས་ཁོ་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པར་མུ་མཐུད་ནས་ཕྱག་ལས་གནང་གི་ཡིན་ཟེར་བྱས་འདི་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ཚོ་ལ་བརྡ་ལན་ཆེན་པོ་ཞིག་རེད། དམིགས་བསལ་གྱི་སྤོབས་པ་ཆེ་ཡོད་པ་འདྲ་བོ་ཞིག་རེད་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་བྱས། ད་སྤྱི་འཐུས་ལ་བཞེངས་བྱས་བྱས་ཞེ་པོ་ཅིག་ཐོབ་ཐང་ཆེན་པོ་རྒྱ་གར་ནང་བཞིན་རེད་བ། ཐོབ་ཐང་ཆེན་པོ་དང་གླ་ཆེན་པོ་དང་དེ་འདྲས་ནི་གལ་ཡོད་མ་རེད། ད་དུང་སོ་སོའི་གི་བློས་བཏང་གནང་དགོས་མང་པོ་ཡོད་རེད། དེ་འདྲས་ད་དུང་སེམས་ཤུགས་བྱས་བྱས་བྱས་འགན་འཁྱེར་བྱས་བྱས་འདུག་བྱས། སྤྱི་འཐུས་ཀྱི་འོས་མི་ལ་བཞེངས་པ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་རེད། མགོན་པོ་ལགས་ཀྱི་བསམ་དོན་འཆར་སྣང་རེད་བ། རྨི་ལམ་རེད་བ། ད་འདི་ང་ཚོ་མང་པོ་ཅིག་གཅིག་པ་ཆགས་བསྡད་ཀྱི་ཡོད་རེད་བ། འདི་ནང་དམིགས་བསལ་གྱི་མགོན་པོ་ལགས་སོ་སོའི་སྒེར་གྱི་འཆར་སྣང་རེད། འདི་ཚོ་ཚང་མ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད་ཅེས་ང་ཚོ་འདུག་ཅེས་མཚམས་བཞག་ན་མ་རེད་པས། ཐུགས་རྗེ་ཆེ། དཔེ་ཡག་པོ་ལགས་སོ། བྱུང་། མགོན་པོ་ལགས་ཐུགས་རྗེ་ཆེ། འདུག་མཚམས་བཞག་གིན་ད།